དགེ་སློང་པ་དེ་དག་གིས་ཡང་སྨྲས་པ། བསོད་ནམས་ཅི་ཞིག་བྱས་ན་དེ་ནས་སངས་རྒྱས་མཐོང་ཞིང་སངས་རྒྱས་ཀྱི་གསུང་རབ་ཏུ་བྱུང་སྟེ་འཁོར་བའི་མཐར་ཕྱིན་པར་འགྱུར་ཟེར་ཏོ། ད་དེ་ནས་དགེ་སློང་མ་དེ་དག་གིས་ཡང་འོ་ད་བཀའ་འདྲི་ཞུས་ནས། ད་བསོད་ནམས་ག་འདྲ་ཅིག་བྱས་པས་ན་ནི་སངས་རྒྱས། དེ་ནས་ཁྱེད་རང་གིས་སངས་རྒྱས་མཐོང་བ་དང་ད་ནང་བཞིན་གྱི་སངས་རྒྱས་ཀྱི་གསུང་ནས་རབ་ཏུ་བྱུང་སྟེ་ནི་འཁོར་བའི་མཐར་ཕྱིན་པའི་འོ་ད་དགྲ་བཅོམ་པ་ཐོབ་པ་འོ་ན་ག་འདྲ་བྱུང་བ་རེད། འོ་ན་དེ་ནས་ཨུཏྤ་ལས་སྨྲས་པ། སྔོན་ཝཱ་ར་ཎ་སི་འདིར་རི་དྭགས་དྲང་སྲོང་ལྷ་ཞེས་བྱ་བ་ན། འོ་ན་རང་སངས་རྒྱས་དང་ཉན་ཐོས་དང་མུ་སྟེགས་ཅན་མངོན་པར་ཤེས་པ་ལྔ་དང་ལྡན་པ་མང་དུ་གནས་སོ། སྐབས་དེ་དག་ཏུ། དེའི་ཚེ་ན་ནི་རང་སངས་རྒྱས་དག་ཅིག་དེ་ནས་བསོད་སྙོམས་ལ་གྲོང་དུ་གཤེགས་པ་དང་ས། རང་རྒྱལ་གྱི་དགེ་སློང་དེ་ཚོ་དེ་ནི་བསོད་སྙོམས་ལ་ཕེབས་པ་དེ་ན་ཨ་ནི་ཁྱིམ་བདག་གི་ཆུང་མ་ཞིག་གིས་དེ་ནི་མཐོང་ནས་རབ་ཏུ་དགའ་སྟེ་བསོད་སྙོམས་ཕུལ་ནས་མཆོད་པ་བྱས་སོ། དེ་ནས་རང་སངས་རྒྱས་དེ་རྣམས་དེ་ནི་མཁའ་ལ་འཕགས་ཏེ་ཟེར་ཏེ་ནམ་མཁའ་ལ་འགྲོ་བ་དང་ནམ་མཁའ་ལ་འཕགས་ཏེ་ལུས་ལ་མེ་འབར་བ་དང་ཆུ་ལ་འབབ་པ་དང་འགྲོ་བ་དང་ཉལ་བ་དང་འདུག་པའི་རྫུ་འཕྲུལ་བསྟན་ནས་ཁྱིམ་བདག་གི་ཆུང་མ་དེས་ཁོ་མོ་ཡང་མ་འོངས་པའི་དུས་སུ་འདི་འདྲ་བ་མཐོང་བར་གྱུར་ཅིག་ཅེས་སྨོན་ལམ་བཏབ་པ་ཡིན་པ་རེད། ཡིད་སྨོན་སྐྱེས་ནས་ད་དད་པ་སྐྱེས་ནས་རེད་བ། རང་རྒྱལ་གྱི་དགེ་སློང་དེ་ལྟ་བུ་ལ་དེ་དག་ལས་དེ་ནི་དེ་ལྟ་བུའི་གི་ད་ཡོན་ཏན། འོ་ད་དེ་འདྲའི་འདུག་དེ་འདྲ་ཡིན་པ་ཡིན་ཙང་ང་རང་ཡང་དེ་ནི་མ་འོངས་པ་ལ་འོ་ན་དགེ་སློང་དེ་ལྟ་བུ་ཅིག་འདི་ཚོ་ནང་ལྟར་ཅིག་ཡོང་བ་ཤོག་བསམ་པའི་སྨོན་ལམ་བརྒྱབ་ནས་ཨ་ནི། འོ་ད་ཡིད་སྨོན་བྱས་ནས་བསོད་སྙོམས་ཕུལ་བ་ཡིན་པ་རེད། དེ་འདྲ་ཡིན་ཙང་དེའི་ཚེ་ན་སྨོན་ལམ་བཏབ་པའི་ཁྱིམ་བདག་ནི་ཆུང་མ་དེ། ཆུང་མ་ནི་ཁོ་མོ་ཡིན་ནོ། དེ་དུས་ཀྱི་དེ་ནི་སྨོན་ལམ་རྒྱབ་མཁན་གྱི་ཆུང་མ་འདི་ང་རེད། དགེ་སློང་མ་ཨུཏྤ་ལ་དེ། དེའི་ཕྱིར་དེ་བཞིན་གཤེགས་པ་དང་འཕྲད་ནས་སེམས་རྣམ་པར་གྲོལ་ཏེ་དགྲ་བཅོམ་པ་ཐོབ་བོ་ཞེས་མདོ་ལས་གསུངས་སོ། འོ་ད་དེ་ལས་དེ་ནི་བས་ང་དེ་ནི་སྡུག་བསྔལ་མྱོང་བ་དང་ཕྱིས་སུ་དེ་ནི་བས་སངས་རྒྱས་མཇལ་ནས་ཨ་ནི་རབ་ཏུ་བྱུང་། འོ་ད་དགྲ་བཅོམ་པ་ཐོབ། འོ་དེ་ཚོ་གི་ད་དགེ་སྡིག་གི་བས་འོ་ད་བླང་དོར་བྱེད་སྟངས་ཀྱི་ཐོག་ནས་འོ་ད་དེ་འདྲ་གི་དེ་ནི་འབྲས་བུ་མྱོང་བ། དེ་ལྟར་ཨ་ནི་སྔོན་བྱུང་ཤིན་ཏུ་མང་བས་ད་མདོ་ལས་དེ་འདྲ་མང་པོ་ཡོད་རེད་བ། ལས་འབྲས་ཀྱི་ཚུལ་འདི་སྟོང་ཉིད་ལས་ཀྱང་དེ་ནི་ཕྲ་ཞིང་དཔོག་དཀའ་སྟེ། སྟོང་ཉིད་ཀྱི་དོན་ཕྲ་ཞིང་ཉན་རང་དགྲ་བཅོམ་པས་ཀྱང་རྟོགས་ཤིང་སྟོན་ནུས་ལ། ལས་འབྲས་ཀྱི་ཚུལ་གྱི་རྣམ་གཞག་ཕྲ་ཞིང་ཕྲ་མོ་ནི་སངས་རྒྱས་ཁོ་ནའི་སྤྱོད་ཡུལ་ཏེ། ལུང་ཚད་མ་ཁོ་ནས་བཞག་དགོས་པས་ན། ལས་འབྲས་འདི་ཤིན་ཏུ་ཕྲ་བའི་སྡིག་པ་ཆུང་ངུ་ནི་འཛེམ་དགོས་ཏེ། ཚོམས་ནས། སྡིག་ཆུང་བྱས་པ་བདག་ཉིད་ཀྱིས། ཕྱི་བཞིན་མི་འོང་མ་སེམས་ཤིག། ཆུ་ཡི་ཐིགས་པ་ལྷུང་བ་ཡིས། སྣོད་ཆེན་གང་བ་དེ་བཞིན་དུ། ཅུང་ཟད་བསགས་པའི་སྡིག་པས་ཀྱང་། བྱེ་བ་རབ་ཏུ་གང་བར་འགྱུར། ཞེས་གསུངས། དེ་ཡང་དེ་ནི་དགེ་བ་ཆུང་ངུ་ཙམ་གྱིས་ཀྱང་དེ་ནི་འབྲས་བུ་བཟང་པོ་འཕེལ་བ། འཁོར་སྒྱུར་མ་ལི་ནུས་གླིང་བཞི་ལྷ་གནས་དང་བཅས་པ་ལ་དབང་བ་ཟེར་དང་དེ་སྐད། འདི་ནི་དབང་བསྒྱུར་བ་ཡང་འདི་ནི་སྔོན་སངས་རྒྱས་འདི་ནི་ད་རྒྱལ་པོ་མ་ལི་ནུས་ཟེར་མཁན་དེ། འདི་ནི་གླིང་བཞི་གླིང་ཕྲན་དང་བཅས་པ་ཡོངས་སུ་རྫོགས་པ་ལ་དེ་ནི་བདག་པོ་གྱུར་ཡ་དེ་འདྲ་གི་དེ་ནི་བྱུང་བ་ཡིན་པ་རེད། དེ་དེ་ནི་སྔོན་སངས་རྒྱས་རྣམ་གཟིགས་ལ་དེ་ནི་སྲན་མ་སྦལ་བ་གང་གཏོར་བས་དེ་ནི་བཞི་ལྷུང་བཟེད་ཀྱི་ནང་དང་གཅིག་དེ་ནི་དབུའི་གཙུག་ཏོར་དུ་ཆགས་པའི་འབྲས་བུ་གསུངས་པ་རེད། དེ་འདྲ་གི་ད་དགེ་བ་ཅུང་ཟད་ཅིག་བྱས་པ་ལ་བརྟེན་ནས་ཡང་འབྲས་བུ་དེ་ནི་བས་བདེ་བའི་འབྲས་བུ་དེ་ནི་བསམ་གྱིས་མི་ཁྱབ་པ་ཡོང་། སྔོན་སངས་རྒྱས་ཞལ་བཞུགས་སྐབས་བྲམ་ཟེའི་ཁྱེའུ་གསེར་དབྱིག་བྱེད་པ་ལག་པ་ནས་དེ་ནི་གསེར་ཀྲམ་ཟད་མི་ཤེས་པར་འབྱུང་བ་ཞིག་བྱུང་བ་ལ་ཟེར། སྐྱེ་བ་སྔོན་མར་དེ་ནི་ཤིང་བཙོང་ཞིག་ཏུ་གྱུར་སྐབས་ཁོ་རང་ཤིང་བཙོང་མཁན་གྱི་དེ་འདྲ་གི་ད། འོ་དེ་ནི་མི་ཚང་ཞིག་གྱུར་སྐབས་ཤིང་རིན་གསེར་ཀྲམ་གཅིག་བྱུང་ནས་ཟེར། ཤིང་གི་རིན་པ་ལ་གསེར་ཀྲམ་གཅིག་བྱུང་བ་ཡིན་ཙང་རྫ་ཡི་བུམ་པ་ཆུ་ཡིས་བཀང་བའི་ནང་དུ་བླུགས་ཏེ། ཨ་ནི་རྫ་བ་ནང་ལ་ཆུ་བླུགས། དེའི་ནང་ལ་ཨ་ནི་གསེར་གྱི་ཀྲམ་པ་ཅིག་ཤིང་གི་རིན་པ་ཐུབ་པ་དེ་གསེར་གྱི་ཀྲམ་པ་འོ་དེ་རྫ་མ་དེ་ཆུ་བླུགས་པའི་དེ་རྫ་མ་ནང་ལ་བླུགས་ཏེ་ཟེར། སངས་རྒྱས་འོད་སྲུང་ལ་ཕུལ་བའི་འབྲས་བུ་གསུངས་པ་རེད། ཕྱིས་སུ་ཨ་ནི་སངས་རྒྱས་འོད་སྲུང་མཇལ་ནས་དེ་ལ་ཕུལ་བ་ཡིན་པ་རེད། ཤིང་གི་རིན་པ་དེ། དེ་ལ་བརྟེན་ནས་མ་འོངས་པ་དེ་ནི་ཁོ་རང་སྐྱེ་དུས་ནས་བས་ནས་ད་གསེར་ཀྲམ་འོ་ད་ཡོད་བསྡད་པ་ཅིག་དེ་ནི་འོ་ད་གསེར་གྱི་ཀྲམ་ཀ་དང་ལྡན་པ་འོ་དེ་འདྲ་ཡོད་བསྡད་པ་ཅིག་འོ་ད་དེ་ནི་བས་ལག་པ་ནས་གསེར་གྱི་ཀྲམ་ཀ་དེ་ནི་ཁོ་རང་ཆས་སུ་ཡོད་བསྡད་པ་ཅིག་འོ་དེ་འདྲ་འབྲས་བུ་བྱུང་བ་རེད། གནས་བརྟན་16་གི་ནང་ཚན་སེར་བུ་འཁྲུངས་པ་ན་ཟེར། ཕྱིས་སུ་དེ་ནི་འོད་སྲུང་ལ་ཕུལ་བའི་འབྲས་བུ་གསུངས་པ་དང་གནས་བརྟན་16་གི་ནང་ཚན་སེར་བུ་འཁྲུངས་པ་དང་། འོ་ན་དེ་དང་ལྷན་ཅིག་དེ་ནས་མཛོད་ཕུག་ཏུ་དེ་ནས་གསེར་གྱི་གླང་པོ་བདུན་རང་བྱུང་དུ་སྐྱེས་པ་རེད། ལག་པ་རྣམས་ལ་གསེར་ཀྲམ་ཡོད་པ་མ་ཚད། དེའི་གཅིན་དང་ལྕི་བ་ཐམས་ཅད་གསེར་དུ་གྱུར་པ་རེད། གླང་པོ་ཆེ་གི་གཅིན་པ་དང་ལྕི་བ་ཐམས་ཅད་གསེར་དུ་གྱུར་པ་ནི་ལོངས་སྤྱོད་ཆོག་པ་ཞིག་བྱུང་བ། རྒྱལ་པོ་མ་སྐྱེས་དགྲ་ཡིས་ལན་བདུན་འཕྲོག་ཀྱང་ས་ལ་ནུབ་ནས་སྔར་ལྟར་གྱུར་ཏེ་འཕྲོག་མ་ནུས་པ། རྒྱལ་པོ་ལ་དབང་ཡོད་ཙང་ཨ་ནི་འཕྲོག་གི་ཡོད་དེ་འཕྲོག་ཐུབ་ཀྱི་ཡོད་མ་རེད། འཕྲོག་གྲབས་བྱེད་དུས་ས་ལ་ནུབ་འགྲོ་གི་ཡོད་རེད། འོ་ད་ཁོ་རང་གི་བསོད་ནམས་ལ་བརྟེན་ནས་བྱུང་བ་རེད་བ། དེ་སྐྱེ་བ་སྔ་མ་ཞིག་ལ་སངས་རྒྱས་གསེར་ཐུབ་ཀྱི་ཆིབས་པ་ཡོད་རེད་བ། སངས་རྒྱས་གསེར་ཐུབ་ཀྱི་ཆིབས་པ། ཆིབས་རྟ་ཟེར་བ་རེད་བ། ད་འོ་ན་ཆིབས་པ་གླང་ཆེན་གྱི་དེ་ནས་འདྲ་སྐུ་ཅིག་ཡོད་ཡིན་པ་རེད། དེ་ལས་འཇིམ་པ་ལས་བྱས་པ་ཞིག་ལ་དེ་ནི་ཞིག་གསོ་བྱས་པའི་རྣམ་སྨིན་གྱི་འབྲས་བུ། ད་དགེ་བའི་འབྲས་བུ་དེ་རེད་བ། འོ་ད་དེ་འདྲ་བྱུང་བ་ཡིན་པ་རེད། འོ་ད། ཞིག་གསོ་བྱས་ཤིང་བ་ལས་བྱུགས་པའི་ཨ་ནི་འབྲས་བུ་གསུམ། དེ་འདྲ་གི་ད། དགེ་སློང་མ་དེ་ནི་གོས་དཀར་མོ་ཡང་དེ་ནི་མ་ཡི་མངལ་ནས་སྐྱེས་པའི་དུས་ནས་རས་ཀ་ཤི་ཀའི་གོས་དང་བཅས་ཏེ་སྐྱེས་པ་རེད། རབ་ཏུ་བྱུང་བ་ན་གོས་དེ་ཆོས་གོས་སུ་གྱུར་བ་བྱུང་བ་ཡང་དེ་ནི། སྔར་དེ་ནི་དབུལ་པོ་ཁྱོ་ཤུག་གཉིས་ཟེར་དུས་དེ་ནི་ཞེ་དྲག་གི་དབུལ་པོ་ཡིན་བསྡད་པའི་འཚོ་བ་བཀྲེན་པོ་ཞེ་དྲག་ཡིན་བསྡད་པའི་གི་དེ་ནི་བཟའ་ཚང་གཉིས་ཡོད་ཡིན་པ་རེད། དེ་གཉིས་ལ་དེ་ནི་གོས་གཅིག་ལས་མེད་པ་ཡིན་པ་རེད། མེད་པས་ཕྱིར་འགྲོ་སྐབས་དེ་ནི་གྱོན་རིན་ཞིག་དགོས་པ་ཞིག་ཡོད་རེད། བཟའ་ཚང་གཉིས་པོ་དེ་ཕྱི་ལོགས་འགྲོ་དུས་ནི་ལུས་ལ་གོས་གཅིག་མ་གཏོགས་མེད་པ་ཡིན་ཙང་ཕྱི་ལོགས་འགྲོ་དུས་དེ་གོན་རིན་གོན་རིན་བྱེད། ཁྱོ་ག་དེ་ཕྱི་པོ་ཕྱིན་པ་ཡིན་ན་ཁྱོ་ག་དེའི་གོས་ཡང་དེ་གི་བཟའ་ཟླ་སྐྱེ་དམན་དེ་གི་ཕྱི་ལོགས་འགྲོ་དགོས་བྱུང་ན་དེའི་གོས་བྱེད། བྱེད་པ་ཁྱོ་ག་གཅིག་པོ་དེ་མེད་བསྡད་པ་དེ་འདྲ་གི་སྐྱོ་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཁོང་གཉིས་ཀྱིས་དེ་ནི་ཤི་བ་ལ་མ་འཛེམས་པར་སངས་རྒྱས་གསེར་ཐུབ་ལ་ཕུལ་བས་ཟེར། ད་གོས་གཅིག་ཡོད་པ་དེ་ཡང་དེ་ནི་སངས་རྒྱས་ལ་ཕུལ་བཞག་རེད་ཡ། ཁོ་རང་གཉིས་ཀྱིས་ད་མི་ཚེ་འདི་ལ་ང་རང་གཉིས་ལ་དེ་ནི་མཆོད་པ་ཕུལ་ཡ་ག་གེ་ཅིག་མི་འདུག་ད་གོས་གཅིག་ལས་མི་འདུག་དེ་ཡང་ཡར་ཕུལ་བྱུང་ཟེར། ད་ང་རང་གཉིས་ཤི་ན་ཤི་བསམ་པ་བྱས་ནས་ཕུལ་བའི་འབྲས་བུ་ལ་དེ་ནི་ཕྱིས་སུ་མར་སྐྱེས་ཡོང་དུས་སྒང་ལ་ཀ་ཤི་ཀའི་དེ་ནི་གོས་ཟེར་ཡ་དེ་འོ་དེ་འདྲ་གི་རེད། འོ་དེ་དེ་དང་ལྡན་པ་ཅིག་སྐྱེས་ཡོང་ཡིན་པ་རེད། གསུངས་ཤིང་ཁོང་གཉིས་པོ་དེ་ནི་ཚེ་དེ་ལ་ཡང་དེ་ནི་རྒྱལ་པོ་བཙུན་མོ་དང་བཅས་པའི་འོ་ནས་གོས་སྟེར་ནས་ཟེར། ད་ཚེ་ད་ག་རང་ལ་ཡང་ཨ་ནི་རྒྱལ་པོ་དང་བཙུན་མོའི་གོས་སྟེར་ནས་མཐོང་ཆོས་སུ་འབྲས་བུ་སྨིན་པ་བྱུང་བས་དགེ་བ་ཆུང་ངུ་ཡང་དེ་ནི་མ་རྙེད་པར་སྒྲུབ་དགོས་སོ། དེ་ཡང་ཚོམས་ནས་དགེ་བ་ཆུང་འདྲིས་བདག་གིས་ཀྱང་ཇི་བཞིན་བློ་མོས་ཆོས་ཡི་ཐེག་པ་དེ་ནི་བུམ་ཆེན་གང་བ་ཇི་བཞིན་དུ་ཅུང་ཟད་བསགས་པའི་དགེ་བ་ཡིས་བསྟན་པ་རབ་ཏུ་གང་བར་འགྱུར་ཞེས་པ་གསུངས་སོ། ད་ལས་ངེས་པ། ལས་ངེས་པ་དང་ཕལ་ཆེ་བ་འདི་ཉིད་ཀྱི་སྐབས། དགེ་བ་ངེས་པར་སྒྲུབ། སྡིག་པ་ངེས་པར་སྤོང་བར་ཐག་བཅད་པ་དང་། ད་དེ་སྐབས་ལ་ཡང་ཨ་ནི་དགེ་བ་ཆུང་ངུའང་སྒྲུབ། མི་དགེ་བ་ཆུང་ངུ་ཡང་སྤོང་བར་ཐག་བཅད་པ་བྱ་དགོས་པས། ཐག་བཅད་པ་གཉིས་ཡོད་པ་ད་དེ་དེ་ཁ་ཐུག་དེ་ལས་འབྲས་བསམ་པ་དེ་ཁ་ཐུག་ལ་གསུངས་སོ། དེས་ན་ལས་འབྲས་འདི་ལ་ནི་སངས་རྒྱས་རང་ཉིད་ཀྱིས་ཀྱང་དེ་ནན་ཏན་དེ་ནི་མཛད་ནས་ལས་འབྲས་བསགས་པ་ལ་རྒྱལ་བ་དགྱེས་པའི་ལམ་བཟང་ཞེས་མདོ་ལས་བསྔགས་ཏེ། ལས་འབྲས་དེ་ནས་ཡག་པོ་ཞིག་དེ་ནས་ཉམས་སུ་བླངས་ནས་བསགས་པ་དེ་ལ་དེ་ནི་རྒྱལ་བ་དགྱེས་པའི་ལམ་ཟེར། རྒྱལ་བ་དགྱེས་པའི་ལམ་བཟང་ཟེར། དམ་པའི་ཆོས་ཚུལ་བཞིན་དུ་བྱས་ན་རྒྱལ་བ་དགྱེས། རྒྱལ་བ་དེ་ནི་རྒྱལ་བ་དགྱེས། མ་བྱས་ན་མི་དགྱེས་པ་ཡིན་ལ། ཆོས་བྱས་མ་བྱས་ཀྱང་ལས་འབྲས་བསམ་མ་བསམ་འདི་ག་རང་ལ་དེ་ནི་རག་ལས་པས་གསུངས་སོ། འོ་ན་ལས་འབྲས་བསམ་ན་དེ་ནི་ལས་འབྲས་ལ་དེ་ནི་ཡིད་ཆེས་པའི་ཚད་ཇི་ཙམ་ཞིག་ཡིན་སྙམ་ན། ད་ལས་འབྲས་ལ་ཡིད་ཆེས་སྐྱེས་པ་ཟེར་ཡ་དེ་ཡིན་ཙང་ལས་འབྲས་ལ་ཡིད་ཆེས་སྐྱེས་པའི་ཚད་ག་འདྲ་རེད་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་ལས། འདུན་དང་ཞེ་སྡང་སྡིག་པ་དང་། འདུན་དང་ཞེ་སྡང་སྡིག་པ་དང་། རྨོངས་པས་གང་ཞིག་ཆོས་མི་ལྟ། དེ་ནི་དད་པ་ཅན་ཞེས་བྱ། ངེས་པར་ལེགས་པའི་རྣལ་འབྱོར་ཡིན་ཞེས་གསུངས་པ་ལྟར་འདུན་པས་ཆོས་ལས་མི་འདའ་བ་དང་། འདུན་པས་ད་འདུན་པ་ཤུགས་ཆེན་པོ་ཡོད་ན་ནི་དམ་པའི་ཆོས་ཉམས་སུ་བླང་བ་ལས་མི་འདའ་བ། ཞེ་སྡང་གིས་ཆོས་ལས་མི་འདའ་བ། འོ་ན། འཇིགས་པས་ཆོས་ལས་མི་འདའ་བ། རྨོངས་པས་ཆོས་ལས་མི་འདའ་བ་ཞིག་བྱུང་ན། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྙེད་པ་ཞེས་བྱའོ། དེ་ཡང་དཔེར་ན་སྲོག་གཅོད་པ་ལྟ་བུ་ལ་མཚོན་ན་གཞན་ལས་ཡོ་བྱད་ཐོབ་པར་འདོད་པ་སོགས་འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ་སྲོག་གཅོད་པ་ནི་འདུན་པས་ཆོས་ལས་འདའ་བ་ཡིན་པ་རེད། འདུན་པས་ཆོས་ལས་འདའ་བ། ཁོང་ཁྲོས་ཀུན་ནས་བསླངས་ཏེ་དགྲ་སོགས་བསད་པ་ནི་ཞེ་སྡང་གིས་ཆོས་ལས་འདའ་བ། འདི་མ་བསད་ན་ཁྱོད་རང་གསོད་དོ་ཞེས་གཞན་གྱིས་སྡིགས་མོ་བྱས་པས། གཞན་གྱིས་སྡིགས་མོ་བྱས་པའི་ཚེ་དེ་ལ་སྐྲག་ནས་སྲོག་གཅོད་པ་སོགས་ནི་འཇིགས་པས་ཆོས་ལས་འདའ་བ། རེད་བ། ཁོ་སྐྲག་ནས་ཞེ་སྡང་ཆོད་ནས་ནི་ཆོས་དེ་ལ་གཡུག་བཞག་པའི་བར་དང་། དེ་ལ་ཉེས་དམིགས་ཡོད་ཚུལ་མ་ཤེས་ནས་ཟེར། ད་འདི་མ་ཤེས་ནས་སྲོག་གཅོད་པ་སོགས་ནི་རྨོངས་པས་ཆོས་ལས་འདའ་བ་ཡིན་ནོ་ཟེར། ད་མང་ཆེ་བ་ཅིག་ད་དེ་འདྲ་རེད་དོ། སྲོག་གཅོད་བྱེད་དེ་ཡ་བྱེད་པ་དང་། སྲོག་གཅོད་ལ་ཕར་སྣང་མེད་ར་བཞིན་མེད་ཕ་རོལ་ཕ་ཕྱོགས་དེ་གི་དེ་ནི་སྲོག་དེ་ ཕར་བཅད་ཡ་དང་ཕར་བསད་པ་དེ་ལ་ཡང་ཕར་སྣང་མེད་ཆགས་འགྲོ་མཁན་དེ་འདྲ་རིགས་ཅིག་འདུག་བ། སྣང་མེད་བྱས་ནས་ཕར་རྩེད་མོ་རྩེ་བའི་བཟོ་འདྲ་པོ་དང་ཅིག་དཔེ་ཤིང་དང་རྡོ་དེ་འདྲ་གཏུབ་ཀྱི་ཡོད་བསམ་བསམ་འདྲ་པོ་དང་། འོ་ད་དེ་འདྲའི་ཡོད་ཤིང་དང་རྡོ་ལ་ཡང་མཚོན་ཆ་རྒྱག་གི་ཡོད་བསམ་པ་འདྲ་པོ་དེ་འདྲ་མི་འདུག་མེད་དེ་ཉིད་ཅིག་འདུག་བ། སེམས་ཅན་པའི་གྲངས་མེད་པ་ཅིག་ཕར་བསད་དགོས་བྱུང་ན་དེ་དཔེ་ཁྱོད་ཕར་བལྟས་བསྡད་ན་དཔེ་ཁོ་རང་དགའ་བཞིན་སྤྲོ་བཞིན་བྱས་ནས་ཕར་བསད་སྣང་མེད་བྱས་ནས་འདི་སྲོག་རེད་བསམ་བསམ་ནས་མེད་དེ་ཉིད་སོགས་དེ་བྱུང་འདུག་བ། དེ་གི་དེ་ག་རེ་རེད་ཟེར་ན་ད་ཉེས་དམིགས་ཡོད་ཚུལ་མ་ཤེས་ནས། ཉེས་དམིགས་ཡོད་པ་ཧ་མ་གོ་དེ་དེ་ར་དྲག་ཉེས་མེད་ཨམ་ཅོག་ལ་ཐོས་མ་མྱོང་། འོ་ད་དེ་འདྲ་ཡོད་གོ་སྐབས་མེད། འོ་ད་དེ་དངོས་གནས་དྲང་གནས་ཀྱི་ལ་ད་མ་ཤེས་པའི་ལྟུང་བ་འབྱུང་བའི་སྒོ་ཟེར་མཁན་དེ། འོ་དེ་སྲོག་གཅོད་པ་སོགས་ནི་རྨོངས་པའི་ཆོས་ལས་མ་འདའ་བ་ཡིན། དེ་ན་རྨོངས་པའི་ཆོས། རྨོངས་པའི་ཆོས་ལས་འདའ་བ་ཡིན་ནོ་ཟེར། འོ་ད་ཆོས་བྱེད་པའི་གོ་སྐབས་ད་ཡོད་མ་རེད་རྩ་བ་ཉིད་ནས། དེ་རྣམས་ཀྱི་ལྡོག་ཕྱོགས་འདུན་པའི་ཆོས་ལས་མི་འདའ་བ་ནི་ཟེར། ད་འདུན་པའི་ཆོས་ལས་མི་འདའ་བ་དེ་ལས་འབྲས་ལ་ཡིད་ཆེས་རྙེད་པས་གཞན་གྱིས་རང་ལ་བྱ་དགའ་ཤིན་ཏུ་ཆེ་བ་སྦྱིན་ནས་སྲོག་གཅོད་སོགས་ལ་བསྐུལ་ཀྱང་མི་དགེ་བ་ལ་མི་འཇུག་པ་ཅིག་ད་དེ་འདུན་པའི་ཆོས་ལས་མི་འདའ་བ་ཟེར་ཏེ། གཞན་གྱིས་པའི་རྔན་པ་རུ་ཆེན་པོ་སྤྲད་ནས་ད་ཁྱོད་རང་འདི་བསད་ཤོག་ཟེར་སོང་ན་འོ་ད་རྔན་པ་དེ་ང་ལ་མ་དགོས་ཟེར་འདི་ངས་བསད་ཀྱི་མེད་ཟེར་ཡ་རུ་ཐག་ཆོད་པ་ཅིག་དེ་འདུན་པའི་ཆོས་ལས་མི་འདའ་བ། ཞེ་སྡང་གི་ཆོས་ལས་མི་འདའ་བ་ནི་གཞན་གྱིས་རང་ལ་གསོད་པར་བརྩམས་པ་དང་བརྡེག་པ་དང་བརྡུང་བ་དང་མཚང་འབྲུ་བ་ལ་སོགས་པ་ཞེ་སྡང་དྲག་པོ་སྐྱེས་ཀྱང་སྲོག་གཅོད་པ་སོགས་ལ་མི་འཇུག་པ་ཅིག་དགོས་པ་རེད། ཞེ་སྡང་གི་ཆོས་ལས་མི་འདའ་བ་དེ། འཇིགས་པའི་ཆོས་ལ་མི་འདའ་བ་ནི་ཁྱོད་ཀྱིས་སྡིག་པ་འདི་ལྟ་བུ་མ་བྱས་ན་སྲོག་གཅོད་དོ་ཞེས་ཟེར་ཡང་སྲོག་གཅོད་སོགས་སྡིག་པ་ལ་མི་འཇུག་པ་དང་ཟེར། ད་སྲོག་དང་བསྡོས་ཏེ་བསྲུང་བ་ཟེར་དེ་དེ་ཡིན་པ་རེད། རྨོངས་པའི་ཆོས་ལ་མི་འདའ་བ་ནི་འོ་ན་འཇུག་རུང་མི་རུང་ཐེ་ཚོམ་ཟ་བ་ཙམ་ལའང་དེ་ནི་འཇུག་མི་ཕོད་པ་སྟེ། དཔེར་ན་མི་ཞིག་ཡུལ་དུ་འགྲོ་བའི་ལམ་ན་མེ་དོང་ཧ་ཅང་ཆེ་ཞིང་འབར་བ་ཞིག་འདུག་གོ་ཞེས་ཐོས་ན་ལམ་དེ་རྒྱུས་ཡོད་པའི་མི་ལ་ད། མེ་དོང་དེ་ཕྱོགས་གང་ན་ཡོད། རྒྱ་ཁྱོན་ཇི་ཙམ་ཡོད། དེ་ལ་ཕྱོགས་གང་ནས་འགྲོ་དགོས་ཞེས་སོགས་ལེགས་པར་དྲིས་ཏེ། ལམ་དེའི་སྐྱོན་ཡོན་ལེགས་པར་ཤེས་པར་བྱས་ལ། མེ་དེ་དང་དེ་ལས་ཟུར་དུ་འགྲོ་བར་བྱེད། འོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་དེ་དེ་འདྲ་ཡིན་པ་ཡིན་ཙང་རྨོངས་པའི་ཆོས་ལས་མི་འདའ་བ་ཟེར་ཡ་དེ་རྨོངས་པ་ཡིན་ན་དེ་ཚོ་སྐད་ཆ་དྲིས་རྒྱུ་ཡང་དྲན་གྱི་མ་རེད། དེ་ལས་གཟུར་རྒྱུ་ཡང་དྲན་གྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ག་ཐང་ཆེ་ག་ཐང་ཆེ་ནི་ཡ་ནི་རེད་པ་དང་། ཕྱིན་པ་ཡིན་ན་ཨ་ནི་མེ་དོང་ལ་ཟག་འགྲོ་ཡ་གི་ཉེན་ཁ་ཡོད་རེད། ལས་འབྲས་ལ་སེམས་པའི། ལས་འབྲས་ལ་སེམས་པའི་དེ་ནི་མི་ཞིག་དེ་ནི་སྡུག་བསྔལ་མཐའ་དག་གི་མི་དགེ་བ་ག་འདྲ་ཡོད་དེ། ལས་འབྲས་ལ་སེམས་པའི། ལས་འབྲས་ལ་སེམས་པའི་མི་ཞིག་སྡུག་བསྔལ་མཐའ་དག་མི་དགེ་བ་ལས་འབྱུང་ངོ་ཞེས་ཐོས་པ་ན་ཟེར་བ་རེད། སྡུག་བསྔལ་མཐའ་དག་མི་དགེ་བ་ལས་འབྱུང་ངོ་ཞེས་ཐོས་པ་ན། ལས་འབྲས་ཀྱི་རྣམ་གཞག་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་ལ་མི་དགེ་བ་ཞེས་པ་ཇི་ལྟ་བུ་ཞིག་ཡིན། སྐད་ཆ་དྲིས། མི་དགེ་བ་ཇི་ལྟ་བུ་སྤྱད་པས་སྡུག་བསྔལ་ཇི་འདྲ་འབྱུང་། མི་དགེ་བ་དེ་སྤངས་པའི་ཐབས་ཇི་འདྲ་ཡོད་ཅེས་སོགས་ཕྲ་ཞིང་ཕྲ་བ་ནས་དྲིས་ཏེ་ལས་འབྲས་ཀྱི་རྣམ་གཞག་ལེགས་པར་ཤེས་པར་བྱས་ནས་མི་དགེ་བ་ཕྲ་མོ་ཙམ་ལ་ཡང་འདའ་བར་མི་ནུས་པ་བཞིན་ནོ། སོགས་ད་དེ་འདྲ་ཞིག་དགོས་ཀྱི་ཡོད་པ་ད། འོ་ད་ག་འདྲས་ཅི་འདྲས་རེད། ལས་འབྲས་ཟེར་ན་ག་འདྲ་རེད། ལས་འབྲས་དེ་ནི་ལས་དེ་ནི་བླང་དོར་ག་འདྲ་བྱེད་དགོས་རེད། དེ་ལས་དེ་ནི་བླང་དོར་དེ་ནི་གོ་ལོག་པ་ཡིན་ན། འཇུག་སྟངས་ལོག་པ་ཡིན་ན་སྡིག་པ་ག་འདྲ་ཅིག་ཡོད་རེད། འབྲས་བུ་ག་འདྲ་ཅིག་མྱོང་གི་རེད་ཟེར་བ་དེ་ཚོ་ཡན་ཆད་ནི་བའི་ཕྲ་ཞིང་ཕྲ་བ་ལྟར་ཤེས་པ་བྱས་ནས་ཨ་ནི་འཇུག་ལྡོག་བྱེད་དགོས་རེད། མདོར་ན་ལས་འབྲས་ལ་ཡིད་ཆེས་ན་དགེ་བ་ཆུང་ངུ་ཡིན་ཡང་སྒྲུབ་པ་ལ་བརྩོན་པ་དང་མི་དགེ་བ་ཆུང་ངུ་ཡིན་ཡང་སྤང་བ་ལ་བརྩོན་གྱི་ཟེར། སྒྲུབ་པ་ཞིག་ངང་གིས་འབྱུང་བ་ཡིན། ད་བརྩོན་ནས་སྒྲུབ་པ་ཞིག་ངང་གིས་འབྱུང་བ་ཡིན། ད་ལྟ་རང་ཅག་རྣམས་ཀྱིས་འདི་འདྲ་བསམ་ཡོང་། ལས་འབྲས་ལ་ཡིད་མི་ཆེས་པ་སུ་ཡོད། ལས་འབྲས་ལ་ཡིད་ཆེས་ནས་ཆོས་བྱས་པ་ཡིན་མོད་སྙམ་པ་འོང་སྟེ་རེད་པ། ད་ང་རང་ཚོ་ལས་འབྲས་ལ་ཡིད་མི་ཆེས་མི་ག་བ་ཡོད་རེད། ད་ལས་འབྲས་ལ་ཡིད་ཆེས་ནས་འདི་ང་རང་ཚོ་ཁ་འདོན་དགེ་སྦྱོར་ཕྱག་འཚལ་སྐོར་གསུམ་འདི་ཚོ་བྱས་བསྡད་ཡ་དེ་དེ་རེད་པ་བསམ་གི་རེད། དེ་འདྲ་བསམ་པ་ཡིན་ན་འོང་སྟེ། སེམས་རྣལ་དུ་ཕབ་ནས་རང་གིས་རང་ལ་དཔྱོད་དང་། ལས་འབྲས་ལ་ཡིད་ཆེས་ན་ད་ལྟའི་སྤྱོད་ངན་འདི་འདྲ་འོང་དོན་མེད་དེ་ཟེར་བ། བསམ་བློ་ཡག་པོ་ཅིག་བཏང་ནས་སོ་སོ་སོ་ལ་མར་དྲི་བ་བཀོད་ནས་ཞུ་དག་ཡག་པོ་ཅིག་བཏང་གི་ཡིན་ན། དེ་ནི་ལས་འབྲས་ལ་ཡིད་ཆེས་པ་ཡིན་ན་ཨ་ནི་ད་ལྟའི་ང་རང་ཚོ་གི་ང་དང་ང་ལྟ་བུ་ཅིག་གི་དེ་ནི་སྤྱོད་པ་འདི་འོང་དོན་གང་ཡོད་མ་རེད། དཔེར་ན་དུག་ཟོས་ན་ལུས་ལ་ལུས་སྲོག་ལ་དེ་ནི་གནོད་པ་ཆེན་པོ་འོང་བ་ཡིད་ཆེས་པས། དེ་ནི་དུག་ཟ་བ་སུ་ཡང་མི་ཡོང་ཞིང་། དུག་ཡིན་མིན་ཐེ་ཚོམ་ཟ་བ་ཙམ་ཡང་དེ་ནི་ཟས་ཀྱི་དེ་ཟ་བ་ཙམ་གྱིས་དེ་ནི་ཟས་ཀྱི་རྩར་མི་འཇུག་པར་རྒྱང་རིང་དུ་འཕེན་རེད་པ་དང་། དུག་གི་གཡའ་ཙམ་ཡང་ཟས་ལ་དེ་ནི་འདྲེས་དོགས་ནས་རྟོག་དཔྱོད་ཇི་ཙམ་ཞིག་བྱེད། དེ་འདྲ་བྱེད་ཀྱི་རེད་བ། ང་རང་ཚོ་གི་ད་དེ་འདྲ་ཡིན་པ་ཡིན་ཙང་དེ་བཞིན་དུ་ལས་འབྲས་ལ་ཡང་དེ་ནི་ཡིད་ཆེས་ཡོད་ན་ནི། ཕྱི་མ་དམྱལ་བའི་མེ་ཡི་ནང་དུ་ལྷུང་དོགས་ནས་ལུས་ངག་ཡིད་གསུམ་གྱི་སྤྱོད་པ་ངན་པ་གང་ལ་ཡང་ནི་སྲོག་ཏུ་བསྡོས་ཏེ་དེ་བསྲུང་དགོས་ཡ་ཅིག་ཡོང་གི་རེད་པ། ད་ཡིད་ཆེས་ཡག་པོ་ཅིག་ཡོད་ན། ཐ་ན་ཐེ་ཚོམ་ཟ་བ་རྣམས་ལ་ཡང་དེ་ནི་དགེ་བའི་བཤེས་གཉེན་མཁས་པ་རྣམས་ལ་བྱ་རུང་དང་མི་རུང་དྲིས་ནས་བྱས་པ་མ་གཏོགས་གྱ་ཚོམ་དུ་གཏན་ནས་མི་འཇོག་པ་ཞིག་འོང་དགོས་རྒྱུ་ཡིན་པ་ལ། དེ་འདྲ་ད་ལས་འབྲས་ལ་ཡིད་ཆེས་ཡག་པོ་ཅིག་ཡོད་ན་དེ་འདྲ་ཅིག་ཡོང་དགོས་རྒྱུ་ཅིག་རེད་བ། ད་ཏན་ཏན་ཡོང་དགོས་རྒྱུ་ཅིག་རེད། ན་ཡང་ད་ད་ལྟ་རང་རེ་ཚོ་ལ་དེ་ནི་བླ་མས་ལས་འབྲས་ཀྱི་ཆོས་ཇི་ཙམ་ཞིག་བཤད། རང་གི་ཁ་ནས་ཀྱང་ལས་འབྲས་སྟོན་པའི་ཆོས་ཇི་ཙམ་ཞིག་འདོན། ལས་འབྲས་སྟོན་པའི་གསུང་རབ་ཇི་ཙམ་ཞིག་བཀླགས་ཀྱང་སྒོ་གསུམ་གྱི་སྤྱོད་ངན་ལ་འཛེམ་པའི་བློ་ཅུང་ཟད་ཙམ་ཡང་མེད་པར་ཟེར་བ་དང་། ང་རང་ཚོ་གི་དེ་སྔ་ཡན་ཆད་ལ་དེ་ནི་བླ་མ་རྣམ་པ་ཚོ་གི་ཡིན་ན་དེ་ནི་ལས་འབྲས་ཀྱི་སྤང་བླང་གི་དེ་ནི་མཇུག་ཏུ་ག་ཚིག་ག་ཚིག་དེ་ནི་གསུངས་ནས་ང་ཚོས་ག་ཚིག་ག་ཚིག་དེ་ཉན་ཚར་བ་རེད། ང་རང་ཚོའི་ཁ་ནས་ཡང་དེ་ནི་བས་འོ་ད་དེ་ནི་དཀར་ནག་ལས་འབྲས་ལེགས་བསམ་ནས་ཟེར་གྱི་ནི་ག་ཚད་འདོན་ཚར་བ་རེད། ལས་འབྲས་སྟོན་པའི་ཆོས་ག་ཚད་ཅིག་ང་རང་ཚོ་གི་འདོན་གི་ཡོད་རེད། འོ་ད་གསུང་རབ་ཡིན་ན་ཡང་དེ་ནི་བས་ལས་འབྲས་སྟོན་པའི་གསུང་རབ་མང་པོ་ཞིག་ད་བཀླགས། རང་གིས་བཀླགས་མ་གཏོགས་གཞན་ལ་ཀློག་རོགས་བྱེད། འདོན་རོགས་ཟེར་བ་བཀླགས་ཟེར་ནས་འདོན་རོགས་བྱས་ནས་འོ་དེ་བྱེད་ཀྱི་ཡོད་རེད་དེ། ང་རང་ཚོ་སོ་སོ་གི་དེ་ནི་སྒོ་གསུམ་གྱི་སྤྱོད་པ་དེ་འོ་དེ་འཛེམ་དོགས་རྩ་བ་ཉིད་བྱེད་ཀྱི་ཡོད་མ་རེད། བྱས་ནས་ཅུང་ཟད་ཙམ་ཡང་མེད་པར་ལུས་ཀྱི་སྤྱོད་པ་ག་རེ་ཡོད་རེད་ཟེར་ན། དམ་ཆོས་འདུལ་བ་དང་མི་མཐུན་པ་ཤ་སྟག་བྱེད་པ་ལ་ཡ་ང་སྤུ་ཙམ་མེད་པ་བྱས། རེད་བ། ལུས་ཀྱི་སྤྱོད་པ་བྱེད་སྟངས་དེ་སྤྱིར་ཉེ་དུའི་སྤྱོད་པ་ཤེས་ཤེས་དགོས་ཀྱི་ཡོད་རེད་དེ། དམ་ཆོས་འདུལ་བ་དང་མཐུན་པ་ཅིག་མ་བྱས་པ་བྱས་ནས་དེ་དང་མི་མཐུན་པ་ཤ་སྟག་བྱེད་པ་དེ་ལ་ཡང་ཡ་ང་སྤུ་ཙམ་མེད་པ་བྱས་ནས་མ་མི་བྱས་ནས་བཞག། གཞན་ལ་ཕྲག་དོག་འགྲན་སེམས་ངག་ནས་ཚིག་རྩུབ་དང་ངག་འཁྱལ་དང་། སྣ་ཚོགས་པ་སྨྲ་བ་ལ་ཡ་ང་ཅུང་ཟད་ཀྱང་མེད་པ་མ་ཟད། གཞན་གྱི་དེ་ནས་སེམས་བསྲེག་པའི་ཚིག་རྩུབ་སྨྲ་ཕོད་པ་ལ་དེ་ནས་ཕོ་རྒོད་པར་རློམ། རེད་བ་ད། ཕ་རོལ་པོ་གཅིག་ལ་ཡང་སོ་སོ་མ་དགའ་ས་གཅིག་ལ་ཚིག་ངན་པ་གཅིག་ལབ་ཐུབ་པ་ཡིན་ན། ཨོ་ད་ཁྱེད་རང་ཕོ་བཙོག་པོ་ཕོ་ཡ་དེ་བྱུང་སོང་། ད་ད་རིང་དངོས་གནས་ཡག་པོ་གཅིག་ལབ་ཐུབ་སོང་འདུག་ཟེར། རང་གིས་ཡང་ཨོ་ད་དགའ་རབ་གཅིག་ལབ་ཐུབ་སོང་བསམ་པ་བྱས་ཡིད་སྨོན་བྱེད། རེད་བ་ད། དེ་ལ་ཕོ་རྒོད་པར་རློམ། ངག་འཁྱལ་སྣ་ཚོགས་སྨྲ་བ་ལ་དེ་ནི་གཏམ་བཟང་པོར་རློམ་ཟེར་བ་ད། སྐད་ཆ་རྣམ་གཉིས་སྣ་ཚོགས་འཛམ་བུ་གླིང་སྐད་ཆ་དེ་ཡག་ཅིག་མ་རེད་ཅིག་ཟེར་ཤུགས་བཤད་དེ། ད་ཁོ་ལ་སྐད་ཆ་མང་པོ་བཤད་ཡ་འདུག་ད་ད་རིང་ཉན་ཉན་ཡག་པོ་ཅིག་ཉན་ཡ་འདུག་ཟེར་ག་བྱས། དེ་ལ་དེ་ནི་སྐད་ཆ་བཟང་པོར་རློམ་ཟེར་བ་ད་རློམ་གི་ཡོད་རེད། བརྣག་སེམས་དང་གནོད་སེམས་ཀྱིས་དུས་འདའ་བ་ལ་ནི་ཤེས་རྒྱ་ཆེ་བར་རློམ་ཟེར་བ་ད། ང་ཚོ་ད་ག་རེད། ཨ་ནི་བརྣག་སེམས་དང་གནོད་སེམས་དེ་དེ་ནས་དགྲ་འདུལ་གཉེན་སྐྱོང་ལ་སོགས་པ་བྱེད་དགོས་པ་རེད་པ། མཁས་པ་ཞེ་པོ་ཡོད་ནི་ཡིན་དེ་ནི་ད་ཁོ་པས་མཁས་པ་རེད་ད། ཡོད་རེད་ཟེར་ག་ཅིག་དེ་ཤེས་རྒྱ་ཆེན་པོ་ཅིག་ལོང་སོ་སོ་པས་ཡིན་མདོག་བྱས། མགོ་བདེ་གཡོ་འཕྲུལ་གྱི་ལས་ལ་སྦྱངས་པ་ལ་དེ་ནི་ཤེས་འཇོན་ཆེ་བར་རློམ། མདོར་ན་དཀོན་མཆོག་གི་བསླབ་བྱ་དང་བླ་མས་བྱ་མི་རུང་གསུངས་པ་ཐམས་ཅད་ལ་ཡ་ང་ཅུང་ཟད་ཀྱང་མེད་པ་འདི་ནང་ན་ལས་འབྲས་ལ་ཡིད་ཆེས་མེད་པའི་རྟགས་ཡང་དག་བསྟན་པ་ཡིན་ནོ། ད་ང་རང་ཚོ་སོ་སོ་ལ་ཞུ་དག་ཡག་པོ་ཅིག་བྱས་ན་དངོས་གནས་དྲང་གནས་ཀྱི་སོ་སོའི་ནང་ལོགས་ལ་ལས་འབྲས་ལ་ཡིད་ཆེས་མེད་པ་དེ་ད་དེ་ཚོ་དེ་གའི་གོང་དུ་ང་རང་ཚོ་གི་སྤྱོད་པ་དེ་གའི་རྟགས་ཡང་དག་དེ་བསྟན་གྱི་ཡོད་རེད། འོ་ད་རྟགས་ཡང་དག་བསྟན་གྱི་ཡོད། འོ་དེ། དེ་ལྟར་ལས་འབྲས་ལ་དེ་ནི་ཡིད་ཆེས་རྣམ་དག་ཅིག་མེད་ན་རང་རྒྱུད་ལ་ཡོན་ཏན་གོང་མ་རྣམས་གང་ཡང་སྐྱེ་ས་མེད་དེ། ལས་འབྲས་ལ་ཡིད་ཆེས་མེད་ན་ཚེ་ཕྱི་མ་མི་དྲན་རེད་བ། དང་པོ་ཁོ་རང་ལ་རེད་བ། ལས་འབྲས་ལ་ཡིད་ཆེས་ཅིག་མེད་ན་ཚེ་ཕྱི་མ་མི་དྲན། ཚེ་ཕྱི་མ་མི་དྲན་ཟེར་ཡ་དེ་ཚེ་ཕྱི་མ་ཡོད་མ་རེད་ཟེར་ཡ་སྐད་ཆ་མ་རེད། ཚེ་ཕྱི་མ་མི་དྲན་ཟེར་ཡ་དེ་ཚེ་ཕྱི་མ་ལ་དེ་ནི་བས་ཕྱི་མའི་ཆེད་དུ་ཨ་ནི་ང་རང་ཚོ་གི་ཆོས་མི་སྒྲུབ་པ་དེ་རེད། ཆོས་བྱེད་ཚད་ཚང་མ་ཚེ་འདི་ལ་ཕར་ཤོར་ནས་ཕྱི་མ་ཕན་ཆད་ཀྱི་དོན་དག་མི་སྒྲུབ་པ་དེ་ཕྱི་མ་མི་དྲན་ཟེར་དེ་ལ་བྱའོ། མ་གཏོགས་ཚེ་ཕྱི་མ་ཡོད་མ་རེད་ཙམ་ད་ཟེར་གྱི་མ་རེད་བ། ཚེ་ཕྱི་མ་ཡོད་རེད་ཟེར། ད་ང་རང་ཚོ་ལས་འབྲས་སྐྱེ་བ་ཕྱི་མ་ཁས་ལེན་ཡིན་ཟེར་གྱི་རེད་བ། རེད་དེ་ཡང་ནི་ཚེ་ཕྱི་མ་མི་དྲན་ཟེར་དེ་དེ། ཕྱི་མ་ཕན་ཆད་ཀྱི་དོན་དག་ལ་ཆོས་མི་སྒྲུབ། དེ་མ་སྒྲུབ་ན་ང་རང་ཚོ་གི་སྒྲུབ་པ་དེ་ཆོས་མ་རེད། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་མི་འཇིགས། ད་ཆོས་སྒྲུབ་འདོད་ཀྱི་བློ་གཤའ་མ་ཞིག་སྐྱེ་བ་མི་འོང་ཟེར། ད་དེ་རེད་མ་སོང་ང་། སྐྱེ་བ་ཕྱི་མ་ཕན་ཆད་ཀྱི་དེ་ནི་བསམ་བློ་ནི་དོར་ཚར་སོང་བ། དེ་མེད་པ་ཡིན་ན་ཆོས་གཤའ་མ་ཞིག་ཡོང་དོན་ཁོ་རེད། ཆོས་གཤའ་མ་ཞིག་ཏུ་ཆོས་རྣམ་དག་ཅིག་ཡོང་ཡ་ཡོད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་རྣམ་དག་ཅིག་གཏན་ནས་ཡོང་ས་མེད། དེ་དགོས་ཡ་ཡོད་མ་རེད། འདི་ནི། སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ལ་སོ་སོའི་བསམ་བློ་བཏང་ནས་ཆོས་མ་སྒྲུབ་པ་ཡིན་ན་ཨ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ཡ་ཅི་ཡང་ཡོད་མ་རེད། དེ་ཡིན་ཙང་དེ་མི་དྲན། ལས་འདི་བྱས་པའི་རྣམ་སྨིན་འདི། རྣམ་སྨིན་གྱི་འབྲས་བུ་འདི་འབྱུང་ཞེས་རྒྱལ་བས་གསུངས་ལ་ཡིད་མ་ཆེས་ན་སྐྱབས་འགྲོ་རྣམ་དག་ཅིག་ག་ན་འོང་། དེ་ཡོང་ས་མེད། སྐྱབས་འགྲོ་མ་བྱུང་ན་སྡོམ་པ་གོང་མ་སྐྱེ་བའི་དེ་ནི་གཞི་གཏན་ནས་མེད་དེ། དགེ་བསྙེན་གྱི་སྡོམ་པ་ཞིག་ལེན་ན་ཡང་། སྐྱབས་འགྲོ་སྔོན་དུ་བཏང་ནས་ལེན་དགོས་རེད། དེ་བཞིན་དུ་དགེ་ཚུལ་གྱི་སྡོམ་པ་ལེན་ན་ཡང་སྐྱབས་འགྲོ་དགོས་རེད། དགེ་སློང་ལ་སོགས་པ་ད་དེ་འདྲ་གི་སྡོམ་པ་གང་བླངས་པ་ཡིན་ན་དེ་ནི་དེ་ཐམས་ཅད་ལ་དེ་ནི་འདྲ་བ་ཡིན་གསུངས་རེད། དེ་འདྲ་བ་ཡིན། ལའང་འདྲ། ཐེག་པ་ཆེན་པོའི་སྡོམ་པ་ཡང་དེ་ནི་སྐྱབས་འགྲོ་སྔོན་དུ་བཏང་ནས་ལེན་དགོས་ཤིང་། གསང་སྔགས་ཀྱི་སྡོམ་པ་ཡང་དེ་ནི་སྐྱབས་འགྲོ་སྔོན་དུ་བཏང་ནས་ལེན་དགོས། ད་ལྟ་ཁ་ཅིག་གི་བསམ་པ་ལ། འདི་ནས་སྐྱབས་འགྲོ་ནི་ཐོག་མར་ཅུང་ཟད་རེ་དེ་ནི་བྱས་པས་ཆོག་པ་སྔོན་འགྲོ་ཆུང་ངུ་ཙམ་ཞིག་ཡིན་སྙམ་པ་ནི། འོ་ད་ཆོས་རྒྱུས་ཤིན་ཏུ་ཆུང་བ་ཡིན་ཏེ། སྐྱབས་འགྲོ་ལས་འབྲས་ཀྱི་སྐོར་འདི་དག་ནི་མདོ་སྔགས་གང་གི་སྒོ་རུ་འཇུག་ཀྱང་མེད་དུ་མི་རུང་བ། གོང་མའི་ཡོན་ཏན་ཐམས་ཅད་ཀྱི་དེ་ནི་གཞི་རྟེན་ཡིན་པ། མདོ་རྒྱུད་དགོངས་འགྲེལ་དུ་བྱས་པ་ནི་ལན་གཅིག་དམན་པར་གསུངས་སོ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོའི་ཆོས་ཀྱི་རྩ་བ། འོ་ད་ཐམས་ཅད་ཡོན་ཏན་གྱི་རྩ་བ་ཐམས་ཅད་དེ་ནི་སྐྱབས་འགྲོ་ལས་འབྲས་ནས་དེ་ནི་འགོ་ཚུགས་དགོས་ཀྱི་ཡོད་ཙང་། འོ་ད་སྐྱབས་འགྲོ་མེད་ན་ད་གཞི་ཚང་མ་སྟོང་ཚར་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཞེ་དྲག་གལ་ཆེན་པོ། སྐྱབས་འགྲོ་གལ་ཆེན་པོ་ཧ་གོ་ཡོང་དུས་དེའི་བསླབ་བྱ་ལས་འབྲས་དེ་གལ་ཆེན་པོ་དེ་ལས་ཀྱང་དེ་ནི་བརྩི་དགོས་ཡ་ཅིག་ལས་འབྲས་ལ་ཡིད་ཆེས་ཤིང་དེ་ནས་དཀོན་མཆོག་ལ་སྐྱབས་སུ་སོང་བ་དེ་འདི་མེད་པར། ཐེག་པ་ཆེན་པོ་གོང་ནའང་མེད་པ་ཞིག་ཡིན་པར་རློམ་ཡང་རློམ་པ་ཙམ་དུ་ཟད་དེ། ལས་འབྲས་ལ་ཡིད་ཆེས་ནས་དཀོན་མཆོག་ལ་སྐྱབས་སུ་སོང་བ་ཞིག་མེད་ན་སངས་རྒྱས་ཀྱི་བསྟན་པའི་སྒོ་རུ་མི་འགྲོ། དེ་རེ་མ་བྱུང་ན་དེ་ནས་བྱང་ཆུབ་སེམས་དཔའ་ག་ན་འོང་། སངས་རྒྱས་ཀྱི་བསྟན་པའི་སྒོ་མ་ཆོད་པའི་གསང་སྔགས་པ་དེ་བས་ཀྱང་མི་སྲིད། དེ་ལྟར་དམ་པའི་ཆོས་དང་བསྟུན་ན་སངས་རྒྱས་ཀྱི་བསྟན་པའི་སྒོ་རུ་ཆུད་པའང་ཤིན་ཏུ་དཀའ་ཡང་། དེང་སང་སྙིགས་མ་ཤིན་ཏུ་བདོ་བའི་བསྟན་པ་འགྲིབ་པ་ལ་ཉེ་བས་སྐྱབས་འགྲོའི་ཉམས་ལེན་ཙམ་ཞིག་ཀྱང་མེད་པར། བསྙེན་བཀུར་སྙན་གྲགས་ཀྱི་དེ་ནི་དབྱེན་བཅོས་ནས་གྲུབ་པ་ཐོབ་པ་དང་རྟོགས་ལྡན་དུ་རློམ་པ་རྣམས་ནི་ཤིན་ཏུ་ངོ་ཚ་བའི་གནས་སོ། དེས་ན་སྤྱོད་འཇུག་ལས། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པར་རིགས། ཞེས་དང་། སྤང་ཁ་འཕགས་པ་ཀླུ་སྒྲུབ་ཀྱིས། གལ་ཏེ་མཐོ་རིས་ཐར་པ་མངོན་བཞེད་ན། ཉན་ཐར་དག་ལ་གོམས་པ་ཉིད་དུ་མཛོད། ཞེས་གསུངས་པ་ལྟར། འདི་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ལ་ནུས་པ་ཅི་ཡོད་ཀྱིས་འབད་པར་བྱའོ། ད་ལས་ངེས་པ་དང་ལས་ཕལ་ཆེ་བ་ཟེར། ད་དེ་ནི་ལས་མ་བྱས་པ་དང་མི་འཕྲད་ཟེར་ཡ་དེ། ད་གསུམ་པ་ལས་མ་བྱས་པ་དང་མི་འཕྲད་པ་ནི། ཞིང་ཐོག་ཏུ་ས་བོན་མ་བཏབ་ན་མྱུ་གུ་མི་སྐྱེ་བ་མི་འབྱུང་བ་བཞིན་དུ། བདེ་འགྲོ་དང་ངན་འགྲོའི་སྐྱེ་བ་འཕེན་བྱེད་ཀྱི་ལས་མ་བསགས་ན་དེ་དག་ཏུ་སྐྱེ་བ་མི་ལེན་མི་སྲིད་དོ། ལས་དང་མ་འཕྲད་ན་མེ་རེ་བསྲེགས་ཀྱང་མི་འཆི་སྟེ་ཟེར་ན། སྔར་ཁྱིམ་བདག་མི་སྐྱིད་ཞེས་པ་མ་ཡི་རོ་དང་མཉམ་དུ་དེ་ནི་མེ་བསྲེགས་ཀྱང་མ་ཤི་བ། ཕྱིས་དགྲ་བཅོམ་ཐོབ་ཚུལ། དང་པོ་དེ་ནི། ཤར་པའི་བཙུན་མོ་སྔོ་བསངས་མས་དེ་ནི་ཕྱིར་མི་འོང་གི་དེ་ནི་འབྲས་བུ། རྒྱལ་པོ་ཤར་པའི་བཙུན་མོ་སྔོ་བསངས་མས་ཕྱིར་མི་འོང་གི་འབྲས་བུ་ཐོབ་པ་ལ། འབྲས་བུ་ཐོབ་ལ་ཟེར། འཁོར་བུད་མེད་500་པོ་རྣམས་ཀྱིས་བདེན་པ་མཐོང་། བདེན་པ་མཐོང་བ་ཡིན་ཡང་བྲམ་ཟེ་མ་དེ་ནི། དུད་ཁྱིམ་ལ་མེ་འབར་བ་ན་དེ་ནི་རྒྱང་རིང་པོར་དེ་ནི་འཕུར་དུ་མེད་པ་ཅུང་ཟད་ཙམ་འཕུར་ཏེ་སྔོ་བསངས་མས་ཟེར་ན། རང་གིས་བྱས་ཤིང་བསགས་པའི་ལས། རང་གིས་བདག་གིར་མི་བྱེད་ན་སུས་བྱེད་ཅེས་བརྗོད་དེ་ཕྱེ་མ་ལེབ་མེར་བྱེད་པ་བཞིན་དུ་ཐམས་ཅད་མེ་ནང་དུ་དེ་ནི་ཤི་སོང་ཡིན་པ་རེད། སྒྲ་ཡི་གེ་འཕུར་ཡ་ཡོད་ན་ཡང་། ལྷུང་སྟེ་མེ་ཡིས་ཚིག་ཅིང་། བྲན་མོ་མགུ་ཆུང་ཅེས་པ་དེ་ནི་རྫུ་འཕྲུལ་མ་ཐོབ་ཀྱང་དེ་ནི་ཆུ་ཁུང་དུ་བྲོས་ཏེ་ཐར་ཚུལ་ཟེར། དེ་ལ་བྲན་མོ་མགུ་ཆུང་དེ་མངོན་ཤེས་ཡོད་མ་རེད། དེ་ནས་དགྲ་བཅོམ་པ་ཐོབ་ཡོད་མ་རེད། ཁོ་འཕུར་ཐུབ་ཡོད་མ་རེད། ཁོ་རེད་དེ་ཡིན་ན་ཁོ་ཐར་ཡོད། འཕུར་ཐུབ་མཁན་དེ་ཚོ་གང་ག་མེས་ཚིག་སོང་ཡིན་པ་འདྲ། དེ་ནས་བྲན་མོ་མགུ་ཆུང་དེ་རྫུ་འཕྲུལ་ཐོབ་ཡོད་མ་རེད། དེ་ནས་ཆུ་གི་ཆུ་བབས་ས་གི་ཆུ་ཁུང་ནང་ལ་འཛུལ་བ་ཡིན་པ་འདྲ་འདུག་ཆུ་ཁུང་ནང་ལ་འཛུལ་བ་ཡིན་ན་ཐར་མེད། དེ་ནས་མེས་ཚིག་ཡོད་མ་རེད། དེ་བཞིན་དུ་འདི་ག་བསྟན་གྱི་ཡོད་རེད་ཟེར་ན། ལས་མ་བྱས་པ་དང་མི་འཕྲད་ཟེར་ཡ་དེ། ལས་བྱས་པ་ཆུད་མི་ཟ་ཟེར་ཡ་དེ་ག་རེད། ཚུར་ལས་བསགས་མེད་ན། དེ་ནི་འོ་ད་འབྲས་བུ་དེ་མྱང་དགོས་ཀྱི་ཡོད་མ་རེད། སྡུག་བསྔལ་དེ། དེ་བཞིན་དུ་སྔོན་འཕགས་སྐྱེས་པོས་ཤཱཀྱ་རྣམས་ལ་དམག་དྲངས་པ་ན། ཤཱཀྱ་77000་པོ་ཐམས་ཅད་རྒྱུན་ཞུགས་ཐོབ་པ། རྒྱུན་ཞུགས་ཐོབ་པ་ཤ་སྟག་རེད་དེ། ཡིན་ཡང་དེ་ནི་མ་ཐར་བར་བསད་ཅིང་། དེ་ཚང་མ་ལ་དེ་ཤཱཀྱའི་དམག་དྲངས་ནས་བསད་འདུག་ལས་མ་བྱས་པ་ཞིག་གིས་ནི་ཤཱཀྱ་མིང་ཆེན་ཆུ་རུ་ནུབ་པའི་རིང་ལ་བྲོས་ནས་ཐར་བ་རེད། གཅིག་རང་། གྲོང་ཁྱེར་སྒྲ་སྒྲོགས་ཆར་གྱིས་ནོན་ཏེ་གྱ་ནོམ་འབངས་དང་བཅས་པ་དེ་ནས་མནན་པ་ན་བློན་པོ་གཉིས་ཐར་བ་སོགས་ཀྱང་ལས་མ་བྱས་པ་དང་མ་འཕྲད་པ་ཡིན་ཞིང་ཟེར། དེ་གི་ལས་མ་བྱས་པ་དང་མ་འཕྲད་པ་རེད། དེ་སྔོན་ངེད་རང་སྡོད་སའི་ཐའེ་ཝན་དུ་ས་ཡོམ་འགུལ་ཚད་རིམ་པ་བདུན་ལྷག་བརྒྱབ་ནས། དེ་ནས་ཁང་པ་རྡིབ་སྟེ་མི་བརྒྱ་ཕྲག་དེ་ནས་སྲོག་ཤོར་སྐབས། བདུན་ཕྲག་གཅིག་གི་རྗེས་སུ་ས་འོག་ནས་བཞོན་པ་ཞིག་མ་ཤི་གསོན་པོ་གནས་པ་སྟོན་ཐུབ་པ་དངོས་མཐོང་བྱུང་བ་སོགས་དེ་འདྲ་ཤིན་ཏུ་མང་བས་དེ་དག་ནི་ལས་མ་བྱས་པ་དང་མ་འཕྲད་པ་ཡིན། མི་སྟོང་ཕྲག་མང་པོ་བོད་པ་ས་ཡོམ་བརྒྱབ་ནས་པ་ཤི་ནས་ཡིན་པ་རེད། ཡིན་ཙང་བདུན་ཕྲག་གཅིག་གི་རྗེས་ནས་ཨ་ནི་མི་ལོ་ཆུང་གཞོན་པ་ཅིག་བདུན་ཕྲག་གཅིག་གི་ནང་ནས་ས་འོག་ནས་ཡར་ཐོན་ནས་ཁོ་ཤི་ཡོད་མ་རེད། དེ་ལྟར་འདི་ག་རེ་རེད་ཟེར་ན། ཁོ་དེ་ནི་ལས་དེ་མ་འཕྲད། ལས་དེ་མ་ཤི་དགོས་ཡག་གི་ལས་དེ་མ་བསགས་ཡིན་ཙང་ཁོ་དེ་ནས་ཐར་ཡོང་། སྲོག་ཐར་བ་ཡིན་པ་རེད། གཞན་དག་ཚང་མ་ལོ་དེ་ནི་འོ་ད་དེ་ནི་དེའི་གཡས་གཡོན་ཚང་མ་ཤི་ཚར་བ་རེད། ཁ་ཤས་དེ་ནི་མར་ཁང་པ་ནང་ནས་མར་བྲོས་ནས་མར་བྲོས་དུས་སྒང་ལ་དུག་ལོག་དེ་ཚོ་གྱོན་རྒྱུ་ལྷག་ཡང་ཡར་ལོག་དེ་ཡང་ཡར་ལོག་བྱས་ནས་ཤི་འགྲོ་དེ། དེ་ནི་མ་ཁང་པ་དེ་འོ་ད་དེ་འདྲ་མང་པོ་བྱུང་བ་རེད། འོ་དེ་ཚོ་གང་ལས་མ་བྱས་པ་དང་མི་འདྲ། འོ་དེ་བྱས། ད་ལས་བྱས་པ་ཆུད་མི་ཟ་ཟེར་བ་དེ། བཞི་པ་ལས་བྱས་པ་ཆུད་མི་ཟ་བ་ནི་ཕྱི་རོལ་གྱི་འབྲུ་ལ་སོགས་པའི་ས་བོན་ལོ་མང་པོར་སོང་ན་རུལ་བ་ལ་སོགས་པའི་མྱུ་གུ་མི་སྐྱེ་བ་ཡོད་ཀྱང་། ནང་གི་ལས་དགེ་སྡིག་ནི་འབྲས་བུ་མ་སྨིན་གོང་ནས་གཉེན་པོས་མ་བཅོམ་ན་ཟེར་ཏེ། ད་འབྲས་བུ་དེ་མ་བྱུང་གང་མ་སྨིན་གང་ནས་ཡང་ནི་གཉེན་པོ་བཅོམ་ཐུབ་ན་ད་ག་རེད། དེ་མ་བཅོམ་པ་ཡིན་ན་བསྐལ་པ་བརྒྱ་ཡི་ལོན་ཀྱང་དེ་ནི་འབྲས་བུ་འབྱུང་སྟེ་ཟེར་ནས་འབྱུང་སྟེ་ཟེར་ནས་འབྲས་བུ་དེ་དེ་ནས་སྨིན་ཡོང་གི་རེད། ལས་དེ་བསགས་ནས་བསྐལ་པ་བརྒྱ་ཐམ་པ་ཕྱིན་པ་ཡིན་ན་ཡང་དེ་སྔོན་ལ་དེ་ནི་འབྲས་བུ་དེ་ས་བོན་དེ་གཉེན་པོས་མ་བཅོམ་པ་ཡིན་ན་འོ་ད་འབྲས་བུ་ཡོང་གི་རེད། ཕྱི་ལོགས་ཀྱི་འབྲུ་ལ་སོགས་པ་དེ་འདྲ་ཡིན་པས་ན་ང་རང་ཚོ་འབྲུ་དེ་དེ་ནས་རེད་པ་དང་ཉར་ཚགས་བྱས་ནས་ལོ་འགའ་ཤས་ཅིག་ཕྱིན་པ་ཡིན་ན་ཁོ་ས་བོན་དེ་རུལ་འགྲོ་ཡ་གི་ཉེན་ཡོད་རེད་པ་དང་རུལ་འགྲོ་གི་རེད་པ་དང་། འོ་ད་ལས་ཀྱི་འབྲས་བུ་ཟེར་མཁན་དེ་རུལ་འགྲོ་ཡ་ཡོད་མ་རེད། འདུལ་བ་ལུང་ལས། ལས་རྣམས་བསྐལ་པ་བརྒྱ་ཡང་ནི། ཆུད་མི་ཟ་བར་ཚོགས་འདི་ནས་ཚོགས་དང་དུས། གཉེན་དང་ལུས་ཅན་རྣམས་ལ་ནི། འོ་ད་གཉེན་དང་ལུས་ཅན་རྣམས་ལ་ནི། འབྲས་བུ་རྟག་ཏུ་འགྱུར་བ་ཉིད། ཅེས་གསུངས་པ་དང་། མདོ་ལས་ལུས་ཅན་རྣམས་ཀྱི་ལས་རྣམས་ནི། བསྐལ་པ་བརྒྱ་ཡང་ཆུད་པར་ཚོགས་ཤིང་དུས་ལ་བབ་པར་འབྲས་བུ་སྨིན་པ་ཉིད་དུ་འགྱུར་ཞེས་གསུངས་སོ། ཞེས་གསུངས་པ་ལྟར། དེ་ནི་ལས་ཡུན་རིང་ནས་རྙིང་བར་འགྱུར་བ་དང་། ལས་ཟེར་མཁན་ཡུན་རིང་པོ་ཉིད་ནས་དེ་ནི་རྙིང་བར་འགྱུར་བ་དང་། ཨ་ནི་ཆུང་ནས་མེད་པར་འགྱུར་བ་སོགས་གང་ཡང་མེད། དེ་ནི་ཆུང་ཞིང་ཡུན་རིང་བ་ཡང་དེ་ནི་ནམ་ཞིག་ན་འབྲས་བུ་སྨིན་པར་འགྱུར་ཏེ། འཕགས་པ་དགུ་བཅོམ་དགྲ་བཅོམ་པ་ཐོབ་ཀྱང་བསོད་སྙོམས་མ་རྙེད་ཅིང་ཞེས་པ་རེད། འཕགས་པ་དགུ་བཅོམ་དགྲ་བཅོམ་པ་ཐོབ་ཀྱང་བསོད་སྙོམས་མ་རྙེད། ད་དགྲ་བཅོམ་པ་ཐོབ་ཙང་ན་རྫུ་འཕྲུལ་མང་པོ་སྟོན་ཡ་ཡོད་རེད་བ། ཡིན་ན་ཡང་བསོད་སྙོམས་རག་གི་ཡོད་མ་རེད། རྙེད་པ་ན་རྐྱེན་གྱིས་མེད་པར་གྱུར་ནས་ཨ་ནི་ཤི་ཁར་ཐལ་སྐྱོ་བྱས་ཏེ་སྐུར་འདེབས་པའི་རབས་ཏེ་ཟེར། འཕགས་པ་དགུ་བཅོམ་ཟེར་མཁན་དེ་ཁོ་དགྲ་བཅོམ་པ་ཐོབ་པ་རེད་དེ། དེ་ནས་བསོད་སྙོམས་ཙམ་ནས་རག་གི་ཡོད་མ་རེད། བསོད་སྙོམས་གལ་སྲིད་རག་པ་དེ་གས་ནི་ཡང་ལོངས་སྤྱོད་གྲབས་བྱེད་དུས་གང་ལ་ཡང་མེད་པར་འགྱུར་བ་ས་ལ་བོར་ནས་འཛུལ་འགྲོ་གི་ཡོད་རེད། འོ་ད་དེ་འདྲ་བྱས་ནས་ད་འཆི་ཁ་ལ་མ་དེ་ལ་ཨ་ནི་ཁ་ནང་ལ་ཡ་ཐལ་ལ་དེ་ནི་བི་གའི་སྐྱོ་མ་ཐལ་ལ་གི་སྐྱོ་མ་ཏོག་ཙམ་ཅིག་ཁ་ནང་ཁྱེར་པ་དེ་མ་གཏོགས་ད་དེ་བཞེས་ནས་ཨ་ནི་ཤི་དགོས་བི་གའི་ད་སེམས་ཕམ་པ་རྫོགས་དགོས་བྱུང་བ་རེད། དེ་གི་ད་ལས་ཟེར་མཁན་དེ་གི། དེའི་གཏམ་རྒྱུད་ནི་ཟེར། ད་དེའི་གཏམ་རྒྱུད་འདི་འདྲ་རེད། སྔོན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་མཉན་ཡོད་ན་བཞུགས་པའི་ཚེ། མཉན་ཡོད་ན་བྲམ་ཟེ་དབུལ་པོ་ཞིག་ཆུང་མ་ལ་བུ་ཆགས་པར་གྱུར་ཏེ། ད་གསལ་པོ་ཡོད་ཙང་ཡང་བསྐྱར་བཤད་དགོས་པ་རེད། དེའི་ཕྱིར་སློང་མོ་ཡང་ཆེར་མི་རྙེད་དོ། ངན་ངོན་ཙམ་གྱིས་སྲོག་འཚོ་བར་བྱས་སོ། ད་སྐྱོ་པོ་ཞེ་པོ་ཅིག་བྱས་ནས་ད་གྲོད་པ་དེ་ནས་མ་ལྟོགས་ཙམ་ཅིག་བྱས་ནས་སྲོག་འཚོ་དགོས་བྱུང་ཡོད་པ་རེད། དེ་ནས་བུ་དེ་ཡང་ཆེན་པོ་ཀྱང་དེའི་ཕྱིར་སྐྱེས་ཏེ་སློང་མོས་འཚོ་བ་ན་ཟེར་ཡང་ཡང་ཆེན་པོ་ཆགས་ནས་ཨ་ནི་སློང་མོ་རྒྱག་པ་ཕྱིན་པ་ཡིན་ན་ཡུན་རིང་དུ་བསྐོར་ཡང་ཅུང་ཟད་ཙམ་ལས་མི་རྙེད་དོ། དེ་ནས་སྐྱོ་བ་སྐྱེས་ནས་ཟེར་ད་ཕ་མ་ལ་གནང་བ་ཞུས་ཏེ་ཟེར་ད་ཁོ་རང་བུ་དེ་ཞེ་དྲག་གི་ད་སེམས་སྡུག་བྱས་ནས་ཕ་མ་ལ་གནང་བ་ཞུས་ཏེ་དགེ་སློང་ཞིག་གི་ཐད་དུ་ཕྱིན་ནས་རབ་ཏུ་བྱུང་ཞིང་བསྙེན་པར་རྫོགས་སོ་ཟེར་ད་བུ་དེ་ཕ་མ་ལ་གནང་བ་ཞུས་ཏེ་རབ་བྱུང་བྱས་ནས་འོ་ད་ཕྱིས་སུ་དེ་ནས་བསྙེན་པར་རྫོགས་བསྙེན་རྫོགས་སྡོམ་པ་ཞུས། དེ་ཡང་སྔོན་གྱི་ལས་ཀྱིས་དེ་ཡི་དགེ་འདུན་གྱི་གྲལ་དུ་ཟན་ཟ་ན་ནི། དེ་ལ་འདྲེན་པའི་ཚེ་ཟས་གང་འདྲེན་པ་དེ་དེ་ཡི་ཐད་དུ་ཕྱིན་པ་ན་ཟད་པར་གྱུར་ཏོ། ད་ཁོ་རང་དགེ་འདུན་ཆགས་པའི་དགེ་སློང་ཆགས་ནས་རེད་དེ། ཨ་ནི་དགེ་སློང་འདུག་སེ་གྲལ་བྱས་ནས་བཞུགས་དུས་གང་ན་ཨ་ནི་དགེ་སློང་ཚོ་ལ་འདི་ནས་གསོལ་བ་ཕུལ་ནས་མར་བང་བསྒྲིགས་ནས་ཡོང་དུས་ཁོ་རང་ཁ་ཐུག་སླེབས་དུས་གང་ན་ཡང་དེའི་དགེ་འདུན་གྱི་དེ་མཆོད་ཡ་དེ་ཚོ་གང་ལ་རྫོགས་འགྲོ་གི་ཡོད། གྲལ་ཡས་ནས་མར་འགོ་བཙུགས་ན་ཁོ་རང་ཁ་ཐུག་སླེབས་ནས་རྫོགས་ཀྱི་ཡོད། མར་ནས་ཡར་འགོ་བཙུགས་པ་ཡིན་ན་ཁོ་རང་ཁ་ཐུག་སླེབས་ནས་རྫོགས་འགྲོ་གི་ཡོད། ཡང་ན་ནི་དེ་དག་ལ་གློ་བུར་གྱི་དེ་ནི་བའི་རྐྱེན་བྱུང་ནས་ཡང་ཁོ་རང་ཁ་ཐུག་སླེབས་དུས་གང་ན་ཡང་ན་གློ་བུར་རྐྱེན་བྱུང་ནས་དེ་རླུང་འཕྲོག་བྱས་ནས་ཡང་ན་གང་ག་ལོག་འགྲོ་བའི་དེ་འདྲ་ཆགས་ནས་དེ་རག་གི་ཡོད་མ་རེད། དོན་དག་ཡིན་ནི། རྐྱེན་བྱུང་བར་གྱུར་ཏོ། དེ་ན་དེ་དག་ཕྱིར་འོངས་ན་ཡང་དེ་ནི་དེ་ལས་ཐར་ནས་འོག་མ་ལ་དེ་ནི་སྦྱིན་ཏེ་ཟེར་འདྲེན་པར་བྱེད་པས། དེ་དེ་ན་འདུག་ཀྱང་ཁ་ཅིག་ནི་ཐོབ་ལ་ཁ་ཅིག་ནི་མི་ཐོབ་བོ། དེ་ནས་བཅོམ་ལྡན་འདས་ཀྱིས་དེ་ནི་འོག་ན་འདུག་པའི་དགེ་སློང་གིས་ཇི་སྲིད་དུ་གོང་ན་འདུག་པའི་མ་བླངས་ཀྱི་བར་དུ་བཟའ་བ་དང་བཅའ་བ་མ་བླང་བར་ཁྲིམས་སུ་བཅས་པར་མཛད་དོ། འདི་རེད། གལ་ཏེ་དེ་བསོད་སྙོམས་ལ་སོང་ཡང་ཆེར་རྙེད་པར་མི་འགྱུར་རོ། དེ་ནས་ཕྱི་ཞིག་ནས་ཟེར་ད་ཚེ་དང་ལྡན་པ་མགུ་ཆུང་དེ་བཅོམ་ལྡན་འདས་ཀྱི་དྲི་གཙང་ཁང་ལ་དེ་ནས་ཕྱག་དར་བྱས་པས་དེའི་ཉིན་དེ་ནས་བཟའ་བཅའ་བཟང་པོ་རྙེད་པ་རེད། ད་བཅོམ་ལྡན་འདས་ཀྱི་གཙུག་ལག་ཁང་ལ་དེ་ནས་ཕྱག་དར་བྱེད་བཅུག་དེ་བཞིན་དུ་དེ་ནས་ཞག་གཉིས་དང་གསུམ་གྱི་བར་དུ་ཕྱག་དར་བྱས། གད་བརྒྱབ་ནས་ཕྱག་དར་བྱས་པས་བཟའ་བཏུང་བཟང་པོ་རྙེད་པ་རེད། དེའི་ལུས་དེ་ནི་མཐུ་དང་ལྡན་ཞིང་ལས་རུང་དུ་གྱུར་ཏེ་ད་བསོད་ནམས་ལས་བསགས་ནས་དེའི་བརྩོན་པ་དང་སྒྲུབ་པ་དང་འབད་པའི་ཉོན་མོངས་པ་ཐམས་ཅད་སྤངས་ནས་དགྲ་བཅོམ་པ་ཉིད་མངོན་དུ་སྨིན་པས། དེའི་ཉིན་པར་དགེ་སློང་གཞན་ཞིག་གིས་ཕྱག་དར་བྱས། ད་འདིར་སྤངས་ནས་དགྲ་བཅོམ་པ་ཉིད་དགྲ་བཅོམ་པ་ཐོབ་ཟེར་བ་ད་མངོན་དུ་སྨིན་པས། དེའི་ཉིན་པར་དགེ་སློང་གཞན་ཞིག་གིས་དེ་ནི་ཕྱག་དར་བྱས་ཟིན་པས་ད། ཁོ་རང་ཕྱག་དར་བྱེད་ས་མ་རྙེད་དེ། གྲོང་དུ་བསོད་སྙོམས་ལ་སོང་ཡང་ཅུང་ཟད་ཀྱང་མ་རྙེད་པས་དེའི་ཉིན་པར་ཟས་བཅད་དེ་སྨྱུང་བར་འདུག་དགོས་བྱུང་བ་ཡིན་པ་རེད། སྨྱུང་གནས་བྱས་ནས། དེའི་ཕྱི་ཉིན་ཡང་དེ་ནི་གཞན་གྱིས་ཕྱག་དར་བྱས་ཟིན་ནས་མི་གཞན་དག་གད་བརྒྱབ་ནས་གང་ག་ཚར་བས་ད་རང་གི་གནས་ཁང་དུ་སོང་བ་ན་ཁྱིམ་བདག་ཞིག་གིས་སངས་རྒྱས་འཁོར་དང་བཅས་པ་ཤུལ་ལ་སྤྱན་དྲངས་པར་ཐོས་པས་དེར་འགྲོའོ་སྙམ་སྟེ་གནས་པ་ལས་ད་ཁོ་རང་། ཁྱིམ་བདག་དེ་ལ་དེ་ནི་དོན་ཆེན་པོ་ཞིག་བྱུང་སྟེ་དེས་སྔ་བར་གདུགས་ཚོད་ལ་བཀོད་དེ་ཟེར། ཁོ་རང་གི་དགོས་ཡག་གི་དུས་ཚོད་ད་ག་རང་ལ་ཕྱིན་པ་ཡིན་ཏེ་ཡང་ཁྱིམ་བདག་དེ་ལ་འོ་ད་གནས་ཚུལ་གཞན་དག་ཅིག་བྱུང་ནས་དེ་ནི་དུས་ཚོད་དེ་ལ་སྔ་ཙམ་བྱས་ནས་དགེ་སློང་ཚོ་ལ་དེ་ནི་འོ་ད་གསོལ་བ་ཕུལ་བྱས་ནས་དུས་ཚོད་ཡོལ་ཚར་བ་ཡིན། སྟོན་པ་འཁོར་དང་བཅས་པ་བྱོན་ནས་བཤོས་གསོལ་ཞིང་ཆོས་བསྟན་ནས་ཕྱིར་རྒྱལ་བྱེད་ཀྱི་ཚལ་དུ་བྱོན་ཟིན་པ་དང་འགྲིག་པས་དེའི་ཉིན་པར་ཡང་དང་ལན་གཉིས་ཨ་ནི་སྨྱུང་བར་གནས་པའི་ད་ལྟོགས་པ་ལྟོགས་པ་དེ་བྱུང་། དེའི་ཕྱི་ཉིན་ཡང་དེ་ནི་གཞན་གྱིས་ཕྱག་དར་བྱས་ཟིན་པའི་གཏམ་དེ་ཀུན་དགའ་བོས་གསན་ནས་ཟེར་ན། ཀུན་དགའ་བོས་གནས་ཚུལ་དེ་གསན་ནས་སྦྱིན་བདག་ཅིག་ལ་བསྐུར་ནས། ཚེ་དང་ལྡན་པ་མགུ་ཆུང་ལ་ཁྱེད་ཁྱིམ་བདག་ཆེ་གེ་མོའི་ཁྱིམ་དུ་སོང་ལ་ཟན་ཟོ་ཞིག་ཅེས་པས་བྱས་པས་དེའི་ཁྱིམ་དུ་ཕྱིན་ན་ཁྱིམ་བདག་དེས་བརྒྱལ་ནས་ཟེར་ཡང་ཁྱིམ་བདག་དེ་གིས་ཡང་བརྒྱལ་ནས། བརྒྱལ་ནས་ཨ་ནི་གཞན་ཞིག་ཏུ་སོང་ཟིན་པ་དང་འགྲིག་སྟེ་ཡང་ཅི་ཡང་མ་རྙེད། དེའི་ཉིན་པར་ད་ལན་གསུམ་བྱས་ནས་ད་ཉི་མ་གསུམ་ཐམ་པ་ལ་དེ་ནི་གྲོད་ཁོག་སྟོང་པ་བྱས་ནས་སྨྱུང་བར་གྱུར་ཏོ། དེའི་ཕྱི་ཉིན་ཨ་ནི་ཀུན་དགའ་བོས་ལྷུང་བཟེད་གཉིས་ཐོགས་ཏེ་ད་ཀུན་དགའ་བོ་ཁོ་རང་ད་བོད་ཀྱི་བསོད་སྙོམས་ལ་ཕེབས་ཏེ་ནམ་རྒྱུན་ལྷུང་མིའི་རིགས་ཀྱི་ལྷུང་བཟེད་རེ་རེ་མ་གཏོགས་འཁྱེར་གྱི་མ་རེད་པ། ད་ཀུན་དགའ་བོས་ལྷུང་བཟེད་གཉིས་ཁྱེར་ནས་གཅིག་དེ་ནི་མགུ་ཆུང་གི་ཆེད་དུ་ཡིན་བསམ་པ་བྱས་ནས་གཉིས་ཁྱེར། ཐོགས་ཏེ་དེ་ནི་བསོད་སྙོམས་སུ་བྱོན་ནས་གཅིག་པོ་དེ་བདག་གིས་ཟོས་ཟེར། ད་ཁོ་རང་གིས་མགུ་ཆུང་གིས་ཟོས། གཅིག་མ་རེད། འདི་ག་ཟེར་ན་མོའུ་འགལ་བུ་གིས་ཡང་གཉེར་པ་དང་། བྱས་ནས་ག་ཡོང་གོ་དེ་ཀུན་དགའ་བོ་གིས་དེ་བྱས་ནས་གཅིག་ཁོ་རང་གིས་ཟོས། གཅིག་པོ་དེ་དེའི་དོན་དུ་ཟེར། མགུ་ཆུང་གི་དོན་དུ་ཁྱེར་ནས་འོང་བ་དང་ལམ་དུ་ཁྱིས་འཕྲོག་ནས་ཟོས་པས། དེའི་ཉིན་པ་དང་ལན་བཞི་དེ་ནི་སྨྱུང་བར་གྱུར་ཏོ། དེའི་ཕྱི་ཉིན་འཕགས་པ་མོའུ་འགལ་གྱི་བུས་གཏམ་དེ་ཐོས་ནས་ཡང་སྔ་མ་ལྟར་བྱས་ནས་མོའུ་འགལ་བུ་གིས་ལྷུང་བཟེད་གཉིས་ཁུར་ནས་བསོད་སྙོམས་བླངས་ཏེ། དེ་ནི་ཁྱེར་འོང་བ་ལ་ལམ་དུ་དེ་ནི་བྱ་རོག་གིས་འཕྲོག་ནས་ཟོས། དེའི་ཉིན་མོ་དང་ལན་ལྔ་སྨྱུང་བར་གྱུར་ཏོ། དེའི་ཕྱི་ཉིན་དེ་ནི་སྔ་མ་ལྟར་གྱི་འཕགས་པ་ཤཱ་རིའི་བུ་ལ་དེ་ནི་ཤཱ་རིའི་བུ་ལྷུང་བཟེད་ཁྱེར་འོང་བ་མི་མ་ཡིན་རྣམས་ཀྱི་ཁ་ཟས་དེ་མི་སྣང་བར་གྱུར་ཏེ་དེའི་ཉིན་པ་དང་ལན་དྲུག་ཏུ་སྨྱུང་བར་གནས་དགོས་ཟེར། ད་གྲོད་ཁོག་སྟོང་པ་རང་། དེའི་ཕྱི་ཉིན་ཡང་དེ་ནི་ཤཱ་རིའི་བུ་གྲོང་ནས་བསོད་སྙོམས་བླངས་ཏེ་ཟེར། མགུ་ཆུང་གི་གནས་ཁང་དུ་སོང་བ་རེད། ད་འཕགས་པ་མགུ་ཆུང་གི་བཞུགས་ས་ཁོ་རང་ལ་ཕར་ད་ཤཱ་རིའི་བུ་གིས་སྐྱེལ་འགྲོ་ཡ་རེད། ཞལ་ལག་སྐྱེལ་ནས་དེའི་ལས་ཀྱིས་ནི་གནས་ཁང་གི་སྒོ་དང་སྐར་ཁུང་ཐམས་ཅད་མེད་པར་གྱུར་སོང་བ་རེད། ད་མེད་པར་གྱུར་ནས་འཛུལ་ས་མ་རག་པ་ཡ། དེ་ཡང་ནི་ཤཱ་རིའི་བུ་ལ་རྫུ་འཕྲུལ་ཡོད་རེད་བ། ཤཱ་རིའི་བུ་གིས་དེ་ནས་སྒོ་བརྟོལ་ནས་རྫུ་འཕྲུལ་གྱིས་སྒོ་བརྟོལ་ནས་ནང་དུ་ཕྱིན་ཏེ་ལྷུང་བཟེད་སར་བཞག་པ་དང་ལྷུང་བཟེད་དེ་ཐུར་དུ་གསེར་གྱི་ས་གཞིའི་སྟེང་དུ་སོང་། མར་ས་འོག་ལ་ཕར་ལྷུང་བཟེད་ས་འོག་ལ་མར་ཐིམ་ནས་ཤཱ་རིའི་བུ་རྫུ་འཕྲུལ་གྱིས་ཕྱག་གིས་བླངས་ཏེ་ཟེར། ཡང་ཤཱ་རིའི་བུ་རྫུ་འཕྲུལ་བྱས་ནས་ཕྱག་གིས་ཡར་བླངས་ཏེ་འོ་ནས་འདི་ནས་བྱིན་ལེན་གྱི་ཆོ་ག་མཛད་ནས་དེ་ལ་དེ་བྱིན་ལེན་གྱི་ཆོ་ག་མཛད་པ་ན། དེར་ལྷུང་བཟེད་ ནས་དེ་ནི་ཟས་ཁམ་དུ་བླངས་པ་དེ་ནི་མི་སྣང་བར་གྱུར་སོ། ད་ལྷུང་བཟེད་ནང་གི་ཟས་དེ་མི་སྣང་བར་གྱུར། དེ་ནས་ཤཱ་རིའི་བུས་དེ་ནས་ཕྱག་གིས་ཟས་བཅད་དེ། དེས་དེ་ནི་ཁར་ཕྱག་གི་ཟས་དེ་ཚུར་འཇུས་ནས་དེ་ནི་ག་ཚོད་སྒོ་ཆུང་གི་ཁ་ནང་མར་བླུགས་པ་བརྩམས་པ་ན། དེ་ལ་དེ་ནི་སྒོ་ཆུང་ལ་ཁ་མེད་པར་གྱུར་འགྲོ་གི་ད། ཁ་གང་ག་རུབ་འགྲོ་གི་ཡོད། མེད་པ་ཇེ་ཆེ་རུ་གྱུར་ཏེ་དེ་ནི་ད་ཁ་མེད་པ་ཆགས་ནས་པ། ཇེ་ཆེ་རུ་གྱུར་ཏེ་ཐབས་ཇི་ལྟར་བྱས་ཀྱང་དེ་ཡི་ཁ་འབྱེད་པར་མ་ནུས་ཏེ་ཟེར། བྲོས་ཡོད་སོང་། ད་བྲོས་ཡོད་ཟེར་དུས་ག་ན། ཕྱི་དྲོ་ཟས་མི་ཟ་བ་ཡིན་ཙང་འོ་ད་དུས་ཚོད་དེ་ཡོལ་སོང་རེད། ཁ་དེ་ཡར་བཟོ་མ་ཐེངས། དེ་བར་ལ་དེ་བྲོས་ཡོད། བྲོས་ཡོད། བྲོས་ཡོད་ལོ་ཟེར་ནས་དུས་ཚོད་ཡོལ་ནས། དུས་ཚོད་ཡོལ་ནས་ཨ་ནི་དགེ་སློང་གིས་ཞལ་ལག་མཆོད་ཆོག་གི་ཡོད་མ་རེད། འོ་ན་བྲོས་ཡོལ་ཟིན་གྱིས་སུ་དེ་ནི་ཁ་སྔ་མ་བཞིན་དུ་ཨ་ནི་ཡར་དོད་ཡོང་དགོས་རེད། ཡང་ཡོད་པར་གྱུར་ནས་ཆུས་བླངས་པ་དང་། ཤཱ་རིའི་བུས་ལྷུང་བཟེད་ཆུས་བཀང་སྟེ་སྦྱིན་པ་དང་། དེས་བླངས་ཏེ་འཐུང་བར་བརྩམས་པ་ན། ལས་ལས་སྐྱེས་པའི་མེ་དག་བྱུང་སྟེ་ལྷུང་བཟེད་ནང་དུ་དེ་ནས་ཐལ་བ་བླུགས་སོ་ཟེར། ད་མི་བསམ་པ་ངན་པ་དེ་འདྲ་ཡར་འཛུལ་ནས་ཐོབ་རྒྱག་དགོས་ཀྱི་དེ་ནི་ལྷུང་བཟེད་ནང་ཆུ་ཡོད་པ་དེ་ན་ཐལ་བ་བླུགས་ཟེར། ད་ཐལ་བ་བླུགས། ཐལ་བ་བླུགས་དེ་འཐུང་བ་དང་ཟེར། ད་ཐལ་བ་དེ་ཡར་འཐུང་། ཆུ་ཡར་འཐུང་བ་དང་ཆུ་ནང་དུ་ཐལ་བ་བླུགས་པ་ཡིན་ཙང་ཆུ་ད་ཐལ་བ་ཉིད་ཡར་འཐུང་དགོས་རེད་བ། འཐུང་བ་དང་འདི་ནི་མྱོང་བར་ངེས་པའི་ལས་བདག་གིས་བྱ་བར་ཟད་དོ་སྙམ་དུ་བསམས་ནས་དེ་ཐལ་སྐྱོ་དེ་ཉིད་འཐུངས་ཏེ། ཨ་ནི་གཞི་དེ་ལས་འབར་བ་རེད་པ། ད་གཞི་དེ་ལས་འབར་བ་དང་ལམ་མེར་འདུག་པ་དང་། ཨ་ནི་ཆར་འབབ་པ་དང་། འོ་དེ་དེ་མཐོང་བ་དང་མཉམ་དུ་ཨ་ནི་ཁོ་རང་གིས་ནི་ད་ལས་ང་ལ་ལས་འདི་མི་འདུག་མི་འདུག་བསམ་པ་བྱས་ནས་ད་འོ་དེ་ཡིན་དུས་ག་ནི། འོ་ད་བློ་འགྱུར་བའི་ཆོ་འཕྲུལ་རྣམ་པ་བསྟན་ནས་ཟེར། ད་མྱ་ངན་ལས་འདས་སོ། ད་འོ་ད་དེ་འདྲ་ཡོད་དེ་ནི་ལོ་རྒྱུས་བྱས། དེ་ནས་དགེ་སློང་རྣམས་ཀྱིས་དེའི་སྐུ་གདུང་ལ་མཆོད་པ་བྱས། ད་འཕགས་པ་སྐུ་འདི་ནི་དགྲ་བཅོམ་པ་རེད་བ། སྐུ་གདུང་ལ་མཆོད་པ་བྱས་ཤིང་མཆོད་རྟེན་ཡང་བརྩིགས་ཏེ་མཆོད་པར་བྱའོ། དེའི་ཚེ་བཅོམ་ལྡན་འདས་ལ་སྔོན་གྱི་ལས་ཀྱི་རྒྱུ་རྣམས་ཞུས་པ་ན། ད་བཅོམ་ལྡན་འདས་ལ་ཞུས་ནས་ད་ག་འདྲ་བྱས་ནས་ལས་དེ་ག་འདྲ་བྱས་རེད་ཟེར་ཞུས་ཡོང་དུས། བཅོམ་ལྡན་འདས་ཀྱིས་སྒོ་ཆུང་གིས་སྔོན་སེར་སྣ་བྱས་པའི་ཟས་མ་རྙེད་པ་དེ་རེད། སྒོ་ཆུང་གིས་ཟས་མ་རྙེད་པ་དེ་སྔོན་སེར་སྣ་བྱས་པའི་རྣམ་སྨིན་རེད། ཚིག་རྩུབ་སྨྲས་པ་ཡིན་ཙང་དེའི་ལུས་སྒོ་ཆུང་དུ་ཆགས་པ་ཟེར། སྒུར་སྒུར་ཆགས་པ་རེད། གྱུར་པ་ཚངས་པ་སྤྱོད་ཅིང་སྨོན་ལམ་བཏབ་པའི་འབྲས་བུ་ཟེར། ད་ཚངས་པ་སྤྱོད་པའི་རབ་ཏུ་བྱུང་ནས་ཨ་ནི་སྨོན་ལམ་བཏབ་པ་ཡིན་ཙང་། སྨོན་ལམ་འདི་ནས་བཟང་པོ་བཏབ་པ་ཡིན་ཙང་དེས་ད་ལྟ་དགྲ་བཅོམ་པ་ཐོབ་པ་རེད། ཐུབ་པར་གསུངས་སོ། འོ་ད་དེ་ཨ་ནི་འཕགས་པ་སྒོ་ཆུང་གི་ལོ་རྒྱུས་ཟེར་བ། འོ་ད་དེ་འདྲ་ཡིན་པ་རེད། ལས་ཀྱི་རྣམ་སྨིན་ཟེར་དེ། ཡང་ཁྱིམ་བདག་དཔལ་སྐྱེས་རྒྱུད་ཀྱི་ཐར་པ་ཆ་མཐུན་གྱི་འདི་ནི་དགེ་རྩ། ཉན་ཐོས་དགྲ་བཅོམ་པས་འདི་ནི་མཐོང་མི་ནུས་པ་ལྟ་བུ་ཤིན་ཏུ་ཆུང་ངུས་ཀྱང་འབྲས་བུ་འབྱིན་པའི་སྔོན་དཔལ་སྐྱེས་ཁོ་རང་སྦྲང་བུའི་སྐྱེ་བ་བླངས་སྐབས་དུད་འགྲོའི་ལྕེ་འཕང་སྐམ་པོ་ཞིག་གི་དྲི་ལ་འཁོར་ནས་འདི་ནི་བསྡད་པ། ལྕེ་འཕང་ཆུ་ཡིས་ཁྱེར་ནས་དེའི་ཞོར་དུ་མཆོད་རྟེན་ཞིག་ལ་སྐོར་ར་འཁོར་བར་ཐེབས་པ་ཙམ་ལས་བྱུང་བ་དང་། འོ་ད་དེ་ལོ་རྒྱུས་རྣམ་གྲོལ་ལག་བཅངས་ནང་ལ་གསལ་པོ་ཡོད་པ་ཡོད་རེད། དེ་ནས་འོ་ད་ཡང་དེ་ནས་ཕག་ཅིག་དེ་ནས་ཁྱི་ཡིས་དེད། ཕག་ཅིག་ཕག་པ་ཅིག་ཁྱི་ཡིས་དེད་དེ་མཆོད་རྟེན་ལ་སྐོར་བར་འཁོར་བ། དེ་ནས་ཤི་ནས་ལྷར་སྐྱེས་སོ་རེད་ཟེར་ད། རྒྱལ་པོ་འཕགས་སྐྱེས་པོས་ཤཱཀྱ་པ་མང་པོ་བསད་པས་ན། བཅོམ་ལྡན་འདས་རང་ཉིད་ཀྱང་དེ་ནས་སྐུ་ལྕམ་སྙུང་བའི་ཚུལ་བསྟན། དེ་ཡང་དེ་ནས་སྔོན་ཉ་པ་མང་པོས་ཉ་ཆེན་པོ་གཉིས་ཤི་གསོན་ས་བྱེད་སྐབས་ཉ་པའི་ཕྲུ་གུ་ཡི་རང་བྱས་པའི་ཟེར་འབྲས་བུ་ཡིན་ཟེར་ནས། ཕར་ཕྱོགས་དེ་གིས་ཉ་གསོན་ས་བྱེད་དུས་གང་ཚུར་ཕྱོགས་དེ་གིས་དེ་ནི་འོ་དེ་དེ་ནི་ཉ་པའི་ཕྲུ་གུ་དེ་གིས་ཡི་རང་བྱས་ནས། བྱས་པ་ཡིན་ཙང་ཡིད་སྨོན་བྱས་པ་ཡིན་ཙང་དེ་འབྲས་བུ་རེད། ཡང་འཕགས་སྐྱེས་པོ་ཆུ་ཡི་དཀྱིལ་དུ་བསྡད་ཀྱང་མེ་ཡིས་ཚིག་པའི་རབས་ཀྱི་གཏམ་རྒྱུད་ནི་ཟེར། ཆུ་དཀྱིལ་བསྡད་ཡོད་རེད་དེ་ཡང་ནི་མེ་ཡིས་ཚིག་སོང་རེད། དེའི་འབྲས་བུ་དེ་འཕགས་སྐྱེས་པོ་ཡང་དེ་ནི་དམག་བཅུག་ནས་དེ་ནི་ཤཱཀྱ་སྟོང་ཕྲག་77བསད། བུ་མོ་གཞོན་ནུ་སྟོང་ཕྲག་གཅིག་བཅིངས་ནས་ཟེར་ཐག་པས་བསྡམས་ནས་ཁྲིད། ཤཱཀྱ་500ལྕགས་དང་དེ་ནས་གླང་པོས་བཅོམ་ནས་གྲོང་ཁྱེར་སྟོང་པ་བྱས་སོ་ཟེར། བཅོམ་ལྡན་འདས་ཀྱང་ལས་ལ་སྙིང་རྗེ་འཁྲུངས་ཏེ་དེ་ནས་ཐུགས་འབྱུང་བར་མཛད་དོ། དགེ་སློང་རྣམས་ཀྱིས་ལས་ཅི་ཡིན་ཞུས་པས་སྔོན་ཉ་པ་རྣམས་ཀྱིས་ཆུ་ནང་ནས་ཉ་ཤིན་ཏུ་ཆེ་བ་ཞིག་ཟིན་ནས། རྟག་ཏུ་ཤ་བཅད་དེ། མཐར་བསད་པ་ཡིན་པ་རེད། ཉ་དེ་གཉན་ཚད་བྱས་ནས་ཉ་ཆེན་པོ་ཞེ་པོ་ཅིག་ཡིན་ཙང་། ལམ་སང་ཁོ་ཟ་ཐུབ་ཀྱི་ཡོད་མ་རེད། ཉི་མ་རེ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 ་ཉ་གི་སྒལ་པ་གི་འདི་ནས་གཟུགས་པོ་ནས་ཤ་དུམ་བུ་དུམ་བུ་དུམ་བུ་བཅད་ནས་ཟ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 ས་བྱས་ནས་མཐའ་མ་མཐའ་མ་དེ་ལ་དེ་ནས་ཕར་བསད་ནས། ཟེར་གྱི་ཡོད་པ་རེད། ད་ཤི་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཉ་གཉིས་དེ་ནས་ཉ་གཉིས་ཆོམ་རྐུན་དུ་སྐྱེས་དུས་ཡང་། སྐྱེས་དུས་ཡང་ཤཱཀྱ་འདི་རྣམས་ཀྱིས་བསྲེགས་ནས་ཟས་ཟེར་བ་དེ་རེད། ད་ལྟ་འཕགས་སྐྱེས་པོ་དང་བློན་པོ་དེ་ནས་འཕགས་སྐྱེས་པོ་དང་བློན་མོ་འདི་ཉ་གཉིས་ཀྱི་སྐྱེ་བ་ཡིན་པས་སྲོག་གི་ལན་ལོག་པ། སྲོག་གི་ལན་ལོག་པར་བུ་བརྒྱ་བྱིན་ཅེས་པའི་ཡུལ་ལ་འདི་ནི་གནོད་པ་གང་ཡང་མ་བྱས་པར། ཡུལ་ལ་འདི་ནི་གནོད་པ་གང་ཡང་མ་བྱས་པར་དོན་མེད་དུ་ཤཱཀྱ་མང་པོ་བསད་ནས་ཅི་མཛེས་བྱས་པས། འོ་དེ་དེ་འདྲའི་ལབ་པ་ཡིན་ཙང་ཁྲོས་ནས་བུ་ཡང་བསད་པ་རེད། ཁོང་འདི་ནི་ངག་སྒྲིབ་དང་འདི་ནི་ངག་སྒྲིབ་དང་སྡིག་པའི་རྒྱགས་པ་ལ་ཤཱཀྱའི་བུ་མོ་བཅིངས་པ་རྣམས་ཡིད་མ་རངས་པས་ཁོའི་རིགས་ནི་དེ་དག་ལག་པ་ཆོད་ཅིག་ཅེས། དེ་ནས་ཀུན་ལག་པ་བཅད་པའི་ཁྲག་རྫིང་དེ་ལ། ད་ལག་པ་བཅད་པའི་ཁྲག་རྫིང་ད་ཁྲག་འཁྱིལ་འཁྱིལ་ཡིན་པ་འདྲ། ཁྲག་རྫིང་དེ་ལ་རྫིང་བུ་ལག་པའི་སྙིང་པོ་ཞེས་གྲགས། བུ་མོ་དེ་རྣམས་བཅོམ་ལྡན་འདས་ལ་སྐྱབས་སུ་སོང་བས་ལྷ་མོ་རྣམས་ཀྱིས་ཁྲུས་དང་གོས་བྱིན་ནས་ཚེ་འཕོས་ཏེ་ལྷར་སྐྱེས་ནས། དེ་དག་བཅོམ་ལྡན་འདས་ཀྱིས་དེ་ནི་ཆོས་སྟོན་པར་མཛད་དོ། ལས་འབྲས་ནི་སྔོན་འདི་རྣམས་ཀྱིས་དེ་ནི་སངས་རྒྱས་འོད་སྲུང་འཁོར་བཅས་ལ་ཟེར། ད་དེ་གི་ལས་འབྲས་དེ་ཡིད་དང་བའི་མཆོད་པ་བྱས། ལག་པ་གཡས་ཀྱི་ཁ་ནས་དེ་ནི་ཨུ་དུམ་ཞ་དུམ་ཞེས་ཐོ་ཅོ་བྱས་པའི་ལན་ཡིན་གསུངས་པ་རེད། ད་སྨད་ར་བརྗོད་ནས་ཨུ་དུམ་ལ་ཞ་དུམ་ཟེར་བ་དེ་འདྲའི་ཐོ་ཅོ་བྱས་ནས་དེ་ནི་ལས་བྱས་པའི་ད་ནི་ལས་ཀྱི་རྣམ་སྨིན། དེ་དུས་འཕགས་སྐྱེས་པོས་བཅོམ་ལྡན་འདས་ཅི་གསུང་། བཅོམ་ལྡན་འདས་ཅི་གསུང་། དེ་ནི་ད་ག་རེ་གསུང་གི་ཡོད་པས་དེ་ནི་ཕ་ཉན་བྱས་པའི་བཏང་བས། བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་འདུག་བྱས་ནས་ད་ཕ་ནི་མི་གི་ག་ལས་ཕ་ཉན་བྱས་པ་བཏང་བ་ཡིན་ཙང་། དགེ་སློང་རྣམས་ལ་ཞག་བདུན་ནས་རྒྱལ་པོ་བློན་བཅས་མེ་ཡིས་ཚིག་ནས་ཕྱེ་སོང་བ་ཐོས་ནས་ཟེར། རྒྱལ་པོ་ལ་བཤད་པས་ཟེར། ཕར་འགྲོ་ནས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུང་གི་འདུག་ཟེར་བྱས་ནས་རྒྱལ་པོ་ལ་བཤད་པས། ད་རྒྱལ་པོ་གིས་དེ་ནི་ཆུ་ཡི་དཀྱིལ་དུ་གྲུ་བཅུས་པའི་ནང་དུ་རྒྱལ་པོ་རྣམས་བསྡད། དེ་འདྲ་ཡིན་ན་མེས་ཚིག་འགྲོ་གི་ཡོད་ན་ཆུ་ཡི་དཀྱིལ་དུ་བསྡད་བཞག་ན་དེ་ཚིག་གི་མ་རེད་བསམ་པ་བྱས་ནས་ཆུ་ཡི་དཀྱིལ་དུ་དེ་ནི་གྲུ་བཅུས་པའི་ནང་དུ་ཟེར། གྲུ་དེ་འདྲ་བཟོས་བྱས་མི་བསྡད་ས་ཚོས། ཆུའི་དཀྱིལ་ལ་བསྡད་པ་ཡིན་པ་རེད། ཞག་བདུན་ནས་ཁྱིམ་དུ་མེ་མེད་པར་བྱས་ཡོད་པས་ད། ཞག་བདུན་ཡིན་པ་དེ་དེ་ནི་ཁྱིམ་ལ་མེ་མེད་པར་བྱས་པ་ཡིན་ཙང་མེ་ཤོར་འགྲོ་ཡ་གི་གི་ཡོད་མ་རེད་བ། ཁང་པའི་རྒྱན་ལ་འདི་ནི་ཡིན་ཙང་ད་ཁང་པ་ལ་འདི་ནི་རྒྱལ་པོ་བསྡད་ས་ཡིན་ཙང་ད་རྒྱན་ཡོད་རེད་བ། ད་རྒྱན་མང་པོ་ཅིག་ཡོད་པ་ཡིན་ཙང་དེ་ལ་འདི་ནི་ཉི་མའི་འོད་མདངས་ཕོག་པའི་རྐྱེན་བྱས། ཉི་མ་ཚ་པོ་ཞེ་པོ་ཡོད་ཙང་ཡོད་དེ་རྒྱན་དེ་ཚོ་རྣམས་ད་ཞལ་ལ་རྡོ་ཞལ་དང་རྡོ་ལ་སོགས་པ་ད་ག་འདྲ་ཡིན་ན་ཕ་གི་རྒྱན་དེ་ཚོ་ལ་ཉི་མའི་འོད་ཕོག་པའི་རྐྱེན་གྱིས་ཁྱིམ་ལ་མེ་ཤོར་ནས་ཚིག་སོང་རེད་ད། མེ་གིས་ཚིག་དགོས་ཡག་གི་ལས་བསགས་ཚར་དུས་ཨ་ནི་མེ་མ་བཏང་པ་ཡིན་ན་ཡང་ཁོ་མེ་གིས་ཚིག་ཡག་གི་ཐབས་ཤེས་སྣ་མིན་སྣ་ཚོགས་ཀྱི་ཐོག་ནས་གྲུབ་ཡོང་གི་རེད་བ། འོ་ན་ཚིག་གོ། ཡང་སངས་རྒྱས་ཀྱིས་དེ་ནི་གཅེར་བུ་པ་སྡུག་བསྔལ་འགྱུར་ཞེས་པ་མ་ཞུ་བའི་ནད་ཀྱིས་ཐེབས་ཏེ་འཆི་བར་འགྱུར་བ་བསྟན་པ་ན། འཆི་བར་ལུང་བསྟན་པ་བསྟན་པ་ན། ད་སངས་རྒྱས་ཀྱིས་དེ་སྐབས་དེ་དུས་ལུང་བསྟན་མང་པོ་མཛད་ཀྱི་ཡོད་རེད་བ། ཡིན་ན་ཡང་མི་མང་པོ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཡིད་ཆེས་ཀྱི་ཡོད། འོ་ད་དེ་ནི་གཅེར་བུ་སྡུག་བསྔལ་འགྱུར་ཟེར་མཁན་དེ་དེ་ནི་ད་འདི་མ་འོངས་པའི་དེ་ནི་མ་ཞུ་བའི་ནད་ཀྱིས་ཐེབས་ནས་དེ་ཤི་འགྲོ་ཤི་གི་འདུག་ཟེར་བྱས་ནས་ལུང་བསྟན་པ་ཡིན་པ་རེད། ཨ་ནི་ཁོས་དེ་ནི་དེ་གོ་ནས་ཡིན་ཙང་ཁོས་དེ་ནི་མ་ཞུ་བའི་ནད་ཀྱིས་ཐེབས་ན་ངས་ཁ་ལག་མ་ཟ་ན་དེ་ནི་མ་ཞུ་བ་ཡོང་ཡོད་མ་རེད། དེ་ནི་ཡིན་ཙང་ཟས་བཅད་ནས་ཆུ་དང་བུ་རམ་འདི་ནི་མ་འཇུ་བའི་ཤི་སོང་རེད། ཟས་བཅད་ཀྱང་ཁོས་ཟས་མ་ཟས་ཡིན་ཏེ་བསྡད་པ་རེད། ཡིན་ན་ཡང་ཁ་སྐོམ་ཡོང་དུས་ཆུ་འཐུང་བ་ནི་བུ་རམ་ཟས་ཡོད་ན་དེ་གི་རྐྱེན་གྱིས་ཁོ་མ་ཞུ་བའི་ནད་ཀྱིས་ཤི་སོང་བ་རེད། དཔལ་ལྡན་འཕགས་པ་ཀླུ་སྒྲུབ་ཀྱིས་དེ་སྐུ་ཚེ་རིག་འཛིན་བརྙེས་ཀྱང་ཟེར་རེད་བ། འཕགས་པ་ཀླུ་སྒྲུབ་ཀྱིས་དེ་ནི་སྐུ་ཚེ་རིག་འཛིན་བརྙེས་ཀྱང་། ཨ་ནི་སྐུ་ཚེ་སྔ་མ་ཞིག་ཏུ་རྩྭ་མཆོད་པའི་ཞལ་ལ་དེ་ནི་འབུ་གྲོག་མ་ཅིག་སྐེ་བཅད་པའི་ལས་ཀྱིས་དབུ་ལྷུང་བ་བྱུང་སྟེ་ད། དེ་ནི་དབུ་ལྷུང་བ་བྱུང་ནས་སྐུ་འདས། འོ་ད་དེ་འདྲ་བྱུང་བ་རེད། ཉན་ཐོས་མོའུ་འགལ་གྱི་བུ་རྫུ་འཕྲུལ་ཅན་གྱིས་དེ་ནི་ཕྱོགས་ཀྱང་ཀུན་ཏུ་རྒྱུ་དབྱུག་ཐོ་གཅེར་བུ་ཅན་རྣམས་ཀྱིས་དེ་ནི་དབྱུག་པས་བརྡུངས་ཏེ། འོ་ན་ཤ་ཚུགས་རུས་ཚུགས་འདམ་བུ་ལྟར་བཅོམ་པ་ཞིག་དེ་ནི་སྐུ་ལུས་ཚང་མ་འདམ་རྩྭ་བརྡུང་བ་ལྟར་དེ་ནི་འདམ་རྩྭ་བརྡུང་བ་ལྟར་བྱེད་པའི་ཚེ། ད་རྫུ་འཕྲུལ་ཡོད་རེད་དེ་རྫུ་འཕྲུལ་སྟོན་ཡག་བྱུང་གི་ཡོད་མ་རེད་ད། ལས་ཟེར་གྱི་དེ་སླེབས་ཡོང་དུས། འོ་དེ་ཤཱ་རིའི་བུ་དེ་ནི་མོའུ་འགལ་ལ། ཨ་ནི་ཤཱ་རིའི་བུ་ཟེར་ད་མོའུ་འགལ་ལ་རྫུ་འཕྲུལ་མི་སྟོན་པ་ཅི་ཡིན་ཞེས་དྲིས་པས་ཁྱོད་རང་དེ་འདི་འདྲ་ ནས་ཉེས་རྟགས་རག་དུས་ག་ལ་རྫུ་འཕྲུལ་སྟོན་དགོས་རེད་ཟེར་དུས་ག་ན། མོའུ་འགལ་གྱི་བུ་གིས་དེ་སྐབས་ལས་ཀྱི་རྣམ་པར་སྨིན་པའི་མཐུ་ཆེ་བ་འདི་འདྲ་དང་འཕྲད་དུས་རྫུ་བ་ཙམ་ཡང་དེ་ནི་མ་དྲན་ན་ཁྲོ་བ་ལྟ་ཅི་གསུངས། དེ་ཡང་སྐུ་སྐྱེ་སྔ་མ་ཞིག་གི་སྐབས་རང་གི་དེ་ནི་མ་ལ་འདི་ཡི་ལུས་འདམ་བུ་དང་བཅོམ་པ་སུ་ཡང་མེད་དམ་ཞེས་ཚིག་ངན་སྨྲས་པའི་ལས་དེ་ཉིད་ཀྱིས་དེ་ནི་འོ་ན་ཆོས་མ་ཡིན་པའི་འབྲས་བུ་སྨིན་པ་ཡིན། ལས་སྐྱེ་བ་སྔ་མ་ཁོ་རང་གིས་ནི་མ་ལ་དེ་ནི་ཁ་ལན་སློག་ནས། འདམ་རྫབ་ལྟ་བུ་ལྟར་བཅོམ་པ་སུ་ཡང་མེད་དང་། འོ་བྱས་ནས་ད་དེ་འདམ་རྫབ་ལྟར་ད་རྡུང་དགོས་འདུག་རེད་བ། ད་དེ་འདྲའི་རྡུང་སྙིང་རྗེ་མ་རང་བསྡད་ནས་ཤ་འདོན་འདོན་ཤི་མ་ལ་ཁ་ལན་སློག་དེ་གི་འབྲས་བུ་གི་སྐྱེ་བ་ཕྱི་མ་སོ་སོའི་འོ་ད་དེ་འདྲ་བྱུང་བ་རེད། དེས་ན་ལས་ངན་པའི་འབྲས་བུ་ནི་སྟོབས་བཞི་ཡིས་བཤགས་སྡོམ་བྱས་ཏེ། དག་ཐུབ་པ་ཞིག་མ་བྱུང་ན་སྲིད་པ་ཐ་མ་རྒྱུ་བ་ཟེར། ད་སྲིད་པ་ཐ་མ་པའི་སང་ཉིན་སངས་རྒྱས་འགྲོ་གི་ཡོད་འདུག་མི་དགེ་དེ་ནི་བྱང་ཆུབ་སེམས་དཔའ་ཕལ་པ་དེ་ཚོ་ཡིན་པ་ཡིན་ན་ཡང་འོ་ད་ལས་དེ་ནི་ཁྱད་དུ་བསད་པ་ཡིན་ན་ལས་ཀྱིས་མི་གཏོང་བ་སོགས་ཞིབ་པར་མདོ་མཛངས་བླུན་དང་མདོ་སྡེ་ལས་བརྒྱ་པ། རྟོགས་བརྗོད་བརྒྱ་པ། འདུལ་བ་ལུང་སོགས་ལས་གསུངས་པ་ཤིན་ཏུ་མང་བས་ལས་དགེ་སྡིག་གཉིས་བསགས་ཟིན་ནས་འབྲས་བུ་ཆུད་ཟོས་ཏེ་མེད་པར་འགྱུར་བ་མི་སྲིད་པས་བླང་དོར་ཕྲ་ཞིང་ཕྲ་བ་ནི་བྱེད་དགོས་པ་ཡིན། ང་དང་དེ་གི་འོ་ད་ད་ལྟ་འདི་ནི་ལོ་རྒྱུས་འདྲ་པར་ན་དོན་བཞིན་འདི་ཚོ་ད་ལྟ་གཞུང་དེ་ཚོ་ནང་ལ་ཡོད་རེད། དེ་ཡང་ཕ་མ་གཅིག་པའི་སྐྱེས་པའི་ཕྲུ་གུ་དག་ལ་གཟུགས་བཟང་ངན། ཚེ་རིང་ཐུང་། ཤེས་རབ་ཆེ་ཆུང་། དོན་འགྲུབ་མི་འགྲུབ། རིགས་རྒྱུད་ཡོད་མེད། གཤིས་ཀ་བཟང་ངན། ནོར་རྫས་ལོངས་སྤྱོད་འདྲ་བ་རྒུད་ནའང་ཕྱུག་པོར། དེ་ནི་བར་མ་སྣ་ཚོགས་སུ་འགྱུར་བ་མངོན་སུམ་དུ་མཐོང་བ་འདི་དག་ཟེར་བ། ང་རང་ཕ་མ་གཅིག་གི་ཕྲུ་གུ་ཡིན་པ་ཡིན་ན་ཡང་། ཕ་མ་གཅིག་གི་ཕྲུ་གུ་ཡིན་པ་ཡིན་ན་ཡང་། འོ་ད་དེ་ལ་དེ་ནི་གཟུགས་བཟང་ངན་མི་འདྲ་བ། གཟུགས་བཟང་ངན་མི་འདྲ་བ། ཚེ་རིང་ཐུང་མི་འདྲ་བ། ཤེས་རབ་ཆེ་ཆུང་མི་འདྲ་བ། དོན་འགྲུབ་མི་འགྲུབ་མི་འདྲ་བ། རིགས་དང་རྒྱུད་ཡོད་མེད་མི་འདྲ་བ། གཤིས་ཀ་བཟང་ངན་མི་འདྲ་བ། ནོར་རྫས་ལོངས་སྤྱོད་དག་དེ་ནི་རྒུད་པ་ཡིན། ནོར་རྫས་འདྲ་འདྲ་བ་རྒུད་པ་ཡིན་ན་ཡང་ཡང་ཁོ་ཁ་ཤས་ཕྱུག་པོ་ཆགས། ཁ་ཤས་དབུལ་པོ་ཆགས་འགྲོ་གི་འདུག་བ། འོ་ད་དེ་འདྲ་ཡོད་པ་མ་སྣ་ཚོགས་ཀྱི་ཡོད་པ་མངོན་སུམ་དུ་ཡོད་མཐོང་བ་འདི་དག་སྔོན་རང་རང་སོ་སོའི་དགེ་བ་དང་མི་དགེ་བ་ལས་འོ་དེ་ནས་མ་བྱས་པ་དང་མི་འཕྲད་ཅིང་བྱས་པ་ཆུད་མི་ཟ་བའི་དབང་གིས་ཡིན་ཚུལ་ཡང་ཤེས་པར་བྱའོ། འོ་ད་དེ་འདྲ་ཡོད་པ་རེད། དེ་ཡང་རྒྱུ་དགེ་སྡིག་སོ་སོ་ལས། དེ་ནས་འབྲས་བུ་བདེ་སྡུག་སོ་སོར་འབྱུང་བའི་ཚུལ་འདི་ནི། དཔྱད་པ་གསུམ་གྱིས་དག་པའི་ལུང་གི་རྟགས་ལ་བརྟེན་ནས་འབྱུང་བ་ཡིན། ད་ལུང་གི་བའི་ད་རྒྱབ་རྟེན་ལ་བྱས་ནས། དེ་ཡང་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་ཏེ་དང་། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། བཟོད་པས་མཛེས་ཤིང་བརྩོན་པས་འགྲུབ། ཅེས་སོགས་ཀྱི་ལུང་ཆོས་ཅན་ཟེར་ཏེ། ཆོས་ཅན་ཟེར་བ་དང་། དེ་ནི། འོ་ད་དེ་ཁྱད་གཞི་བཟུང་ནས་རང་གི་རྟེན་གཞི་དོན་ལ་མི་བསླུ་བ་ཡིན་ཏེ། འདི་ནི་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་པ་ལྟ་བུར་ཡིད་ཆེས་པའི་རྟགས་ལ་བརྟེན་ནས་རྟོགས་དགོས་པ་ཡིན། འདི་ནི། དེ་ཡང་འདི་ནི་ལས་དགེ་སྡིག་ལ་བརྟེན་ནས་འབྲས་བུ་བདེ་སྡུག་འབྱུང་ཚུལ་འདི་ཤིན་ཏུ་ལྐོག་གྱུར་ཡིན་པས། ཤིན་ཏུ་ལྐོག་གྱུར་ཟེར་གྱི་རེད་བ། ཡིན་པས་སོ་སོ་སྐྱེ་བོའི་བློ་ཡིས་དེ་ནི་ངེས་ཤེས་སྐྱེ་དཀའ་བས་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་དེ་ནི་སྒྲུབ་དགོས་ཤིང་། དེའི་སྒྲུབ་ཚུལ་ཡང་དེ་ནི་རང་གི་རྟེན་གཞིའི་དོན་ལ་མི་བསླུ་བའི་ཚུལ་ཡང་རྣམ་འགྲེལ་ལས་ཟེར་ད། རྣམ་འགྲེལ་ལས་དེ་ནི་མཐོང་དང་མ་མཐོང་དངོས་པོ་ཡི། འོ་ད། འདོད་དེ་དག་ལ་དེ་ནི་མངོན་སུམ་དང་། རྗེས་སུ་དཔག་རྣམས་ཉིད་ཀྱིས་ཀྱང་། གནོད་མེད་འདི་ཡིས་མི་བསླུ་བའོ་ཟེར་རྣམ་འགྲེལ་ནང་ན་ཡོད་བསྡད་པ་བཤད་པ་ལྟར་རང་གི་རྟེན་གཞིའི་དོན་ལ་མཐོང་བ་མངོན་གྱུར་འཇལ་བའི་མངོན་སུམ་ཚད་མས་མེད་པར་མི་འགྱུར་བ་གཅིག་མཐོང་བ་དེ་ནས་ཅུང་ཟད་ལྐོག་གྱུར་འཇལ་བའི་དངོས་སྟོབས་རྗེས་དཔག་གི་དེ་ནི་ཚད་མས་གནོད་པ་མེད་པ་དང་། མཐོང་བ་ཤིན་ཏུ་ལྐོག་གྱུར་འཇལ་བའི་ཡིད་ཆེས་ཀྱི་རྗེས་དཔག་དང་། ཁས་བླངས་སྔ་ཕྱི་འགལ་བ། རང་ཚིག་དངོས་ཤུགས་འགལ་བ་སོགས་ཀྱིས་འདི་ནི་གནོད་པ་མེད་ཡིན་པས་དེ་ནི་དཔྱད་པ་གསུམ་གྱིས་དག་པའོ། དཔྱད་གསུམ་དག་པའི་ལུང་ལ་བརྟེན་ནས་དེ་ནི་ལས་འབྲས་ལ་ཡིད་ཆེས་བྱེད་དགོས་ཡ་བ་དེ་ཡིན་པ་རེད། མ་གཏོགས་ལས་འབྲས་ཟེར་གྱི་དེ་ཧ་ཅང་གི་ཕྲ་བ་དེ་ཡང་དེ་ནི་ཤིན་ཏུ་ལྐོག་གྱུར་ཡིན་ཙང་རྟོགས་ཐུབ་ཀྱི་ཡོད་མ་རེད། དེ་དག་གི་ནང་ནས་ཀྱང་ཡིད་ཆེས་ཀྱི་རྗེས་དཔག་གིས་མི་གནོད་པ་དེ་དགོས་ཀྱི་ཡོད་རེད། དེའི་ཚུལ་ཡང་དཔེར་ན་སྦྱིན་པ་ལས་ལོངས་སྤྱོད་འབྱུང་བ། སྦྱིན་པ་བཏང་ན་དེའི་འབྲས་བུ་ལོངས་སྤྱོད་འབྱུང་གི་རེད་ཟེར་དེ་བདེན་པ་རེད། བདེན་པ། འོ་དེ་བདེན་པ་ཡིན་པ་དེ་ཡིད་ཆེས་བྱས་ནས། དེ་ལྟར་ཚུལ་ཁྲིམས་ཀྱིས་དེ་ནས་བདེ་འགྲོའི་འགྲོ་བ་ཐོབ་པར། ཚུལ་ཁྲིམས་ཡག་པོ་སྲུང་ན་བདེ་འགྲོའི་འགྲོ་བ་ཐོབ་པར་ལུང་འདིར་གསུངས་ཀྱང་། ཨ་ནི་ལུང་གཞན་དུ་སྦྱིན་པ་ལས་བཀྲེན་པར་འགྱུར་བ་དང་ཚུལ་ཁྲིམས་ཀྱིས་ངན་འགྲོར་འགྲོ་བར་གསུངས་པ་ཡོད་ན། ལུང་ཕྱི་མའི་དོན་དེ་ངེས་པའི་ཚད་མ་དེས། ལུང་དང་པོའི་དོན་ལ་གནོད་ཀྱང་གནོད་པ། དེ་ལྟར་གསུངས་པ་གཏན་ནས་མེད་ཐག་ཆོད་སྙམ་དུ་བསམ། འོ་ད་དེ་འདྲ་གི་བསྒྲུབས་ནས། དེ་ལྟར་རིགས་པའི་ཡང་དག་ལ་བརྟེན་ནས་རྒྱུ་དགེ་སྡིག་ལས་འབྲས་བུ་བདེ་སྡུག་འབྱུང་ཚུལ་བསམ་པ་རིགས་པ་སྨྲ་བ་བློ་གྲོས་ཡངས་པ་རྣམས་ཀྱི་བསམ་ཚུལ་དང་ཞེས། དེ་ལྟར་མ་བྱུང་ཡང་ཟེར་ད་ང་རང་ཚོ་མ་བྱུང་ན་རྒྱུ་དགེ་སྡིག་ལས་འབྲས་བུ་བདེ་སྡུག་འབྱུང་ཚུལ་བླ་མ་སངས་རྒྱས་ཀྱིས་གསུངས་པ་དེ་བདེན་པ་རང་ཡིན་སྙམ་དུ་བློ་ཐག་རྦད་ཆོད་དགོས་པ་ཡིན་ཟེར། འོ་ད་དེ་ལ་བློ་ཐག་རྦད་ཆོད་དགོས་པ་ཅིག་དེ་འདྲའི་ཅིག་བྱུང་བ་ཡིན་ན། ཡང་ན་བའི་དད་པའི་གི་བློ་ཐག་རྦད་ཆོད། ཡང་ན་རང་གི་བའི་གི་ད་རིགས་པའི་རྣམ་གྲངས་མཐའ་ཡས་པ་འདྲ་པོ་ཡིན་ན་དེ་ནི་ད་ལྟ་དཔྱད་པ་གསུམ་གྱི་ལུང་ལ་བརྟེན་ནས་བའི་གི་ད་སྒྲུབ་ཐུབ་ཡ་ད་འདིར་བ་རང་གི་དེ་ནི་བསྒྲུབ་བྱའི་དོན་དེ་རྟོགས་ནས་ནི་གཞན་དུ་མི་འགྱུར་བ་ཅིག་ཡོང་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། ཡང་ན་ནི་བའི་དད་པ་རང་གི་བ་བྱས་ནས་ད་ཡིད་ཆེས་པའི་དད་པ་དེ་ལ་བརྟེན་ནས་འོ་ན་ལས་འབྲས་ལ་བའི་སྤང་བླང་། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་བ་ནི་བདེ་ལེགས་ཐམས་ཅད་ཀྱི་རྩ་བ་དང་ས་ལམ་ཐམས་ཅད་ཀྱི་གཞི་རྟེན་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཞེས་ཀྱང་བསྔགས་པ། དེ་ལྟ་བུའི་རང་རྒྱུད་ལ་སྐྱེ་བའི་ཐབས་ལ་འབད་དགོས་པ་ཤིན་ཏུ་གལ་ཆེའོ། ད་དེ་གི་དེ་བྱས། ལན་དེ་ནས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་བ། ད་གཉིས་པ་སོ་སོར་ཕྱེ་སྟེ། ད་ཡི་གེ་ལས་འབྲས་སྤྱི་བསམ་པ་དང་བསམ་ནས་འཇུག་ལྡོག་བྱ་ཚུལ་ཟེར། ད་སྤྱི་བསམ་པ་དངོས་དང་ཨ་ནི་སོ་སོར་ཕྱེ་སྟེ་བསམ་པ་ཟེར་དེ་རེད་པ། ད་སྤྱི་བསམ་པ་དངོས་དང་སོ་སོར་ཕྱེ་སྟེ་བསམ་པ། ད་སྤྱི་བསམ་པ་དེ་སོ་སོར་ཕྱེ་སྟེ་བསམ་པ་དེ་ལ་གསུམ། ནག་པོའི་ལས་ལམ་བསམ་པ་དང་དཀར་པོའི་ལས་འབྲས་བསམ་པ་དང་གཞན་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་སྟོན་པའོ། དང་པོ་ལ་གསུམ། ནག་པོའི་ལས་ལམ་དངོས་དང་ལྕི་ཡང་གིས་བསྐྱེད་པ་དེ་དག་གི་འབྲས་བུ་བསྟན་པའོ། དང་པོ་ནི། དེས་ལས་འབྲས་གལ་ཆེ་བ་ཕྲ་ཞིང་ཞིབ་པ་དེ་ལྟར་ཡིན་ན། ད་དེ་ལ་བླང་དོར་བྱ་སའི་གཞི་གང་ཞེ་ན་མཛོད་ལས། དེ་ལས་ཆེན་མོར་བསྡུས་ནས་ནི། དགེ་དང་མི་དགེ་ཅི་རིགས་པ། ལས་ཀྱི་ལམ་ནི་བཅུ་གསུངས་སོ་ཞེས་གསུངས། ད་ལས་འབྲས་ད་མཐའ་ཡས་པ་ཅིག་ཡོད་རེད། ཡིན་ན་ཡང་དེ་རྣམ་པ་ཚོ་ད་རགས་པ་འདྲ་པོ་ཆེ་ལོང་ཚུར་བསྡུས་ནས་དེ་ང་རང་ཚོ་ཉམས་སུ་བླང་བདེ་བ་འདྲ་པོ་བྱས་ནས་ཚུར་བསྡུས་པ་དེ་ཡང་ནི་མཛོད་ལས་གསུངས་པ་ནང་ལྟར་བྱས། དེ་ཡང་དེ་ལས་ཡིན་རྩིས་བཅུ་པོ་དེ་ལ་འདུ་བའི་ངེས་པ་མེད་ཀྱང་། ལས་ཡོངས་སུ་རྫོགས་པ་ཚང་མ་དེ་ན་འདུ་བ་མེད་ཀྱང་། ལས་ཐམས་ཅད་ཀྱི་ནང་ནས་ཆེ་ལོང་རགས་རིམ་ཙམ་ལུས་ངག་ཡིད་གསུམ་གྱི་དེ་ནི་དགེ་མི་དགེ་དེ་ནས་ལས་བཅུ་རུ་བསྡུས་ཏེ་གསུངས་པ་ཤེས་ལ། འདི་ལས་རབ་ཏུ་བྱུང་བ་མ་ཟད་ཁྱིམ་པ་དེ་ནས་ཚུན་ཆད་ཀྱིས་ཀྱང་བླང་དོར་བྱ་དགོས་པའི་གནད་ཤིན་ཏུ་ཆེ་བ་ཡིན་ནོ་ཟེར། ད་ལས་ཀྱི་ལམ་རྣམ་པ་བཅུ་ཟེར་ཏེ། ལས་ལམ་བཅུ་པོ་དེ། དེ་ཡང་སྤྱོད་འཇུག་ལས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། འོ་དེ་ནས་སྡུག་བསྔལ་ཉེར་ལེན་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ཞེས་གསུངས་པ་ལྟར། རང་ཅག་བདེ་བ་འདོད་ཀྱང་བདེ་བའི་རྒྱུ་དགེ་བ་སྒྲུབ་མི་ཤེས། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་སྡིག་པ་སྤོང་མི་ཤེས་པ། གང་འདོད་པའི་བདེ་བ་དེ་ཉིད་དགྲ་ལྟར་འཇོམས་པའི་བླང་དོར་གོ་ལོག་སུ་མཚུངས་པ་རེད། ད་ང་རང་ཚོ་ད་ཕན་ཆད་ལ་ཡང་བླང་དོར་གོ་ལོག་དེ་ཕྱིན་པ་རེད། ང་རང་ཚོ་ལ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་ཅིག་འདོད་ཀྱི་ཡོད་པ་དེ་སུ་ལ་ཡིན་ན་ཡོད་རེད། སུ་འདྲ་ཅིག་ཡིན་པ་ཡིན་ན་བདེ་བ་འདོད་མཁན་ཅིག་ཡོད་རེད་དེ། བདེ་བའི་རྒྱུ་དེ་སྒྲུབ་མ་ཤེས་པ་བྱས། བདེ་བའི་རྒྱུ་སྒྲུབ་མི་ཤེས་པ་བྱས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་དེ་ལ་ང་རང་ཚོ་ངང་ངམ་ཤུགས་ཤུགས་བྱས་ཏེ་དེ་ལ་འགྲོ་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་བ། འོ་ད་དེ་ང་རང་ཚོ་བླང་དོར་གོ་ལོག་ཟེར་གྱི་དེ་དེ་འདྲ་ཡོད་པ་ཡིན་ཙང་། དེ་ནི་བླང་དོར་གོ་ལོག་ཏུ་སོང་བ་རེད། ཁ་ཅིག་བློ་དམན་པས་མི་དགེ་བཅུ་ངོ་མི་ཤེས་སྙམ་ན། ད་ང་ད་བའི་བློ་ཞེ་དྲག་དམན་པོ་རེད། ད་མི་དགེ་བཅུ་དེ་ཞེ་དྲག་ངོ་ཤེས་ཀྱི་མ་རེད་ཟེར་ན། རང་རེས་གཞས་དང་གླུ་ལ་སོགས་པ་བསླབས་ན་སྣ་མང་ཤེས་ཐུབ་ཀྱི་འདུག་པས། མི་དགེ་བཅུ་ཡང་ངོ་སྤྲད་ན་ཤེས་མི་ཐུབ་པ་ག་ལ་ཡོད་ཟེར་བ། དེ་སོ་སོ་གིས་མ་སྦྱང་བ་དང་ཤེས་སྙིང་མ་བྲོ་བ། ཤེས་སྙིང་མ་བྲོ་བ་རེད་མ་གཏོགས། ད་ང་དེ་ཨམ་བུ་སྟུག་པོ་རེད། མི་དགེ་བཅུ་དེ་ད་ངས་ཤིག་བློ་ལ་ཟིན་ཐུབ་ཀྱི་མི་འདུག་ཤེས་ས་མ་རེད། ད་དེ་གཡུག་ཞོག་ཟེར་ཡ་དེ་འདྲ་ཡིན་དབང་ཡོད་མ་རེད། དཔེར་ན་ང་རང་ཚོ་གཞས་བཏང་ན་ཤེས་ཡ་ཅིག་འདུག་བ། གཞས་དང་གླུ་ལ་སོགས་པ་དེ་ཚོ་ལ་དོ་སྣང་བྱེད་ཡོང་དུས་གང་ན། ཨ་ནི་མི་གིས་གཞས་དང་གླུ་བཏང་ཤེས་པ་དེ་ཚོ་སོ་སོ་གིས་བཏང་ཡོང་རྒྱུ་དེ་འདྲ་འདུག་བ། ཤེས་ཀྱི་འདུག་བ། བསླབ་ན་ཤེས་ཀྱི་ཡོད་རེད། དེ་ནས་དེ་ལ་དེ་ནས་སྣ་མང་ཤེས་ཐུབ་ཀྱི་འདུག་པས། གཞས་དང་གླུ་ལ་སོགས་པ་དེ་གིས་མི་དགེ་བཅུ་ཡང་འོ་ད་ངོ་སྤྲད་ན་ཤེས་མ་ཐུབ་པ་ཡོད་མ་རེད། རང་ཅག་ཆོས་མ་བསླབ་པ་དང་མ་ཤེས་པ་ཁོ་ནས་ངན་འགྲོར་སོང་བ་མིན་ཞིང་། ཆོས་བྱས་ཀྱང་ལག་ལེན་མ་བྱུང་བས་ངན་སོང་དུ་འགྲོ་བས། ཆོས་ལག་ལེན་བྱེད་པ་གལ་ཆེ། ཉམས་ལེན་ཟེར་གྱི་ཡོད། ད་ལག་ལེན་ཟེར་ན། དེ་བྱུང་ན་ཆོས་ཉམས་སུ་ལེན་ཞེས་པ་དེ་འདྲ་ལ་ཟེར་བ་ཡིན་གྱི་རེད། ཆོས་ཉམས་སུ་ལེན་ཟེར་བ་དེ་ལག་ལེན་བཀལ་བ་དེ་ལ་ཆོས་ཉམས་སུ་ལེན་ཟེར་གྱི་རེད། དེས་ན་སྤང་བྱ་མི་དགེ་བ་བཅུ་ནི། ད་ང་རང་ཚོ་ཕར་སྤང་ཡ་དང་ཚུར་སྒྲུབ་ཡ་གི་དེ་ནི་ཁག་གཉིས་ཀྱི། ཕར་སྤང་ཡ་གི་དེ་ནི་མི་དགེ་བཅུ། སྒྲུབ་ཡ་གི་དེ་ནི་དགེ་བ་བཅུ་ཟེར་ཡིན་ཙང་། ད་མི་དགེ་བཅུ་དེ་ཕར་སྤང་དགོས། དེ་ལ་དེ་ནི་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་ཅིག་ལུས་ཀྱི་ལས་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་། ད་གང་ཡང་ཡིད་ཀྱི་རྣམ་གསུམ་པོ་མི་དགེ་བཅུའོ་ཟེར། འོ་ད་དེ་ནི་ མི་དགེ་བཅུ་པོ་སོ་སོར་བཤགས་ཟེར་ན་ང་ཚོས་རྒྱ་མཚོའི་འདོན་ཚར་ཁ་ནས་མང་པོ་འདོན་གི་ཡོད། ཞེས་པ་ལྟར་ལུས་ཀྱི་ལས་ཕར་སྤང་དགོས་ཡག་གི་མི་དགེ་བཅུའི་ནང་ནས་དང་པོ་དེ་སྲོག་གཅོད་པ་ཟེར། སྲོག་གཅོད་པ་བྱས། དེ་ནས་མ་བྱིན་པ་ལེན་པ་ནས་འདོད་པས་ལོག་པར་གཡེམ་པ་དེ་གསུམ། དེ་ནི་བའི་ལུས་ཀྱི་ལས་དེ་རེད། ལུས་ཀྱི་ལས་གསུམ། ངག་གི་དེ་ནི་སྤང་དགོས་ཡ་དེ་ག་རེ་ཡོད་རེད། ལས་དེ་ཨ་ནི་རྫུན་བཤད་ཡ། ཕྲ་མ་བྱེད་ཡ། ཚིག་རྩུབ་བྱེད་ཡ། ངག་འཁྱལ་དེ་བཞི་བྱེད། ཡིད་ཀྱི་དེ་ནི་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་དེ་བཅུ་ཟེར། དེ་ནི་མི་དགེ་བཅུ་ཟེར་གྱི་ཡོད། འོ་ད་དེ་ངོ་འཕྲོད་དགོས་རེད། མི་དགེ་བཅུ་དེ་ངོ་མ་འཕྲོད་ན་དེ་ནི་སྤང་ཤེས་ཀྱི་མ་རེད་བ། དེ་ལ་གཉེན་པོ་བསྟེན་ཤེས་ཀྱི་མ་རེད་བ། དེ་རེ་རེ་ལའང་དེ་ནི་གཞི་བསམ་པ་སྦྱོར་བ་མཐར་ཐུག་བཅས་རེ་རེ་ཡོད་རེད། ཕར་དབྱེ་བ་དྲངས་ནས་མང་པོ་ཅིག་མར་འདོན་བྱས་དུས་ད་དེ་ཚོའི་ཁག་པོ་འདུག་ཟེར་རེད་མ་གཏོགས། གཅིག་གཅིག་གི་ནང་ལ་ནི་ཁོང་ཐག་ལ་ཕར་བཅུག་ནས་ཉམས་ལེན་བྱེད་ཡོང་དུས་ག་ན་ཤ་རྐྱང་སླེབས་ཡོང་ནས་བང་རིམ་བྱས་ནས་རང་བཞིན་གྱིས་སླེབས་འོང་ངེས་ཅིག་ཡོད་རེད། དང་པོ་སྲོག་གཅོད་ཀྱི་གཞི་ནི་ཟེར། ད་སྲོག་གཅོད་ཀྱི་དེ་ཉེས་པ་ཅིག་རེད་ཟེར་དུས་སྲོག་གཅོད་ས་གི་གཞི་ག་འདྲ་ཅིག་དགོས་རེད་ཟེར་ན། བསད་གཞིའི་སྲོག་ཆགས་ཟེར། ད་བསད་གཞིའི་སྲོག་ཆགས་པ་བསད། ད་སྲོག་གཅོད་ས་གི་དཔེར་ན་དཔེ་འདྲ་པོ་བཞག་ན་སྲོག་ཆགས་ལུག་དང་གླང་ལྟ་བུ་རང་ལས་གཞན་པའི་ཕ་རོལ་པོ་ཡིན་པ་ཟེར། དེ་ཡིན་དགོས་རེད་བ། ད་རང་ལས་གཞན་པའི་ཕ་རོལ་པོ་ཡིན་པ་བྱེད། ད་བསམ་པ་ལ་དེ་ནི་འདུ་ཤེས། བསམ་པ་དེ་ལ་བསད་དགོས་བསམ་པའི་བསམ་པ་དེ་ལ་འདུ་ཤེས་ཀུན་སློང་ཉོན་མོངས་གསུམ་ཡོད། དེ་ལ་དེ་ནི་འདུ་ཤེས་ནི་དེ་ལ་དེར་འདུ་ཤེས་པ། ད་ལུག་ཅིག་བསད་དགོས་བསམ་པ་ཡིན་ན་ལུག་ཅིག་ཕར་བསད་པ་ན་དེ་ལུག་དེ་ལུག་ཡིན་པ་ཧ་གོ་ནས་ཟེར་བ་ཅིག་དགོས་རེད། གཅིག་བྱས། དེ་ནི་ཀུན་སློང་ནི་གསོད་འདོད་པ་ཅིག་དགོས། གསོད་འདོད་པ། ལུག་དེ་གསོད་འདོད་པ། ཉོན་མོངས་ནི་དུག་གསུམ་ཀ་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་རུང་གཅིག་ཀུན་ནས་བསླངས་ནས་འོ་དེ་ནི་ཕ་རོལ་པོ་དེ་བསད་ཀྱི་རེད་བ། འོ་དེ། བསད་པ་དེ་ཡང་དེ་ནི་མ་ནོར་བ་དེ་ནི་ལུག་བསད་དགོས་ཟེར་ན་ལུག་ཡིན་པ། ར་བསད་དགོས་ཟེར་ན་ར་ཡིན་པ་ཅིག་འོ་ད་གཞི་བསམ་པ་སྦྱོར་བ་ཟེར། དེ་ནི། དཔེར་ན་ཞེ་སྡང་གིས་བསད་པ་ནི་ད་ཨ་ལས་འདུག་ཟེར་བྱས་ནས་འགྲེལ་བཤད་པ། རྒྱུན་རིང་པོ་བྱས་པ་ལས་གྲུབ་པ་དེ་ཚོ་མ་བང་བྲིས་ནས་བསྡད་ཀྱི་རེད། ཞེ་སྡང་གིས་བསད་པ་ཟེར་ན་ཞེ་སྡང་གིས་ཀུན་ནས་བསླངས་ནས་ཨ་ནི་བསད་པ་དེ་ག་འདྲ་ཅིག་ལ་བརྩི་དགོས་རེད་ཟེར་ན། རང་དང་མི་མཐུན་པའི་དགྲ་ལྟ་བུར་ཁྲོས་ཏེ། སོ་སོ་དང་མི་མཐུན་པའི་དགྲ་ཅིག་ལ་ཕར་ཁྲོས་ནས་མཚོན་ལ་སོགས་པ་བརྡེགས་པས་ན་དེ་ཤི་སོང་ན་ཞེ་སྡང་གིས་བསད་པ་རེད། ཞེ་སྡང་གིས་ཀུན་ནས་བསླངས་ནས་བསད་པ་རེད། དེ་ནི་ཤི་བ་དང་། འགའ་ཞིག་དེ་ནི་གཉོམ་ཆུང་ལ་རང་བཞིན་གྱིས་ཞེ་སྡང་བས་གསོད་པ་སོགས་ཡོད་རེད། དེ་ནི་དེ་བཞིན་དུ་འདོད་ཆགས་ཀྱིས་ཀུན་ནས་བསླངས་པའི་སྲོག་གཅོད་པ་ནི། རྒྱུ་ནོར། ལོངས་སྤྱོད་རང་གིས་བྱ་བར་འདོད་ནས་བདག་པོ་གསོད་པ་དེ་རེད་བ། རྒྱུ་དང་ལོངས་སྤྱོད་དེ་ཚོ་ད་ད་གིན་གོང་དུ་ཡི་གེ་ལོ་རྒྱུས་ཕྱིན་པ་ནང་ལྟར་ཅིག་སོ་སོ་ལ་འདོད་ནས་ཨ་ན་དེ་ཡི་བདག་པོ་དེ་ཚོ་ཕར་བསད་པ་དེ་འདོད་ཆགས་ཀྱིས་བསད་པ་དེ་རེད། སྡིག་ལན་དེ་ནས་རྔན་པ་བླང་བར་འདོད་པ་དང་ཤ་དང་པགས་པ་སོགས་ལ་ཆགས་ཏེ་ཨ་ནི་ལུག་གསོད་པ་ཟེར། ད་ཤ་ལ་ཆགས་པགས་པ་ལ་ཆགས་འོ་ད་དེ་འདྲ་བྱས་ནས་འོ་ད་དེ་ནས་ལུག་གསོད་པ་ལྟ་བུ་དང་། གཏི་མུག་གིས་བསད་པ་ནི་མུ་སྟེགས་པ་སོགས་ཀྱིས་སེམས་ཅན་ཆེད་དུ་བསད་པའི་ཤ་ཁྲག་གི་མཆོད་སྦྱིན་བྱེད་པ་ཟེར། གཏི་མུག་དེ་མ་རིག་པ་རྨོངས་ནས་རྨོངས་པ་གིས་དེ་ནི་ཤ་ཁྲག་གི་མཆོད་སྦྱིན་བྱས་ནས་དེ་ནི་ཆོས་ཡིན་པ་བསམ་གྱི་ཡོད་ཤེས་ཀྱི་ཡོད། འོ་དེ་གཏི་མུག་གིས་དེ་ནི་ཀུན་ནས་བསླངས་ཏེ་དེ་ནི་འོ་ད་དེ་ནི་དམར་མཆོད་བྱེད་པ་ཉེས་པ་མེད་ཅིང་ཉེས་པ་མེད་ཅིང་བསོད་ནམས་འབྱུང་བར་བཤད་པ། དེ་འདྲ་བྱས་ནས་པའི་སེམས་ཅན་བསད་ནས་ཤ་ཁྲག་མཆོད་པ་བྱས་ནས་བྱེད་ཀྱི་ཡིན་ན་ཨ་ནི་ཉེས་པ་ཡོད་མ་རེད། བསོད་ནམས་ཆེན་པོ་ཡོད་རེད་ཟེར། འོ་ད་དེ་འདྲ་ཡི་གོ་ཡོང་དུས་རང་གིས་མ་ཤེས་པའི་དབང་གིས་འོ་ད་རྨོངས་པས་བསྒྲིབས་ནས་ད་དེ་ཚོ་གསོད་ཀྱི་ཡོད་རེད། འོ་ད་དེ་གཏི་མུག་གི་དབང་གིས། ཨ་ནི་རི་དྭགས་དང་ཕྱུགས་སོགས་ལོངས་སྤྱད་བྱ་ཡིན་པས། ད་རི་ཁ་ཤས་དེ་རེད་འདུག་བ། རི་དྭགས་དང་ད་ག་ནང་བཞིན་གྱི་པའི་ཨ་ནི་ཕྱུགས་ལ་སོགས་པ་དང་ཕག་པ་ལ་སོགས་པ་དང་དེ་ཚོ་དེ་ཨ་ནི་ང་རང་ཚོ་གི་ཟ་ཡག་རེད་ཟེར། ཁོ་བསད་དགོས་རེད་ཟེར། ཟ་ཡག་རེད་ཟེར། དང་པོ་ཁོ་རང་ནས་འོ་དེ་འདྲ་ཟེར་གྱི་ཡིན་ཡོད་རེད། ད་རིགས་འདི་ཚོ་ལོངས་སྤྱད་བྱ་ཡིན་པས་བསད་ཀྱང་ཉེས་པ་མེད་སྨྲ་བ་དང་མེད་པར་སྨྲ་བ་དང་། གྲུབ་ཆེན་དུ་རློམ་པ་རྣམས་ནི། དགྲ་གསོད་པ་གསང་སྔགས་ཀྱི་དམ་ཚིག་ཡིན་པ་སྐད་ཀྱིས་ཁ་ཕོ་སྒྲོག་པ་བདེན་པར་བཟུང་ནས་ཟེར། རིགས་ཁ་ཅིག་དེ་འདྲ་ལབ་ཀྱི་ཡོད་རེད་པ། ད་གསོད་པ་དང་དེ་ཡིན་རོགས་དང་། ཨ་ནི། མི་མ་རུངས་པ་དང་ཕ་མ་རྒས་པ་དང་། འོ་ད་ག་ནང་བཞིན་ནད་ཚབས་ཆེ་བ་དང་གཞན་ལ་གནོད་པའི་སྦྲུལ་དང་སྤྱང་ཀི་སོགས་བསད་ན་ཉེས་པ་མེད་པར་མ་ཟད་བསོད་ནམས་སུ་འགྱུར་ཏོ་སྙམ་ནས་བསད་པ་ལྟ་བུ་ཡིན། དེ་འདྲ་ཡོད་རེད། ད་མི་མ་རུངས་པ་ཟེར་དུས་ག་ན་མིའི་ད་རེད་པ། ད་སྤྱོད་པ་མ་རུངས་པ་དེ་འདྲ་རེད་པ། ད་ངན་པ་ཞེ་པོ་དེ་འདྲ་བྱས་བསྡད་ཡ་དང་། ཨ་ནི་ཕ་མ་དང་དེ་ཚོ་ཕར་རྒས་སོང་ན་ཨ་ནི་སྡུག་བསྔལ་མང་པོ་མྱང་གི་རེད། ཨ་ནི་ནད་ཚབས་ཆེན་པོ་བཏབ་སོང་ན་སྡུག་བསྔལ་མྱང་གི་རེད། ཨ་ནི་གཞན་ལ་གནོད་པའི་སྦྲུལ་ལ་སོགས་པ་བ་བསད་དགོས་རེད། དེ་མི་ལ་གནོད་པ་བྱེད་མཁན་རེད། སྤྱང་ཀི་དེ་ཚོ་ར་ལུག་སེམས་ཅན་གནོད་པ་བྱེད་མཁན་རེད། དེ་བསད་དགོས་རེད། འདི་འདྲས་བྱས་ནས་ད་དེ་དཔའ་བོ་རེད། དེ་བསད་ཐུབ་ན་བསོད་ནམས་འཕེལ་འགྲོ་གི་རེད་ཟེར། དེ་འདྲས་བྱུང་ན་འོ་ད་འདི་བསད། འོ་ད་དེ་ཚོ་མ་རིག་པ་བི་གི་ད་རྨོངས་པའི་དབང་གིས་བྱེད་ཀྱི་ཡོད་རེད་བ། ད་ང་དེ་འདྲས་ལུང་པ་ཁ་ཤས་ནང་ལ་འདི་འདུག་བ། དེ་སྤྱང་ཀི་བསད་ན་དཔའ་བོ་རེད་ཟེར་གྱི། སྤྱང་ཀི་བསད་པ་ཡིན་ན་འོ་ད་དེ་དཔའ་རྟགས་བྱས་ནས་མི་ཚོ་གི་ཁོ་ལ་དེ་རྔན་པ་སྤྲད། ད་ཁྱོད་རང་སྤྱང་ཀི་ཅིག་བསད་ཤག་ཟེར་དེ་ཡོད་རེད། ད་སྔོན་མ་བོད་ཀྱི་ལུང་པ་དེ་འདྲ་ནང་ལ་ཡོད་རེད། འབྲོག་པ་ལུང་པ་དེ་འདྲ་ནང་ལ་མི་ཁ་ཤས་ཀྱིས་སྤྱང་ཀི་བསད་ཐུབ་ན་འོ་ད་ནི་གྲོང་པ་དེ་ཚོ་མི་གང་ག་ལོག་ཁོ་ལ་དཔའ་རྟགས་སྤྲད། རྔན་པ་སྤྲད། འོ་དེ་འདྲ་ཡོད་རེད། ད་དེ་གི་དེ་རྨོངས་པས་དེ་ནས་ཀུན་ནས་བསླངས་ཏེ་འོ་ད་བསད་པ་རེད། དེ་མ་ཟད་བླུན་དད་ཅན་འགའ་ཞིག་གིས་བླ་མ་དང་དགེ་འདུན་ལ་མཆོད་འབུལ་ཕྱིར་ནོར་ལུག་བསད་པ་ལས་ཕན་ཡོན་འབྱུང་བ། བླུན་པོ་ཧ་ཅང་གི་བླུན་པོ་ཅན་དེ་འདྲས་ཀྱི་ད་ད་ལྟ་ཡོད་མེད་མི་ཤེས། སྔ་མ་སྔ་མ་དེ་འདྲས་ཡོད་དོ། བླ་མ་དང་དེ་ནས་དགེ་འདུན་དེ་ཚོ་ལ་མཆོད་པ་འབུལ་ཡག་གི་ཆེད་དུ་ཨ་ནི་ར་དང་ལུག་དང་ནོར་ལ་སོགས་པ་དེ་ཚོ་ཕར་བསད་ནས་ཨ་ནི་མཆོད་པ་ཕུལ་ཡག་ཡིན། བྱས་ནས་དེ་བྱས་པ་ཡིན་ན་ནི་ཕན་ཡོན་འབྱུང་བར་འཛིན་པ་སོགས་ནས། ད་དེ་ཚོ་ལོག་ལྟས་ཀུན་ནས་བསླངས་པའི་མི་དགེ་བ་ཆེན་པོ་ཡིན་པ་ངོ་ཤེས་པ་གལ་ཆེ། སྔ་མ་སྔ་མ་དེ་འདྲ་ཡོད་ཤག་ད་ལྟ་ཡོད་མེད་མི་ཤེས། དེ་ཡོད་སྲིད་པ་ཅིག་རེད་ཟེར་གི་ཡོད་སྲིད་པ་ཅིག་རེད། ད་དེ་ཚོ་དེ་ཤེས་དགོས་ཡ་ཅིག་ཡར་ཕུལ་ས་དེ་ཨ་ནི་བླ་མ་དང་དགེ་འདུན་ལ་སོགས་པ་དེ་ཚོ་ཡུལ་ཁྱད་པར་ཅན་མཆོད་པ་ཕུལ་ཡ་ཡིན་ཟེར་བྱས་ནས་ཨ་ནི་གྲ་སྒྲིག་བྱས་བྱ་ཡ་དེ་འདྲ་འདུག་བ། གྲ་སྒྲིག་བྱས་ནས་དེ་ནི་གླང་དང་ལུག་དང་ར་དང་དེ་ཚོ་རིགས་བཞག་དུས། ད་དཔེ་མི་སྲིད་པའི་ཉེས་པ། དེ་ནས་དེ་ལོག་ལྟས་ཀུན་ནས་བསླངས་ནས་འོ་ད་དེ་མ་ཤེས་པ་རེད་བ། དེ་ཉེས་པ་ཆེན་པོ་ཡོད། ཨ་ནི་གསོད་ལུགས་དེ་ནི་འོ་དེ་གཅིག་བྱས། ད་གསོད་ལུགས་དེ་ནི་ག་འདྲ་རེད་ཟེར་ན་བསམ་པ་སྦྱོར་བ་ཟེར་དེ་ནི་དུག་ད་དེ་ག་རེ་ཡིན་ན་བི་གའི་དུག་དང་མཚོན་དང་རིག་སྔགས་ལ་སོགས་པ་ཅི་རིགས་པའི་ད་བསད་སྟངས་མི་འདྲ་བ་ཡོད་རེད་བ། སྲོག་གཅོད་ཟེར་བ་གྲི་བཙུགས་ཏེ་བསད་པ་ཞིག་ངེས་ཅན་དུ་མི་དགོས་པར། སྲོག་གཅོད་ཟེར་བ་དེ་ཡིན་གཅིག་མིན་གཉིས་བི་གའི་མཚོན་བརྒྱབ་ནས་བས་ཤི་དགོས་ཡ་གཅིག་མ་རེད། མཐུ་དང་ངན་སྔགས། མཐུ་བརྒྱབ་པ་དང་ངན་སྔགས་བརྒྱབ་པ་ལ་སོགས་པ་དེ་འདྲ་གི་ཐོག་ནས་ད་ཐབས་ཤེས་སྣ་མིན་སྣ་ཚོགས་བྱས་ནས་ཁོ་ཤི་སོང་ན་འོ་ད་དེ་རེད། སྲོག་གཅོད་ཀྱི་ཉེས་པ་བྱུང་ཚར་རེད། མཐར་ཐུག་ཏུ་གྲུབ་པ་ཟེར་ཡ་དེ་ཁོ་ཤི་བ་དེ་རེད། ཕ་རོལ་པོ། མཐར་ཐུག་ནི་རང་གི་སྔ་རོལ་དུ་ཤི་བ། ད་ཕ་རོལ་པོ་དེ་ད་ཁོ་སྲོག་ལ་བས་ད་དེ་གནོད་པ་བྱེད་དགོས་བསམ་པའི་བྱས་ནས་བས་ཐབས་ཤེས་སྣ་མིན་སྣ་ཚོགས་བྱས་ནས་ཨ་ནི་རང་གི་སྔོན་ལ་ཕ་རོལ་ཏུ་ཤི་ཐུབ་པ་ཡིན་ན་དེ་འོ་ད་དེ་སྲོག་གཅོད་ཀྱི་ཉེས་པ་མཐར་ཐུག་གྲུབ་པ་རེད། དེ་དག་ཚང་ན་སྲོག་གཅོད་ཀྱི་ལས་ལམ་རྫོགས་པ་ཡིན། དཔེར་ན་རབ་ཏུ་བྱུང་བའི་མཐུ་དང་ངན་སྔགས་སོགས་བྱས་ཏེ་ཕ་རོལ་པོ་བསད་ན་རང་གི་སྡོམ་པ་ཤོར་ཚར་བ་རེད། དགེ་སློང་ཡིན་ན་ཕམ་པ་བྱུང་ཚར་བ་ཡིན། དེས་ན་རང་ཉིད་སྡོད་མ་ཚུགས་པར་ཧོན་ཧོན་ཕེ་ཕེ་གསོད་གསོད་རྡུང་རྡུང་སོགས་ཀྱི་བྱེད་རྒྱུ་མང་བ་དགའ་དྲགས་ན་མི་ལེགས་པས་ཤིན་ཏུ་གཟབ་པར་མཛོད། གསོད་འདོད་ཡོད་ཕྱིན་ཆད་རང་གིས་བསད་པ་དང་གཞན་ལ་གསོད་དུ་བཅུག་པ་གཉིས་ཁྱད་པར་མེད། བར་རོ། ཨ་ནི། མཛོད་ལས་དེ་ནི་རྨ་ལ་སོགས་པ་དོན་གྱི་ཕྱིར། ཐམས་ཅད་བྱེད་པ་པོ་བཞིན་ལྡན་ཞེས་གསུངས་པ་ལྟར་མི་སྒེར་གྱིས་ལུག་གཅིག་བསད་ན། དེ་ཡི་སྡིག་པ་བགོ་བཤའ་བྱེད་དུ་མེད་པར། མི་རེ་ལ་ལུག་རེ་བསད་པའི་དེ་ནས་ཉེས་པ་ཆ་ཚང་རེ་ཡོད་བྱུང་། འོ་དེ་ནས། དཔེར་ན་དམག་དཔོན་ལྟ་བུས་དམག་མི་མང་པོ་བཏང་སྟེ་གསོད་པའི་སྐབས། མི་སྟོང་ཕྲག་གཅིག་བསད་ཡོད་ན། དམག་མི་སོ་སོ་ལ་དེ་ནི་མི་རེ་རེ་ཙམ། མ་ད། རེ་རེ་ཇི་ཙམ་བསད་ནུས་པའི་སྡིག་པ་རེ་རེ་བཏང་བྱས་རེད་བ། དམག་དཔོན་ལ་མི་སྟོང་ཕྲག་གཅིག་བསད་པའི་ཐམས་ཅད་ཀྱི་དེ་ནི་སྡིག་པ་ཆ་ཚང་རེ་དེ་ནི་དམག་དཔོན་དེ་ལ་ཡོང་གི་ཡོད་རེད། དེས་ན་རང་རེས་དངོས་སུ་མ་བསད་པས་སྲོག་གཅོད་ཀྱི་སྡིག་པ་མེད་བསམ་མཁན་ཡོད་ཀྱང་སྡིག་པ་ཡོད་པས་མི་ཚད་ད་དུང་གསོད་དུ་བཅུག་པའི་སྡིག་པ་དེ་ཆེ། རང་གིས་དངོས་སུ་མ་བསད་ཀྱང་གང་ཟག་གཞན་གྱི་སྲོག་གཅོད་པ་ལ་ཡི་རང་བྱས་ན་རང་ལ་སྲོག་གཅོད་ཀྱི་ཉེས་པ་དེ་ནས་འཇུག་པ་མ་ཟད་རང་རྒྱུད་ཀྱི་སྡོམ་པ་ཤོར་ཚར་བ་ཡིན། དེས་ན་འདི་འདྲ་གཏན་ནས་བྱ་མི་རུང་བས་སྲོག་གཅོད་ལ་འཛེམ་པ་ནི་ཤིན་ཏུ་གལ་ཆེ་བའོ་ཞེས་འདི་བྱས། ད་སྲོག་གཅོད་ཀྱི་ཉེས་པ་འགྲོ་སྟངས། ད་ག་ད་བསམ་ངན་འདྲ་པོ་བྱས་ནས་ཀུན་སློང་ངན་པའི་ཐོག་ནས་ད་ཕ་རོལ་པོ་ལ་སྲོག་ལ་ཉེས་པ་ཡོང་དགོས་བསམ་པ་བྱས་ནས་དེ་ཕ་རོལ་པོ་དེ་ཤི་སོང་ན་དེ་སྲོག་གཅོད་ཀྱི་ཉེས་པ། དེ་རང་གིས་མ་བསད་ན་ཡང་མི་གཞན་དག་ཅིག་གིས་དེ་བསད་པ་ཡིན་ན་བསད་པ་དེ་ལ་དེ་ནི་ཡི་རང་བྱས་པ་ཡིན་ན་འོ་ད་དེ་ཉེས་པ་ཉེན་ཁ་ཡོད། འོ་ད་དེ་ནི། རང་གིས་མ་བསད་ན་ཡང་ཕ་རོལ་པོས་དེ་ནི་བའི་ལུག་རྒྱགས་པ་ཅིག་བསད་འདུག་ན། སོ་སོའི་གྲོང་པ་ཅིག་གིས་ ཟེར་འདུག་ན། ཨོ་ད་ཡག་པོ་ཞེ་དྲག་བྱུང་སོང་། ཁོ་ལུག་རྒྱགས་པ་ཅིག་བསད་བཞག་ད་རེས་ཁོ་ཚོས་ང་ཚོ་ལ་ཤ་དང་རྒྱུ་མ་དེ་དེ་སྤྲད་ཀྱི་རེད་བསམ་པ་ཅིག་ཁོ་ལ་ཡི་རང་བྱས་པ་ཡིན་ན་རང་གི་ལུག་བསད། འདི་དེ་ག་ལ་ལུག་བསད་པའི་ཉེས་པ་དེ་སླེབས་ཀྱི་ཡོད་རེད། ད་གཅིག་པ་གཅིག་རྐྱང་རེད། དེ་དང་འདྲ་བའི་གི་དེ་དེ་ཡི་རང་བྱས་ན། ད་གཉིས་པ་མ་བྱིན་པར་ལེན་པ་ཟེར། མ་བྱིན་པར་ལེན་པ་དེ་ལ་ད་གིན་ནང་ལྟར་གཞི། གཞི་བསམ་པ་སྦྱོར་བ་ཟེར་དུས་ད་གཞི་ནི་གཞན་གྱིས་བདག་ཏུ་བཟུང་བའི་ནོར་ཡིན་པ་ཅིག་དགོས་རེད། མ་བྱིན་པ་ཟེར་ཡ་དེ་ད་རྐུན་མ་རྐུ་ཡ་དེ་ཟེར་གྱི་ཡོད་རེད། རྐུན་མ། རྐུན་མ་རྐུ་ས་གི་ཡུལ་དེ་ཕ་རོལ་པོ་རང་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། རང་མ་ཡིན། སོ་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 ལ་རྐུན་མ་རྐུ་ས་ཡོད་རེད། སོ་སོའི་ཅ་ལག་སོ་སོ་རེད། དེ་གཞན་ཡིན་པ་ཅིག་བསམ་པ་ལ་དེ་ནི་ད་གིན་ནང་ལྟར་ཅིག་གསུམ་ལས་འདུ་ཤེས་ནི་མ་འཁྲུལ་བ་ཟེར། ད་དེ་དང་དེ་ཡིན་པ་དེ་ཕ་རོལ་པོ་གི་ཅ་ལག་ཡིན་པ་རང་གིས་ཁུར་གྱི་ཡོད་པ་དེ་ནི་གང་ག་ཤེས་པ་ཅིག་དགོས་རེད། ཡང་སྨྱོན་པ་འདྲ་པོ་དེ་འདྲ་ཡིན་པ་ཡིན་ན་དེ་ཅ་ལག་དེ་སུ་ཡིན་པ་དང་ག་འདྲ་ཡིན་པ་ཧ་གོ་གི་མ་རེད་པ། དེ་འདྲ་ཅིག་ཁྱེར་སོང་ན་རྐུན་མ་རེད་ཀྱི་མ་རེད། འདུ་ཤེས་དེ་འཁྲུལ་སོང་བ། འདུ་ཤེས་མ་འཁྲུལ་བ་ཅིག་དགོས་རེད། ཀུན་སློང་ནི་མ་བྱིན་བཞིན་དུ་ལེན་འདོད་པ་ཅིག་རེད། མ་བྱིན་ཟེར་དུས་ང་ཚོའི་བདག་པོ་དེ་གིས་ཁྱེད་རང་ལ་མ་སྤྲད་པས་ཨ་ནི་ཁྱེད་རང་གིས་དེ་ནི་ཁྱེར་སོང་བ་རེད། འོ་དེ་ལ་མ་བྱིན་པར་ལེན་ཟེར། ཉོན་མོངས་ནི་དུག་གསུམ་ཀ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་ཡོད་རེད། དེ་ཀུན་ནས་བསླངས་ནས། ཁོང་ཁྲོས་དགྲ་བོའི་ནོར་འཕྲོག་པ་དང་། ཁོང་ཁྲོ་གི་དབང་གིས་དེ་ནི་དགྲ་བོ་ཡིན་ན་ཕ་རོལ་སོ་སོའི་མ་དགའ་ས་ཡིན་ན་དེ་ཡིན་ནི་ཁོང་ཁྲོ་གིས་སོ་སོའི་དབང་ཡོད་བསམ་པ་བྱས་ནས་ཁོ་གི་ནོར་འཕྲོག་པ་དང་། འཕྲོག་པ་ཟེར་ཡ་དེ་ལས་ནི་དགྲ་རྒྱག་དམག་རྒྱག་ནས་འཕྲོག་པ་སྐད་ཆ་མ་རེད། ཨ་ནི་སོ་སོའི་ནོར་མི་མངགས་ནས་ཐབས་ཤེས་བྱས་ནས་འོ་ད་དེ་ཁོ་གི་ནོར་དེ་ག་ད་སོ་སོའི་ལག་པར་སླེབས་ཐུབ་ཡ་བཟོ་ཡ་དེ་འཕྲོག་པ་རེད། འོ་ད་དེ་འདྲས་ཀྱི་ཐོག་ནས་མཐའ་སྐོར་རུ་སྐོར་བྱས་ནས། ཨ་ནི་ཆགས་པས་གཞན་གྱི་ནོར་རྫས་ཡིད་འོང་དུ་མཐོང་སྟེ་ཟེར། ཨ་ནི་འཇབ་བུས་རྐུ་བ་ཟེར། ཕ་རོལ་པོ་མི་གཅིག་ལ་ནི་ཅ་ལག་བཟང་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཨ་ནི་སོ་སོ་དེ་ལས་ཅ་ལག་དེ་ལ་སེམས་པ་འདྲ་པོ་ཤོར་ནས་ད་དེ་འདྲ་ཅིག་དགོས་ཀྱི་འདུག་བསམ་པས། འོ་ད་དེ་འདྲའི་གི་སེམས་པ་དེ་ཡོད་བཞིན་པའི་ངང་ནས་ཨ་ནི་ག་ལེར་ཕྱིན་ནས་ཨ་ནི་མིའི་ཕ་རོལ་པོའི་གི་ཅ་ལག་དེ་རྐུ་མ་རྒྱག་གི་གོ། དེ་ནས་གཏི་མུག་ལས་སྐྱེས་པ་ནི། ཕྱི་རོལ་དུ་མུ་སྟེགས་པའི་ཆོས་ལུགས་ལས་སྣོད་བཅུད་ཐམས་ཅད་ཚངས་པ་ལ་དབང་བ་ཡིན་ལ། བྲམ་ཟེ་རྣམས་ཚངས་པའི་བུ་ཡིན་པས། བྲམ་ཟེ་རྣམས་ཀྱིས་གཞན་ནོར་བླངས་ཀྱང་ཉེས་པ་མེད་པས་སྨྲ་བ་བདེན་པ་སེམས་པ། དེ་གི་བདེན་པ་རེད་བསམ་པ་བྱས་ནས་བྲམ་ཟེ་དགོས་ཚེ་རྐུ་བ་ཆོས་སུ་བཤད་ཟེར་བ་ལྟར་གཞན་གྱི་ནོར་རྐུ་བ་ཉེས་པ་མེད་དུ་འཛིན་པ་ལྟ་བུའོ། རེད་པ། ད་ལེན་པའི་སྦྱོར་བ་ནི་མཚན་མོ་འཇབ་ནས་འགྲོ་བ་ལྟ་བུ་ངེས་པ་མི་དགོས་ཟེར། རྐུ་མ་རྐུ་བ་ཟེར་ཡིན་ཏེ་སེར་སྣ་སྒོ་ནས་འཇབ་ནས་འགྲོ་དགོས་ཡ་དེ་འདྲ་དགོས་མ་རེད། གྲྭ་པ་ཁ་ཅིག་གིས་འགྱེད་གཉིས་ལེན་བྱེད་པ་དང་། འགྱེད་སྐུ་འགྱེད་རྒྱག་ཡོང་དུས་ག་ནས་འདི་ནས་གཅིག་ལེན་འདི་ནས་གཅིག་ལེན་དེ་འདྲ་ཡོད་རེད་པ། ང་ཚོ་དེ་ག་ས་དེ། ཕར་ཕྱིན་དང་དེ་འདྲ་མཛད་སྒོ་སོགས་དེ་མཛད་སྒོ་ཟེར་བ་དང་དུས་ཆེན་ག་ཚོད་པ་དེ། དུས་བཟང་དེ་འདྲ་ཚོགས་ག་དུས་དེ་འདྲ་ལས་ཡོད་རེད། དེ་ནི་འགའ་ཞིག་དེ། ཨ་ཅོ་དེ་ནས་གཅིག་ལེན་ཕ་ཅོ་དེ་ནས་གཅིག་ལེན། གྱེས་ག་ས་ག་ཉེ་ལེན་ནས་འགྲོ་གི་རེད། དེ་ཧ་གོ་གི་རེད། སྦྱིན་བདག་གིས་ཧ་གོ་གི་རེད། གྲྭ་པ་ཚང་མ་ལོག་གི་དེ་འདྲས་བྱེད་དགོས་ཡ་དེ་ཧ་གོ་གི་ཡོད་རེད། དེ་ནི་ཧ་གོ་ཉེས་པ་དེ་འདྲས་ཡོད་ཀྱི་མ་རེད་བསམ་གི་རེད། དེ་ག་རེ་རེད་ཟེར་ན་ཁོ། ད་ཁོ། རྒན་པོ་ཤོར་ཡ་འདྲ་པོ་དང་ཅིག་ཡ་ཁོ་ཚོང་པ་དེ་ཁོ་རང་ཚོ་དེ་འདྲ་ལ་ཡ། དུས་བཟང་ཚོགས་པ་ག་དུས་ལས་ཚང་མ་ལོག་གི་ད་ཁོ། ཡོངས་ཁྱབ་ཀྱི་བོད་ཀྱི་ད་ཧ་གོ་ཡ་ཅིག་རེད། ཧ་གོ་ཡ་ཁོ་དེ་འདྲས་བྱས་ན་ཚང་མ་ལ་གད་མོ་ཤོར་ཅིག་བྱས་ནས་དེ་གད་མོ་ཤོར་གི་ཤོར་གི་ནང་ལོགས་ཁོ་རང་གད་མོ་མ་ལ་རག་གི་ཡོད། ཡ་ཙམ་གཅིག་ལེན་གི་རེད། ཡ་མི་ག་དེ་མ་ཙི་གཅིག་འགྲོ་གཅིག་ལེན་གི་རེད། འོ་དེ་དུས་བཟང་དེ་རེད། ཚོགས་པ་ག་དུས་ང་དེ་ཡང་ཚང་མ་ལ་ཧ་གོ་ཡ་ཅིག་རེད། སྦྱིན་བདག་གིས་ཧ་གོ་གི་རེད། ཨ་ནི་གད་མོ་ཤོར་གི་ཤོར་གི་བྱས་ནས་དེ་གད་མོ་ཅིག་ཕུག་གི་རེད། དེ་མིན་གྱི་ད་འོ་དེ་ནང་ལེན་བྱས་པ་དང་ཉེར་ལེན་བྱས་པ་དང་། དཔོན་པོའི་མི་འོས་པའི་ཉེས་ཆད་བཀལ་བ་ཟེར། དཔོན་པོ་ཡིན་ན་འོག་མ་དེ་ལ་ཆད་པ་མི་འོས་པ་དེ་ལ་ཕར་རྒྱབ། ཨ་ནི་སོ་སོ་ལ་ཐུག་གི་ཡོད་རེད། ཨ་ནི་མགོ་བདེ་དྲན་འཕྲུལ་གྱི་དེ་ནི་བྲེ་ལོག་སྲང་ལོག་གི་འོ་ད་དེ་ནི་ནོར་གཏོང་ལེན་ཀྱང་དེ་ནི་མ་བྱིན་ལེན་ཡིན། མགོ་བདེ་པོ་དང་ང་རང་ཚོ་ད་འོ་ད་དེ་འདྲས་ཀྱི་དེ་ནི་བྲེ་ལོག་སྲང་ལོག་ཟེར་བ་དེ་ད་ཁ་སང་ལོ་ཚོ་བྲེ་དང་སྲང་ཟེར་ང་རང་ཡིན་ན་ཚོང་པ་ཚོ་གི་ཕར་ཚུར་བེད་སྤྱོད་གཏོང་ཡ་མང་ཆེ་བ་དེ་བྲེ་ནང་ལ་འགྲོ་དེ་དེ་ཚོ་བྲེ་ཟེར་ཁ་སང་ཤུགས་ཆུང་བ་ང་ཡིན་མ་འོ་དེ་ན་འགྲོ་དེ་ཚོ་བར་ཆད་ཚུན་ཆད་བྱེད་ཡ་དང་སྲང་ཟེར་ང་དེ་ཚོ་ཟེར་རྒྱ་མ་རྒྱག་ཡ་ཆུང་ཆུང་དེ་འདྲ་ཡོད་རེད། སྲང་འོ་འདུག་ཟེར་རྒྱ་རེད། སྲང་དེ་འདྲ་རྒྱག་འདི་འདྲ་ཡ་བཀྱག་ཡོང་དུས་ག་ན་འདི་ལ་ཡ་དེ་ཡོད་རེད། ག་ས་ལྕགས་རིགས་རྡོག་རྡོག་ཅིག་འདི་ནི་འདུག་སེ་བྱེད་ཀྱི་རེད། འདི་ཁོ་ཚོ་ཤག་པ་དག་གོ་མི་ཐིག་ངེས་ཅིག་ཡོད་མི་རྒན་པ་ཚོ་དག་གོ་མི་བ་འདི་འདྲས་བྱེད། འདི་ན་མ་འདི་ག་ས་དེ་ཉག་ག་གི་དེ་ནི་རྡོ་དེ་འདི་ནི་མ་བཏགས་བྱས་རེད་བ། ད་འདི་ན་ལས་འདི་ཀོ་བ་འདི་འདྲས་ཀྱི་འདི་ཅ་ལག་བླུགས་ས་བཟོས་ཡོད་རེད། ད་འདི་ན་ལས་ཡོད་ཨི་ཁུང་ཡོད་འདུག་སེ་འདུག་སེ་བྱས་ནས་ད་འདི། འདི་རྒྱ་མ་གང་དང་སྲང་གང་ཟེར་བརྩི་ས་དེ་འདུག་བ། དེང་སང་འདི་འདྲ་འདུག་བ། བྱས་ཙང་འདི་འདྲ་བྱེད་ཀྱི་རེད། དེ་ནས་ཡང་བཀྱག་ཡོང་དུས་ག་ལ། ཨ་ནི་འདི་ནང་ལ་ཅ་ལག་དེ་འདྲ་བླུགས། ད་ཚོང་པ་ཕར་ཚོང་ཚུར་ཚོང་བྱེད་ཀྱི་རེད་བ། བྱས་ཙང་ཅུང་འདི་གི་ལྗིད་ཁོག་དེ་དང་འདི་ལྗིད་ཁོག་དེ་ནི་ཚད་འདུག་སེ་བྱེད་ཀྱི་རེད། ཨ་ནི་མགོ་བདེ་ཡ་དེ་ཚོ་གིས་མགྱོགས་པོ་མགྱོགས་པོ་བྱས་འདི་འདི་འདྲ་བྱས་ནས་ནི་ང་གིས་གཡུག་བྱས་ནས་གཡུག་བྱས་ནས། ཁོ་ནི་རྟ་དེ་ཡིན་ཚོ་གི་ཞེ་དྲག་མཐོང་མྱོང་བ། ཁོ་སྐྱག་ཉལ་དེ་ཚོ་པ་བྱང་ཐག་ཆོད་ཚར་འདུག་སེ་བྱས་ནས་ཚར་ཞེ་པོ་ཅིག་འགྱུར་འགྲོ་གི་འདུག་པས་པ། ཨོ་དེ་བྱས་ནས་སྐྲག་སྲང་ལོག་བྲེལ་ལོག་བྱས། བྲེལ་ཡིན་ན་དེ་ནས་འཇལ་དུས་གང་ནས་ཡང་ཏག་ཏག་བྱེད་དགོས་ཀྱི་ཡོད་ན། སོ་སོ་ལ་ཐུབ་ཡ་ཞིག་དགོས་ཀྱི་ཡོད་ན། འདུག་པ་བྱེད་དུས་གང་ལག་པ་དེ་འབུར་འབུར་བྱེད་འདུག་སེ་བྱས་ནས་དེ་ལྟར་ལྟ་རེད་ཡ། ཕར་ཚུར་ནས་ཉུང་ཉུང་དགོས་ཀྱི་ཡོད་ན་འདུག་སེ་བྱས་ནས་དེ་ཕྱེད་ཀ་ས་དེ་གི་འགྲོ་བཞག་གི་འདུག་བ། སྲང་ལོག་བྲེལ་ལོག་ཟེར་བ་དེ་ཚོ་རེད། འོ་དེ་དེ་ཚོ་བྱས་པ་ཡིན་ན་ཡང་དེ་ནི་རྐུན་མ་ལ་འགྲོ་གི་ཡོད་རེད། དེ་ཧ་གོ་གི་ཡོད་མ་རེད། འོ་དེ་དེ་ནི་བྱས་ནས་འདི་གཅིག་བྱས། འོ་དེ་བྱས་དེ་ནི། འོ་དེ་དེ་ནི། དེ་ནི་དེ་ཡིན་པ་རེད། གཏོང་ལེན་ཀྱང་མ་བྱིན་པ་ལེན་ཡིན་ཟེར། འོ་འདི་ནི། བདུད་སྡེ་རྣམས་ནི་ཆད་པ་གཅོད་པ་དང་། ཨ་ཙི་འདི་ནི་ཡིན་ས་ཡོང་བསམ་གི་ཡོད། འོ་རེད་རེད། ཨ་ནི་འདི་ནི་གཏོང་ལེན་བྱེད་ཀྱང་མ་བྱིན་པ་ལེན་ཡིན། བདུད་སྡེ་རྣམས་ནི་ཨ་ནི་ཆད་པ་གཅོད་པ་ན་ཕྱག་འཚལ་བ་སོགས་བྱེད་དུ་བཅུག་པའང་དེ་འདྲའི་ཉེས་པ་མི་འབྱུང་བའི་གནད་ཀྱིས་ཡིན་ཟེར། དཔོན་པོ་དེ་ཚོ་གིས་ཆད་པ་དང་འདི་ཚོ་པའི་ཚད་ལས་བརྒལ་བ་དེ་ཚོ་ཆད་པ་གཅོད། དེ་བྱས་ཏེ་ཉེས་པ་མང་པོ་ཡོང་ཙང་ང་རང་ཚོ་འདུས་སྡེ་འདི་འདྲའི་ནང་ལ་ཨ་ནི་གྲྭ་པ་དེ་ཚོ་འདུས་སྡེའི་ཁྲིམས་ལ་ཏོག་ཏོག་ཙམ་འགལ་བ་ཡིན་ན་ཨ་ནི་ཆད་པ་རྒྱག་དགོས་རེད། ཆད་པ་རྒྱག་དུས་ང་ལ་ཨ་ནི་བོད་ཀྱི་ཕྱག་འཚལ་བཅུག་ཡ་དེ་འདྲ་ཡོད་རེད། དགེ་འདུན་ལ་ཕྱག་འཚལ་བཅུག་ཡ་དེ་འདྲ། འོ་དེ་གི་དེ་ག་རེ་རེད་ཟེར་ན་ཉེས་པ་དེ་འདྲ་མི་འབྱུང་བ་གི་དེ་འདྲ་གི་ཉེས་པ་མི་འབྱུང་བའི་གི་གནད་ཀྱིས་ཡིན་ཚུལ་མངོན་ཟེར་ད་དེ་འདྲ་དྲན་པ་རེད། མདོར་ན་ཨ་ནི་ཕ་རོལ་པོས་བློས་མ་ཐོངས་ཀྱང་རང་ལ་ནོར་རྫས་དེ་དང་དེ་ཐོབ་འདོད་ཀྱི་བསམ་པས་ཨ་ནི་གཡོ་སྒྱུའི་ཐབས་སྣ་ཚོགས་བསྟེན་ནས་ཁོས་མི་སྟེར་རང་དབང་མེད་པར་བྱས་ཏེ་རང་ལ་ཐོབ་པ་བྱུང་བ་ཡང་མ་བྱིན་པའི་ལན་དུ་འགྲོ་བས་འདི་དག་རང་རེ་ལ་ཧ་ཅང་འབྱུང་ཉེན་ཆེ་ཟེར། དེར་མ་ཟད། དེ་ནི་གཞན་གྱི་རྫས་དང་ཡོ་བྱད་ཞོ་གང་ཡན་གྱི་རིན་ཐང་ཚང་བ་གཞན་ལ་བཅོལ་བའང་སྔར་གཡར་གྱིས་ནི་ཟེར། ཕར་གཞན་ལ་བཅོལ་བའམ་ཡང་ན་ཕར་སྔར་གཡར་བྱས། ཕྱིས་ཡུན་རིང་པོར་འགྲོ་བ་དང་ཡུན་རིང་པོར་ལོན་པ་ན་བདག་པོ་དེས་བརྗེད་པ་དང་རང་གིས་ཀྱང་དེས་བརྗེད་པར་གྱུར་ན་ཅི་མ་རུང་སྙམ་པའི་ཚོད་ལྟས་བྱས་ནས་བརྗེད་པར་ཤི་སྟེ། མཐར་ཐུག་རང་ལ་ཐོབ་འདོད་ཐོབ་ལ་སྐྱེས་པ་ལྟ་བུ་ཡང་དེ་ནི་རྐུན་མ་རྐུ་བ་ཉིད་ཡིན་ཏེ། འདི་ལ་དགེ་ཚུལ་ཡིན་ན་ཕམ་འདྲ་འབྱུང་གི་རེད། དགེ་སློང་ཡིན་ན་ཕམ་པ་འབྱུང་སྲིད་པ་ཡིན་པས་འདི་དག་ལ་སྣང་ཆུང་མི་བྱེད་པ་ཤིན་ཏུ་ནས་དེ་ནི་གཟབ་གཟབ་དགོས་པ་གནད་ཆེ། འོ་དེ་གཅིག་བྱས། ད་གསུམ་པ་ལོག་གཡེམ་གྱི་གཞི་ནི་ཁྱིམ་པ་ཡིན་ན་སྔ་རྒོལ་མ་གཏོགས་པའི་ལམ་མ་ཡིན་པ་དང་། སྦྲུམ་མ་དང་བསྙེན་གནས་དང་། འདི་ནི་སོ་སོ་གི་བཟའ་ཟླ་དེ་སྦྲུམ་མ་ཡིན་པ་དང་། དེ་ནི་བསྙེན་གནས་ཀྱི་བོད་ཀྱི་ད་སྡོམ་པ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་དང་གི་ད་དེ་འདྲ་གི་བསྙེན་གནས་ཀྱི་སྡོམ་པ་ཡོད་ར། སྡོམ་པ་བསྙེན་གནས་ཀྱི་དེ་ནི་བསྙེན་གནས་ཀྱི་སྐབས་སོགས་དུས་མ་ཡིན་པ། དེ་ཚོ་བས་དུས་མ་ཡིན་པ་བྱས། དེ་བླ་མ་དང་མཆོད་རྟེན་དེ་ཚོ་གི་དྲུང་ལ་ཡང་ནི་གནས་མ་ཡིན་པ། དུས་མ་ཡིན་པ་དང་གནས་མ་ཡིན་པ་ཟེར་ཏེ། གནས་དུས་མི་རུང་བ་དང་གནས་མ་རུང་བ་མ་ཡིན་པ། མ་ལ་སོགས་པ་བགྲོད་བྱ་མིན་པ་རྣམས་ལ་དེ་ནི་སྤྱོད་ན་ལོག་གཡེམ་རེད་ཟེར་ཏེ་ཁྱིམ་པ་བྱས། མི་ཚངས་སྤྱོད་ཟེར་ཏེ་མི་ཚངས་སྤྱོད་དེ་དགེ་ཚུལ་དང་དགེ་སློང་མ་གཏོགས་ཁྱིམ་པ་ལ་མི་ཚངས་སྤྱོད་ཟེར་ཏེ་འདྲ་ཡོད་མ་རེད། ཡང་ལོག་གཡེམ་གཞན་ཐམས་ཅད་ཨ་ནི་ཁྱིམ་པ་ལ་ཡོད་རེད། ལོག་གཡེམ། ད་དེ་གི་དེ་ལོག་གཡེམ་རེད། ཁྱིམ་པ་ལ་འབྱུང་ཉེན་ཤིན་ཏུ་ཆེ་བས་དེ་དག་ལ་དོགས་ཟོན་ཆེན་པོ་བྱས་ནས་སྤང་དགོས། ད་དེ་ཚོ་ཤེས་པ་བྱས་ནས་འོ་ད་སྤང་བླང་བྱེད་དགོས་ཀྱི་ཡོད་རེད། འདུ་ཤེས་ནི་ལོག་གཡེམ་ལ་མ་འཁྲུལ་བ་དགོས་པ་དང་། དགེ་ཚུལ་སློང་གིས་དེ་ནི་མི་ཚངས་སྤྱོད་ཚེ་ལོག་གཡེམ་དུ་འགྲོ་བས་མི་ཚངས་སྤྱོད་ཀྱི་ཕམ་པ་ལ་འཁྲུལ་མ་འཁྲུལ་འདྲ་བར་གསུངས། ཉོན་མོངས་ནི་དུག་གསུམ་ཀ་ཡིན་པ་བྱས། ཀུན་སློང་ནི་ལོག་གཡེམ་སྤྱོད་འདོད། དེ་ཡང་ལོག་གཡེམ་འདོད་ཆགས་ལས་སྐྱེས་པ་ནི་གཞན་གྱི་ཆུང་མ་ལ་ཆགས་པའི་ལོངས་སྤྱོད་པའོ། ལོག་གཡེམ་འདོད་ཆགས་ལས་སྐྱེས་པའི་སྤྱོད་སྟངས་དེ་གཞན་གྱི་ཆུང་མ་ལ་ཆགས་པ་དང་གཞན་གྱི་དེ་ནི་བའི་ཟླ་བོ་ལ་ཆགས་པ། ཨ་ནི་ལོག་གཡེམ་ཞེ་སྡང་ལས་བསྡུས་པ་ནི། སྐྱེས་པ་ནི་ཨ་ནི་གཞན་གྱི་ཆུང་མ་ལ་འཁོན་གྱིས་ལོངས་སྤྱོད་པའོ། འཁོན་བཟུང་ནས། གཏི་མུག་ལས་སྐྱེས་པ་ནི་མུ་སྟེགས་ཀྱི་བསྟན་བཅོས་སུ་བ་ལང་ལྟར་བགྲོད་བྱ་ཡིན་མིན་ཐམས་ཅད་ལ་དེ་ནི་སྤྱོད་པ་སོགས་མཐོ་རིས་ཀྱི་རྒྱུར་བཤད་ནས་དེ་དེ་བས་ལོག་པར་དེ་ནི་ལོག་པར་སྨྲ་བ་དང་ལོག་པའི་འོ་ན་ཆོས་དེ་འདྲ་ལ་བརྟགས་ནས། འདི་ནི་བཤད་པ་དང་། དབང་པོ་གཉིས་སྦྱོར་གྱི་བདེ་བ་ལམ་དུ་བསྟན་པ་དང་། དབང་པོ་གཉིས་སྦྱོར་གྱི་བདེ་བ་ལམ་དུ་བསྟན་པ་དང་། དེ་ནི་ད་ལྟའི་ཟོག་རྫུན་ཅན། དེ་ནི་ཟོག་རྫུན་མཁན་དུ་ཡིན་ཟེར། ད་ལྟ་སྐྱག་རྫུན་བཤད་ནས་པས། ད་ལྟའི་ང་རང་ཚོ་ལས་ད་ད་ལྟའི་ཟེར་མ་ཆོག་ད་སྙིགས་མ་ལྔ་དུས་རབས་ལ་ཡ་ཨ་ནི་མིའི་མགོ་སྐོར་བཏང་མཁན་མང་པོ་ཡོད་རེད། སྐྱག་རྫུན་བཤད་མཁན་མང་པོ་ཡོད་རེད། དེ་འདྲའི་རིགས་འགའ་བས་ཨ་ནི་བུད་མེད། དེ་ནི་བུད་མེད་བསྟེན་པ་དེ་རྫོགས་རིམ་ཟབ་མོའི་ཉེ་རྒྱུ་ཐེག་ཆེན་གྱི་ཁྱད་ཆོས་སུ་སྨྲ་བ་བདེན་སྙམ་ནས་བགྲོད་པ་སོགས་སོ། དེ་འདྲའི་བསམ་པ་འདི་འདྲ་ནི་ཡིན་པས་ཡིན་ན་ཨ་ནི་ལོག་པར་སྨྲ་བ་རེད། དེ་འདྲ་ཡིན་ཙང་དུས་ཚོད་དེ་དེ་ནི་འདོད་ཆགས་ལ་བརྟེན་ནས་འོ་ད་དེ་ཡིན་པ་རེད། བག་ཉལ་དུ་འགྲོ་གི་ཡོད་རེད། སྦྱོར་བ་ནི་དབང་པོ་གཉིས་སྤྲད་པ་སོགས་འོ་ད་དགོས་ཀྱི་ཡོད་རེད། དང་དེ་ནི་མཐར་ཐུག་ནི་བདེ་བ་མྱོང་བ་ནི་དེ་རྫོགས་པ་ཡིན། འོ་དེ་བྱས། བཞི་པ་རྫུན་ནི་མིག་གིས་མཐོང་མ་མཐོང་དང་རྣ་བས་ཐོས་མ་ཐོས་དང་སྣ་ལྕེ་གིས་དེ་ནས་རྣམ་ཤེས་གསུམ་གྱིས་དེ་ནས་བྱེ་བྲག་ཕྱེད་མ་ཕྱེའམ་མྱོང་མ་མྱོང་ཡིད་ཀྱི་རྣམ་པར་ཤེས་པས་ཉམས་སུ་མྱོང་བའམ་རྣམ་པར་ཤེས་མ་ཤེས་བརྒྱད་དང་སྨྲ་བའི་ཡུལ་ནི་མི་ཡི་དེ་ནས་འགྲོ་བ་སྨྲ་ཤེས་དོན་གོ་བའོ། ད་རྫུན་ཞེས་ཡང་དེ་འདྲར་དགོས། དེ་ནས་དེ་ཡང་དེ་ནི་སྨྲ་བྱའི་དོན་ལ་འདུ་ཤེས་བསྒྱུར་ཏེ་བསམ་བཞིན་དུ་མི་བདེན་པ་སྨྲས་པའི་དོན་ཕ་རོལ་པོས་གོ་བའི་ལས་རྣམས་ཏེ། རྫུན་བཤད་ནས་ནི་ཕ་རོལ་པོ་དེ་གིས་ད་རྫུན་དེ་བཤད་བཞག་པ་དེ་དངོས་གནས་རེད་བསམ་པ་བྱུང་སོང་ན་འོ་ད་ལས་རྣམས་རྫོགས། འོ་ད་རྫུན་གྱི་ལས་རྣམས་ཀྱི་ངོ་བོ་ཟེར་ད་དེ་རེད། དེ་ནས་མདོ་ལས་རྫུན་སྨྲ་བ་ནི་སེམས་དམྱལ་བར་ཁྲིད་པར་འགྱུར་རོ། དུད་འགྲོའི་སྐྱེ་གནས་སུ་ཁྲིད་པར་འགྱུར་རོ། སྐྱག་རྫུན་བཤད་ན་སྐྱེ་བ་རྗེས་མར་འོ་དེ་ནི་གཤིན་རྗེའི་འཇིག་རྟེན་དུ་ཁྲིད་པར་འགྱུར་རོ། དེ་ནས་གལ་ཏེ་མེ་ཡི་ནང་དུ་ཐར་ན་ཡང་རྣམ་པར་སྨིན་པ་ལྔས་མངོན་པར་བསྒྲུབས་ཏེ། རྐུ་བ་མང་བ་ཉིད་དང་། གཞན་གྱིས་བསླུས་པ་ཉིད་དོ། གཞན་གྱིས་དེ་ནི་སྐྱེ་བ་གཅིག་མི་ཡི་སྐྱེ་བ་བླངས་པ་ཡིན་ན་ཡང་ན་མི་ཡི་སྐྱེ་བ་དེའི་རིང་ལ་ཡང་དེ་ནི་མི་ཡི་གི་དེ་ནི། འོ་ད་བྲན་གཡོག་ལ་མང་པོ་བསྡད་དགོས་ཡ་འདྲ་པོ། མི་ཡི་གཡོག་པོ་རྐྱང་རྐྱང་བྱེད་དགོས་ཡ་འདྲ་པོ། མ་འདོད་ན་ཡང་བྱེད་དགོས་ཡ་འདྲ་པོ། གཞན་གྱི་མགོ་སྐོར་འོག་ལ་ག་དུས་ཡིན་ན་ཚུད་དེ་ཉིད་སོ་འདྲ་པོ། ཁ་བསླུས་ཤོར་དེ་ཉིད་སོ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་ཅེས་སོ། བསམ་པ་ལ་འདུ་ཤེས་ནི་མཐོང་བ་ལ་མ་མཐོང་ཞེས་པ་ལྟ་བུ་གཞན་དུ་བསྒྱུར་ཏེ་སྨྲ་བ་དེ་འོ་དེ་རྫུན་རེད། འདུ་ཤེས། ཀུན་སློང་ནི་དེ་ལྟར་སྨྲ་འདོད་པ། ཉོན་མོངས་ནི་དུག་གསུམ་ཀ་སྦྱོར་བ་ནི་ངག་གི་རྫུན་ཚིག་སྨྲ་བའམ། ཚིག་མ་སྨྲས་ཀྱང་མགོ་བོའི་དབྱིབས་སོགས་ཀྱིས་དེ་ནི་རྫུན་བྱེད་པ་ཡོད་རེད་པ་ད། རྫུན་ཟེར་མཁན་དེ་སྐད་ཆ་རང་བཤད་དགོས་ཡ་ཡོད་མ་རེད། ཁོ་བརྡ་བསྟན་ནས་བོད་ཀྱི་རྣམ་འགྱུར་གྱི་ཐོག་ནས་ཁོ་རྫུན་ཅིག་བཤད་རྫུན་བཤད་སོང་ན་སྙིང་ཐག་རེད། མཐར་ཐུག་ནི་ཕ་རོལ་པོའི་དོན་གོ་བའོ། འོན་ཀྱང་གསོད་པར་འོས་པ་དག་ལ་བསད་བྱ་གང་ལགས་ཞེས་དྲི་བ་ལྟ་བུ་ལ་ཨ་ནི་ལན་དྲང་པོ་བཤད་དུ་མི་རུང་བས། དེ་འདྲའི་དོགས་པའི་གནས་ཡོད་པ་དག་ལའང་། འདི་ནི་མི་འདི་འདྲ་ཞིག་བཟུང་ངམ་ཟེར་ན། ད་མི་གཅིག་མི་བསད་མཁན་གཅིག་གིས་མི་གཅིག་དེད་ཡོང་དུས་གང་ན་ཨ་ནི་མི་དེ་བྲོས་འགྲོ་གི་འདུག་ན། ཨ་ནི་སོ་སོ་གི་མི་དེ་ག་པར་བྲོས་སོང་ཧ་གོ་གི་རེད་པ། དེ་མི་དེ་ཤར་ལ་བྲོས་སོང་ན། ཨ་ནི་མི་བསད་མཁན་དེ་འདིར་སླེབས་ཡོང་དུས་ད་ལྟ་མི་གཅིག་དེ་ནས་འགྲོ་སོང་ཡ་བསད་སོང་ན་ད་ཁོ་འདིར་འགྲོ་སོང་ལབ་ན་ཁོས་བསད་ཡ་རེད་པ་ད། དེ་ཉེས་པ་ཡོད་ཙང་ད་དེ་ལ་སྐྱག་རྫུན་མ་བཤད་རང་བཤད་རེད་བ། དེ་བྱེད་དུས་གང་ན་མི་འདི་བཟུང་ངམ་ཟེར་ན། ད་དོ་ནུབ་ཕྱི་རྒྱལ་མོ་ཞིག་ཏུ་ཨ་ནི་འགྲོ་རྒྱུ་ཡིན་ཟེར་བ་ལྟ་བུ། སྐད་ཆ་བ་གཏམ་མ་འགྲིག་པ་དེ་འདྲས་ཁོ་དང་འབྲེལ་བ་མེད་མཁན་སོགས་འདྲ་པོ་དེ་འདྲས། མི་དེ་འདི་ནས་འགྲོ་སོང་ཟེར་ན་དེ་འདི་ནས་འགྲོ་སོང་འགྲོ་མ་སོང་ག་གེ་མ་ལབ་པ་བྱེད། དོ་དགོང་ང་ཞིག་ནས་ཞིག་ན་ལུང་པ་འདི་འདྲ་དེ་འདྲ་ཅིག་ལ་འགྲོ་དགོས་ཡོད། ང་ལས་ཀ་འདི་འདྲ་དེ་འདྲ་བྱེད་ཡོད་ཟེར་ཡ་འདྲ་པོ་ཁོ་ལ་དུས་ཚོད་སྐྱེལ་ཡ་གི་སྐད་ཆ་དེ་འདྲ་ཕར་བཤད་བཞག་ན། འོ་དེ་དེ་འགྲིག་འགྲིག་ཡོད་རེད་ཟེར་བ་ལྟ་བུ་གཏམ་མ་འགྲིག་པ་བཤད་པའི་བརྗེད་དུ་གཞུག་པའི་ཐབས་སོགས་བྱ་དགོས་པར་གསུངས་ཟེར། འོ་དེ་དེ་རེད། ཡང་ཅིག་དེ་རྫུན་བཤད་ན་འགྲིག་གི་མ་རེད་བསམ་པ་བྱས་ནས་ཡང་ཁོ་ལ་དྲང་པོ་བཤད་བཤད་ན་ཁོ་བསད་བཞག་པ། རྫུན་འདོད་ཆགས་ལས་སྐྱེས་པ་ནི་རང་ལ་བསྙེན་བཀུར་ཐོབ་པའི་ཆེད་དུ་སྨྲ་བ་དང་། ཞེ་སྡང་ལས་སྐྱེས་པ་ནི་དགྲ་བོ་སོགས་ལ་སྨད་པའི་དོན་ཏེ་དྲང་པོ་མི་བཤད་སྙམ་པ་དང་། མགོ་བསྐོར་ནས་གནོད་པ་བྱ་བའི་ཕྱིར་སྨྲ་བ་དང་། གཏི་མུག་ལས་དེ་ནི་དེ་སྐྱེས་པ་ནི་དྲང་སྲོང་དག་གིས་གནས་སྐབས་ལྔར་རྫུན་བྱས་ན་དེ་ནི་ལྟུང་བ་མེད་པར་བཤད་པ་བདེན་པར་བཟུང་ནས་སྨྲའོ་ཟེར། ད་རྫུན་དེ་ལ་རྣམ་གྲངས་མང་ཞིང་ཁྱད་པར་མི་ཆོས་བླ་མའི་རྫུན་ཟེར་བ་ནི་ཡོན་ཏན་གོང་མ་མ་ཐོབ་པ་ལ་ཐོབ་ཟེར་བ་ལྟ་བུ་ཞིག་ལ་འཇོག་གོ་ཟེར། ད་ཉེས་པ་ཆེ་ཤོས་འདྲ་པོ་རེད། མི་ཆོས་བླ་མའི་རྫུན་བཤད་དེ་ཉེས་པ་ཆེ་ཤོས་དེ་རྫུན་གྱི་བི་ད་ཉེས་པ་ཆེ་ཤོས་དེ་བྱེད། མི་ཆོས་བླ་མའི་རྫུན་ཟེར་ན། མི་ཡོན་ཏན་གོང་མ་མ་ཐོབ་པ་ཅིག་ཐོབ་པ། ཡོན་ཏན་གོང་མ་དེ་མི་ཡི་ཆོས་རེད་པ། མི་ཡི་ཡོན་ཏན་དེ་རང་ལ་ཐོབ་སོང་ཟེར་བྱས་ནས་ཨ་ནི་བཤད་བསྡད་ན་མི་ཆོས་བླ་མའི་རྫུན་རེད། མི་གཞན་དག་ཅིག་གིས་ཁྱེད་རང་ལ་ཡོན་ཏན་དེ་ལྟ་བུ་ཅིག་ཡོད་ཟེར་གྱི་འདུག་དཔེ་ཡག་པོ་རེད་ཟེར་བ་བྱས་སོང་ན་ཡོད་མདོག་མདོག་འདྲ་བོ། ཁྱེད་རང་ལ་མངོན་ཤེས་འདུག་ཟེར་གྱི་འདུག་ཡོད་རེད་མདོག་མདོག་བྱས་སོང་ན་ཨ་ནི་ཁ་ནས་མ་ལབ་པ་བྱས་ནས་ཨ་ནི་ཡོད་མདོག་མདོག་འདྲ་བོ་བྱས་ན། འདི་མི་ཆོས་བླ་མའི་རྫུན་རེད་འགྲོ། འོ་ད་ཡོད་མདོག་མདོག་བྱས་ན། དགེ་ཤོར་བ་ཚོ་བྱས་པ་བསྡད་པ་ཡིན་ན་ཨ་ནི་ཡོད་མདོག་མདོག་རེད་བ། འོ་ད་དེ་རེད། མི་ཆོས་བླ་མའི་རྫུན་ཟེར་ཡིན་ད་དེ། ང་ལྟ་བུ་ཞིག་ལ་འཇོག་དེ་ཡང་སྦྱིན་བདག་ལྟ་བུ་གཞན་ཞིག་གིས་ཟེར། ངས་བྱང་ཆུབ་སེམས་དཔའ་ཞིག་ལ་བསྙེན་བཀུར་ཞུ་འདོད་ཆེན་པོ་ཡོད་ལ། ཁྱེད་ཀྱང་མཛད་སྤྱོད་ལ་བལྟས་ན་བྱང་ཆུབ་སེམས་དཔའ་མིན་ནས་ཆེ་ཟེར་བ་ལྟ་བུ། དེ་འདྲའི་ལབ་མཁན་བྱུང་སོང་ན་སྐབས་རང་ཉིད་ཡིན་མདོག་མདོག་གི་མཛུབ་མོ་མོ་ནས་བྱས་ན། སྡོམ་པ་ཤོར་ཚར་བ་ཡིན་ཟེར་ད། ཁོ་མཛུབ་མོ་མོ་བྱས་ཏེ་ག་བྱས་སོ་སོ་སྡོམ་པ་དེ་ཤོར་ཚར་འདུག་དོ། ཨོ་དེ་དེ་བསྙེན་བཀུར་གྱི་རག་རྒྱུ་ཕར་བཞག་ནས་སྡོམ་པ་དེ་ཤོར་འགྲོ་གི་ཟེར། འདི་ནི་སྡོམ་པ་ཤོར་ཚར་བ་ཡིན་པས་ཤིན་ཏུ་ནི་གཟབ་དགོས་པ་ཡིན་ཞེས་དམ་པ་རྣམས་ཀྱིས་ལན་གཅིག་མ་ཡིན་པར་མགྲིན་དབྱངས་གཅིག་ཏུ་ཡང་ཡང་གསུངས་པས་འདི་དག་ལ་ཤིན་ཏུ་གཟབ་པར་བྱའོ། འོ་དེ་དེ། ད་ལྔ་པ་ཕྲ་མ་ནི། ཕྲ་མ་ཟེར་རྫུན་ཕྲ་མ་ཚིག་རྩུབ་ཟེར་གི་ཕྲ་མ་ནི། གནས་སྐབས་ཕྲ་མའི་འདི་ནི་གཞི་ནས་མཐུན་པ་དང་མི་མཐུན་པ་ཅི་རིགས་ཟེར་གི་ཕྲ་མ་ཟེར་མཁན་དེ་ཡིས་ད་མཐུན་པ་དང་མི་མཐུན་པ་བཟོ་ཡ་དེ་རེད་གོ། ཁོ་གཉིས་བར་མཚམས་ལ་ཕར་འཛུལ་ནས་མཐུན་པ་དང་མི་མཐུན་པ་བཟོ་ཡ་དེ་ཕྲ་མ་ཟེར་གི་རེད། ཁྲ་ཁྲ་པ་ཁྲ་བྱེད་ཡ་བྱེད་པ་དང་། འདུ་ཤེས་མ་གྲོལ་བ་ཉོན་མོངས་དུག་གསུམ་ཀ་ཀུན་སློང་ནི་མཐུན་པ་དབྱེ་བ་མི་མཐུན་པ་འདི་ནི་མི་མཐུན་པ་འདོད་པའོ། འོ་དེ་བྱས་སྦྱོར་བ་ནི་སྙན་པ་དང་མི་སྙན་པ་གང་རུང་། ད་འདི་ལ་ད་རེད་བ་ད་འདི་ལ་འདི་ནི་བདེན་པ་དང་རྫུན་གྱི་ཕྲ་མ་བྱེད་པ་གང་ཡིན་ཡང་ཁྱད་པར་མེད་པར་གསུངས། རྫུན་ག་ས་ཕྲ་མ་ཟེར་ཡ་དེ་ཁོ་བདེན་པ་སྨྲ་ན་འདྲ་རྫུན་པ་སྨྲ་ན་འདྲ་གང་ལྟར་མི་གཉིས་པོ་དེ་མི་མཐུན་པ་བྱ་ཡ། ཨ་ནི་མི་མཐུན་པ་ཡོད་བསྡད་པ་དེ་སོ་སོ་ལ་མཐུན་པའི་བཟོ་ཡག་གི་ནུས་པ་ཡོད་ན་དེ་མཐུན་པ་མ་བཟོ་ཡ་བྱེད། མུ་མཐུད་ནས་ཁོ་མི་མཐུན་པ་ཆགས་བཅུག་ཡ། མི་མཐུན་པ་ཆགས་སོང་ན་ད་སོ་སོ་དེ་ལ་བ་རེད་བ་ད། མཐུན་པའི་ལས་དེ་མ་བྱེད་པ་བྱེད་ད་ག་རང་བཞག་བྱས་ནས་མི་མཐུན་པ་ད་ག་རང་ཆགས་བསྡད་ཀྱི་རེད་བ། འོ་ད་ནི། འོ་ད་དེ་འདྲ་ཡིན་པ་ཡིན་ད། ད་སོ་སོ་ལ་ཡང་མཐུན་པ་བཟོ་ཡག་གི་ནུས་པ་ག་གི་ཅིག་མེད་པ་ཡིན་ན་ཐབས་ཤེས་ཡོད་མ་རེད་བ། ནུས་པ་ཡོད་པ་ཡིན་ན་ད་མི་མཐུན་པ་དེ་མཐུན་པ་བཟོ་དགོས་རེད་དེ་དེ་མ་བཟོས་པ་བྱས་ཁོ་གཡུག་བཞག་པ་ཡིན་ན་འོ་ད་ཕྲ་མ་རེད། ཨ་ནི་མཐུན་པ་དེ་མཐུན་པ་ལ་མ་བཞག་བྱས་དེ་མི་མཐུན་པ་བཟོ་ནས་འོ་དེ་འདྲ་ཞིག་ལས་བྱས་བསྡད་པ་ཡིན་ན། རང་གིས་སུས་རང་གཞན་ལ་བྱེད་དུ་བཅུག་པ་ཡིན་ན་ཨ་ནི་ཕྲ་མ་རེད། འོ་ད་དེ་ལ་བདེན་པ་ཡིན་ན་འདྲ་འོ་དེ་ཕྲ་མ་ཟེར་གི་རྫུན་ཕྲ་མ་ཟེར། སྦྱོར་བ་ནི་གཉིས་པ་འདི་བྱས། མཐར་ཐུག་ནི་འདི་ནི་འབྱེད་པའི་ཚིག་སྟེ་དོན་གོ་བ་སྟེ་དེ་ཡང་ཕྲ་མའི་ཚིག་སྨྲས་པས་ཕ་རོལ་པོས་གོ་ནས་རྒྱབ་འགལ་དུ་འགྱུར་བའི་རྒྱུ་ན་ལས་བཙོག་པ་རེད། ད་ཁོ་གཉིས་ཁ་ཁ་བྱས་ནས་ཁ་ཁ་ལམ་སང་བྱེད་ཐུབ་ཡ་ཡོད་མ་རེད་བ། ད་གཉེན་མཐུན་པོ་ཞེ་པོ་ཆགས་བསྡད་ཡོད་རེད། མཐུན་བསྡད་ཡོད་རེད། ད་ཁྱེད་ཀྱིས་ཁ་ཁ་བྱེད་ཟེར་ལབ་ན་བྱེད་ཡོད་ཅིག་མ་རེད་བ། ད་ཐབས་ཤེས་མང་པོ་བྱེད་དགོས་རེད་བ། ཡར་བཤད་མར་བཤད་ཁོ་ཉན་ནས་ད་ཅིག་མཐུན་པོ་མ་བྱས་ན་ཁ་ཁ་མ་བྱེད་གཅིག་རེད་གཉིས་རེད་ཟེར་ཁོ་ལ་གཅིག་འགྲོ་ཟེར་ཕར་འགྲོ་ཨ་ནི་ཁོ་གཅིག་ལབ་ཚུར་འགྲོ་ཁོ་གཅིག་ལབ་དུས་ག་ལ་ཐ་མ་ཐ་མ་ཐ་མ་དེ་གི་ད་ཁོ་རང་གཉིས་པའི་མི་དེ་ཉན་བཞིན་གཅིག་གིས་གཅིག་ལ་དོགས་པ་ཟ་འགྲོ་གི་ཡོད་རེད་ད། ཕར་ཕྱོགས་ཚུར་ཕྱོགས་གཉིས་དང་པོ་མཐུན་པོ་ཡོད་རེད་དེ་བར་དུ་གཅིག་འཛུལ་བྱས་ནས་ལྷད་ཅིག་ཞུགས་པ་ཡིན་ཙང་ཨ་གང་ཟག་ཅིག་འདུག་བྱས་ནས་ཨ་མཆོག་ནང་མང་པོ་བླུགས་བཞག་དུས་གང་ལ། ཨ་ནི་སོ་སོའི་གྲོགས་པོ་དེ་ཡིན་པས་ཡིན་ན་ཡང་ཕྱིས་སུ་གྲོགས་པོ་དེ་ཐུག་ཡོང་དུས་ཁོས་སྐད་ཆ་བཤད་ཡོང་དུས་གང་ལ་སོ་སོ་རྣམ་རྟོག་དེ་ཡི་དགྲ་ལངས་ནས་སྐད་ཆ་དེ་ལ་རྣམ་རྟོག་ཅིག་ལངས་ནས་ཨོ་ད་ཡང་དངོས་གནས་ད་གིན་ང་རང་ཚོ་གཉིས་ཀྱི་དེ་ནི་དཀྱིལ་ལ་འཛུལ་ནས་དེ་ཕྲ་མ་བྱེད་མཁན་དེ་མི་དེ་ཡོད་རེད་བ། དེའི་སྐད་ཆ་དེ་བདེན་པ་འདུག་ཨ་བསམ་པ་ཅིག་ཤར་འགྲོ་གི་ཡོད། ཕར་ཕྱོགས་དེ་ལ་ཕར་ཕྱོགས་དེ་ལ་དེ་ཤར། དེ་ནས་ཁོ་གཉིས་རྒྱང་ཐག་རིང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 ་འགྲོ། གང་འཚམ་ཞིག་ནས་ཨ་ནི་མཐའ་མ་དེ་ད་དངོས་གནས་དྲང་གནས་ཁོ་ལ་བས་དེ་རེད་ཤག་ད་ཁོ་པས་ཅིག་སྐྱོན་འདི་དང་འདི་འདུག་ཟེར་ད་ཡི་ཁོ་ནི་ཁ་ཁ་ཆགས་དགོས་དུས་ཚོད་ཅིག་ཆགས། ཁ་ཁ་ཆགས་པས་དེ་ནས་ཨ་ནི་ཕྲ་མ་བྱེད་མཁན་མི་དེ་གི་དོན་དག་དེ་འགྲུབ་རེད། ཨོ་ད་དེ་གི་དེ་ནི་ད་དུང་འགྲུབ་པ་རེད། ད་ཕྲ་མ་བྱེད་པའི་ལས་དེ་ཆ་ཚང་དེ་འགྲུབ་ཀྱི་ཡོད་པ་རེད། ད་ཨོ་ད་དེ་འདྲ་ཅིག་རེད། ཚིག་དེ་མ་གོ་འདི་ནི། ལམ་རྫོགས་ལ། ཚིག་དེ་མ་གོ་བར་མི་མཐུན་པའི་ཚོགས་དབྱེ་བར་མ་སོང་ན་ཚིག་བསྐྱར་བར་འགྲོ་བ་ལས་དེ་ནི་ཕྲ་མ་བྱེད་པར་མི་འགྲོ། ཕྲ་མ་འདོད་ཆགས་ལས་སྐྱེས་པ་ནི་རང་གི་མཛའ་གྲོགས་སྙིང་སྡུག་ཅིག་གཞན་དང་བློ་མཐུན་པར་སོང་བའི་ཚེ། ད་འདི་འདྲའི་བར་མེད་རང་གི་གྲོགས་པོ་བས་སྙིང་དང་འདྲ་བ་ཅིག་ཡོད་པ་ཡིན་པ་ཡིན་ན་དེ་མི་གཞན་དག་ཅིག་གིས་ཡང་གྲོགས་པོ་བྱས་ནས་བོད་ཀྱི་ཁོ་གཉིས་ཡག་པོ་འདྲ་པོ་བྱས་ནས་དེ་འདྲའི་མཐུན་པོ་འདྲ་པོ་ཆགས་པ་ཆགས་སོང་ན་ཨོ་ད་དེ་ལས་དེ་ནི་བས་སོ་སོའི་བས་ད་དེ་ཁ་ཁ་བྱེད་དགོས་འདུག་བསམ་པ་བྱས་ནས་རང་ལ་མི་མཛའ་བར་འགྱུར་དོགས་ནས་ད་ཁོ་གཉིས་འཆམ་པོ་བྱུང་སོང་ན་ང་དང་ཁོ་གཉིས་འཆམ་པོ་མེད་པ་ཆགས་འགྲོ་གི་རེད་བསམ་པ་བྱས་ནས་བྱས་ནས་དེ་གཉིས་དབྱེ་བ་ཕྱེ་བ་དང་འོ་དེ་འདོད་ཆགས་ལས་བྱུང་བ་དེ་རེད། ཞེ་སྡང་ལས་སྐྱེ་བ་ནི་དགྲ་དང་དེ་ཡི་མཛའ་བཤེས་ཕྲ་བའི་ཕྱིར་སྨྲ་བ་དང་། གཏི་མུག་ལས་སྐྱེ་བ་ནི་ཕྲ་མ་ཆོས་སུ་འཛིན་པའི་ལོག་ལྟས་བྱས་པ་ལྟ་བུའོ། ཕྲ་མ་ཆོས་སུ་འཛིན་པ་དེ་སྐབས་རེ་ང་རང་ཚོ་ལས་འདི་ནི་ཕྲ་མ་ཆོས་སུ་འཛིན་ཡོང་མི་སྲིད་པ་རེད་མི་འདུག་ཨ། ཕྲ་མ་ཆོས་སུ་འཛིན་ཡང་ཟེར་ཕྲ་མ་བྱས་ན་དགེ་བ་ཡོད་རེད་ཟེར། ཕྲ་མ་བྱས་ན་ཕན་ཐོགས་ཡོད་རེད་ཟེར། ཕྲ་མ་བྱས་ནས་ཁོ་མི་མཐུན་པོ་ཆགས་ཡ་དེ་མ་མཐུན་པ་བཟོ་ཡ་ཆོག་དང་། མི་མཐུན་པོ་ཆགས་ཡ་དེ་གཉིས་དང་སྡེ་པ་ཡིན་ན་འདྲ་སྡེ་པ་སྡེ་པ་གཅིག་མཐུན་པོ་ཆགས་ཡ་དང་གྲོང་པ་ཡིན་ན་གྲོང་པ་མཐུན་པོ་ཡོང་མཁན་དགེ་འདུན་ཡིན་ན་དགེ་འདུན་མཐུན་པོ་ཡོང་མཁན་དེ་ གང་ཟག་ཅིག་སོ་སོའི་དོན་དག་ཅིག་གིས་མ་འགྲིག་པའི་ཐོག་ནས་ཁོ་ཚོ་ཁ་ཁ་བྱེད་དགོས་རེད་ཟེར་དུས་ཙམ་པ། ཁ་ཁ་བྱས་ན་ཨ་ནི་གཅིག་ལ་ཕན་གྱི་རེད། གཉིས་ལ་ཕན་གྱི་རེད་ཟེར་དུས། ཨོ་དེ་ཆོས་ཡིན་པ་འཛིན་རེད་བ། ཕྲ་མ་ཆོས་སུ་འཛིན་པ་ཟེར་གྱི་དེ། ད་དེ་ག་རེ་ཟེར། ལོག་ལྟ། ལོག་ལྟའི་གི་དབང་གིས་དེ་ནི་འབྱེད་པ་རེད་དེ་ཡོད་རེད། བྱས་ཙང་དེ་ཉེན་ཁ་ཆེན་པོ་འདུག་བ། དེ་ལྟར་དེ་འདྲ་ཡིན་པ་ཡིན་ཙང་། དེ་གའི་ཕྲ་མ་ཆོས་སུ་འཛིན་པ་དང་ལོག་ལྟ་ཡིན་པ་ཡིན་ཙང་། འོ་དེ་འདྲ་ནི་འབྱུང་མི་སྲིད་པ་མ་རེད། དེ་འདྲ་ཡིན་ཙང་གཟབ་དགོས་ཡ་དང་། ཧ་ཅང་གི་བི་གའི་ཕྲ་ཞིང་ཕྲ་བ་དེ་ཚོ་ངོ་འཕྲོད་དགོས་ཡ་དེ་ཤིན་ཏུ་ནས་དེ་ནི་གལ་ཆེན་པོ་རེད་འདུག་བ། དེ་གའི་དེ་ངོ་འཕྲོད་དགོས་པ་དེ་ངོ་སྤྲད་དགོས་ཡ། འདི་ནི་གཞུང་ལུགས་དང་མཐུན་པ། འོ་དེ་ནི་ངོ་སྤྲད་དགོས། བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་པའི་རྒྱུ་མཚན་འདི་ཚོ་རེད། ཡག་པོ་ཅིག་མ་བསྟེན་པ་བྱས། བསྟེན་པ་དེའང་དེ་ནི་དེ་ག་རེ་ཟེར་དགོས་རེད། སོ་སོའི་བི་གི་དང་། མི་གཞན་དག་ཅིག་གིས་ཅིག་བྱེད་ཀྱི་འདུག་ངས་ཅིག་མ་བྱས་ན་འགྲིག་གི་མ་རེད་བསམ་པ་འདྲ་བོ་ཙམ་ཞིག་མ་གཏོགས། དངོས་གནས་དྲང་གནས་ཀྱི་དགེ་རྒན་ཡག་པོ་ཅིག་ཕར་བསྟེན། བླ་མ་དགེ་རྒན་ཡག་པོ་ཅིག་བསྟེན་ནས་འདི་གའི་ལས་འབྲས་ཀྱི་སྐོར་དེ། དེ་ནས་པའི་ངོ་འཕྲོད་པ་ཡག་པོ་ཅིག་སོ་སོས་ཡོད་པ་ཤེས་པ་ཅིག་ཐོས་བསམ་སྒོམ། ཨ་ནི་བཤེས་གཉེན་དེ་གས་ཕར་ཡག་པོ་ཅིག་ཁྲིད་བྱེད་ཀྱི་ཡིན་ན། ཨ་ནི་ཉེས་པ་དེ་ཚོ་ཡོང་གི་མ་རེད་བ། དེ་འདྲས་མེད་པའི་རྐྱེན་གྱིས་ང་རང་ཚོ་དེ་ནི་པའི་ཉེས་པ་མང་པོ་ཅིག་ཡོང་གི་འདུག་བ། ད་ལྟ་ཞུས་པ་ནང་ལྟར་གྱི་པའི་མཐུན་པ་མི་མཐུན་པ་བཟོ་ཡ་ལ་སོགས་པ་དེ་ཚོ་ཆོས་ཡིན་པ་དེ་ནས་བསམ་བློ་འཁོར་ནས། མཐུན་པ་མི་མཐུན་པ་བཟོ་ན་དགེ་བ་ཡིན་པ་དང་། མཐུན་པ་མི་མཐུན་པ་བཟོ་ན་ཕན་གྱི་ཡོད་པ་དང་། དེ་གཞན་ཕན་ཡིན་པ་དང་། འོ་དེ་འདྲས་ཀྱི་ལོག་ལྟ་ཡོད་དབང་གིས་དེ་ནི་མི་མང་པོ་ཞིག་དེའི་འོག་ལ་འཛུལ་ནས། ལོག་ལྟ་དེ་གི་འོག་ལ་འཛུལ་ནས། དེ་ནི་བརྡབ་གསིག་མང་པོ་ཅིག་འགྲོ་ནས་པའི་ཉེས་པ་པའི་དངོས་གནས་དྲང་གནས་ཡོད་པའི་ད་བཤགས་མ་ཐུབ་པ་དེ་འདྲ་བ་བཟོས་བཟོས་ཚར་ནས། དེ་ནི་འོ་ད་འགྱོད་པ་སྐྱེ་དགོས་ཡ། ཡང་འགྱོད་པ་སྐྱེ་རོགས་བྱེད་ན་ནི་འདི་གས་དེ་ཡང་སྐྱེ་རོགས་བྱེད་མ་རེད། ག་རེ་ཟེར། སོ་སོའི་དང་པོ་དེ་ཆོས་ཡིན་པ་ཅིག་འཛིན་པའི་རེད་བ། ད་དེ་ཆོས་མ་ཡིན་པ་ཅིག་མ་བཟོ་དགོས་དེ་ཡང་ནི་ཁག་པོ་ཡོད་རེད། འོ་ད་དྲུག་པ་ཚིག་རྩུབ་ཀྱི་གཞི་ནི། ཀུན་ནས་བརྣབ་སེམས་སྐྱེ་བའི་གཞིར་གྱུར་པའི་སེམས་ཅན་དང་ཚེར་མ་སོགས་སེམས་ཅན་མིན་པ་གཉིས་ཡོད་ཟེར། འོ་ད་ཚིག་རྩུབ་ཀྱི་གཞི་དེ་ལ་དེ་ནི་ཀུན་ནས་བརྣབ་སེམས་པའི་སྐྱེ་བའི་གཞིར་གྱུར་པའི་གི་སེམས་ཅན་བྱས། ཨ་ནི་སེམས་ཅན་མ་ཡིན་པ་ད་ཚེར་མ་ལ་སོགས་པ་དེ་འདྲ་སེམས་ཅན་མ་ཡིན་པ་བྱས། བསམ་པ་འདུ་ཤེས་མ་འཁྲུལ་བ་བྱས། ཀུན་སློང་ནི་ངག་རྩུབ་པོས་སྨྲ་འདོད་པའོ། ཚིག་རྩུབ་ཟེར་ཡིན་དེ་ལ་ངག་རྩུབ་པོས་སྨྲ་འདོད་པ། སྦྱོར་བ་ནི་མིག་ཞར་བ་ལ་ཞར་བ་ཞེས་བརྗོད་པའམ། བྱ་བ་མིན་པ་ལ་བྱ་བ་ཟེར་བ་ལྟ་བུ་བདེན་རྫུན་གང་ཡང་རུང་བའི་ཕ་རོལ་པོའི་ཚུལ་ཁྲིམས་དང་རིགས་དང་ལུས་ཀྱི་སྐྱོན་བརྗོད་པ་སོགས་གཞན་གྱི་སེམས་ལ་གནོད་པའི་ཚིག་བརྗོད་པ། ཕ་རོལ་པོ་ལ་སེམས་ལ་དེ་ནི་བའི་རྨ་ཁ་བཟོ་ཡག་གི་དེ་ནི་ཚིག་དེ་བརྗོད་ཡོང་དུས། ཚིག་དེ་བདེན་པ་ཡིན་ན་འདྲ། མ་བདེན་པ་མེད་ན་འདྲ། སོ་སོ་བསམ་ན་བདེན་པ་རེད་བ། ཁོ་མིག་ཞར་བ་རེད་ལ་ཞར་བ་ལབ་ཡོད་མ་རེད་ན་ག་རེ་ལབ་དགོས་རེད་ཟེར། མིག་མི་འགྱོ་བྱས་ན་ཁོ་ལ་ཞར་བ་ཟེར་ན་ཁོ་ཞར་བ་མ་ལབ་པ་དེ་འདྲ་ཡག་པོ་ཡོད་མ་རེད་ཟེར། ཁོ་ཞར་བ་རེད་ཞར་བ་མ་ལབ་ན་ག་རེ། ང་དེ་བདེན་པ་ཡིན་ཟེར་བཤད་ན་ཁྱོད་བདེན་པ་ཡིན་ན་འདྲ་ཚིག་རྩུབ་རེད། ག་རེ་ཟེར་ན་ཁོ་སེམས་ལ་རྨ་ཁ་བཟོས་ཡོད་རེད། ཕ་རོལ་པོ་དེ་ལ་སེམས་ལ་དེ་ནི་ཕོག་པ་རེད། དེ་ཡིན་ཙང་ཁོ་ཚིག་རྩུབ་དེ་ལ་བདེན་པ་དང་མ་བདེན་པ་གཉིས་ཀ་གི་ཐོག་ནས་ཨ་ནི་ཕ་རོལ་པོ་ལ་དེ་ནི་གནོད་པ་ཅིག་བྱུང་བ་ཡིན་ཙང་། མཐར་ཐུག་ནི་དེའི་དོན་གོ་བ། དེ་ནི་འདི་ལ་དེ་ནི་དོན་གོ་བ་དགོས་པས་སེམས་ཅན་མིན་པའི་འབྱུང་བ་སོགས་ལ་སྨྲས་ཀྱང་ལས་ལམ་མི་རྫོགས། ཚིག་རྩུབ་འདོད་ཆགས་ལས་སྐྱེ་བ་ནི་རང་གི་འཁོར་གཞན་གྱི་ཁ་དྲངས་པ་དོགས་པས་ཟེར། དེ་ལ་སྨྲ་བ་དང་བསྙེན་བཀུར་ཐོབ་པའི་ཆེད་དུ་ད། བསྙེན་བཀུར་ཐོབ་པའི་ཆེད་དུ་དེ་ནི་ཚིག་རྩུབ་སྨྲ་བ། འོ་ད་ད་ག་རེད། ཞེ་སྡང་ལས་སྐྱེ་བ་ནི་དགྲ་བོ་སོགས་ཡིད་དུ་མི་འོང་བ་ལ་དེ་ནི་སེམས་གནོད་པའི་ཚིག་སྨྲ་བ། གཏི་མུག་ལས་སྐྱེ་བ་ནི་ཚིག་རྩུབ་ལ་ཉེས་པ་མེད་པར་ཤེས་པས་སྨྲ་བའོ། ད་གཅིག་པ་རེད། ཚིག་རྩུབ་ལ་ཉེས་པ་མེད་པར་ཤེས་པས་སྨྲ་བའོ། སྨྲ་ཚུལ་ཡང་འདི་ནི་བྲན་མོའི་བུ་ཞེས་པ་ལྟ་བུ་རིགས་དང་། ལོང་བ་འོན་པ་ཞེས་པའི་ལུས་དང་ཟེར་བ་དང་། བྲན་མོའི་བུ་ཟེར་དུས་ག་ནི་རིགས་ཀྱི་ཐོག་ནས་གོ་རེད་བ་དང་། རིགས་ད་རིགས་དམན་པོ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་དེ་རྐང་བཙུགས་ནས་རིགས་དེ་ཡར་བོས་ནས་དེ་གི་བུ་ཟེར་ཡ་རེད་བ། རེད་བ། དེ་བྱས་ན་ཁོ་ལ་དེ་ནི་ཁྱད་གསོད་བྱས་པ་རེད་བ། མཐོང་ཆུང་བྱས་པ་རེད་བ། ཨ་ནི་ད་གིན་ཞུས་པ་ནང་ལྟར་ལོང་བ་ལ་ལོང་བ་ཟེར་ཡ་འདུག་འོན་པ་ལ་འོན་པ་ཟེར་ཡ་འདུག་འོ་ད་ནི་སྡོམ་ཤོར་ཟེར། སྡོམ་པ་ཤོར་བ་དེ་འདྲ་ཡིན་པ་ཡིན་ན་ཨོ་ཁོ་སྡོམ་ཤོར་རེད་ཟེར་ན། འོ་ད་དེ་འདྲ་བྱས་ཡང་ཁ་བཏང་ཡ་བྱེད་འདུག་དེ་གི་ཡག་པོ་ཁྱོན་ནས་མ་རེད། བྱས་ནས་འོ་དེ་འདྲ་ཡིན་པ་ཡིན་ཙང་། སྡོམ་པ་ཤོར་དེ་ནས་བྱས་ཉེན་དེ་ཁོ་རང་སྡོམ་པ་ཤོར་ནས་ལས་བསགས། འོ་དེ་འདྲ་གི་སྐྱེ་བ་སྔ་མའི་གི་ལས་བསགས་ནས་ཉེས་པ་ཁོ་རང་འཁྱེར་རེད། ང་རང་ཚོ་གི་ཕ་དེ་དེ་རེད་ཟེར་བྱས་ནས་ཉེས་པ་བྱས་ནས་ཁ་བཏང་བསྡད་ན་འོ་དེ་ཡག་པོ་ཁྱོན་ནས་མ་རེད། རྐུ་མ་ལ་དེ་ནི་འོ་ད་རྐུ་མ་ཞེས་བྱས་ནས་པས་ཡང་མཐོང་ཆུང་བྱེད་ཡ་བྱས་པ་དང་འོ་དེ་གི་ཡག་པོ་མ་རེད། དེ་ནི་དེ་ལྟ་བུའི་ཚུལ་ཁྲིམས་ཀྱི་སྐྱོན་ལས་བརྩམས་ཏེ་སྨྲ་བ་ཟེར་དེ་གཅིག་བྱས། སྐྱ་ཀ་དང་གསེག་ནི་ནི་ཚིག་རྩུབ་ཀྱི་དེ་ནི་མཚང་ལ་འབབ་པའི་གཏམ་སྨྲ་བ་སོགས་མང་ངོ་། བདུན་པ་ང་རྒྱལ་ནི། འོ་ད་ང་རྒྱལ་གྱི་གཞི་ནི་ཉོན་མོངས་ཀུན་ནས་བསླངས་པའི་དགོས་མེད་ཀྱི་གཏམ་སྨྲ་བའི་ལས་ལམ་དེ་དོན་མེད་པའོ། ད་ ད་དགོས་མེད་ཀྱི་ད་གཏམ་མང་པོ་ཅིག་ལབ་བསྡད་ཡ་ད་ང་རང་ཚོ་བཤད་བསྡད་ཡ་སྐད་ཆ་མང་ཆེ་བ་འདི་ངག་འཁྱལ་རེད། དོན་དག་རྩ་ནས་མེད་མཁན་ཅིག་བཤད་འགྲོ་བསྡད་ཀྱི་རེད། ངག་འཁྱལ་ཟེར་ཅིག་ད་རེད་པ། ད་སྐད་ཆ་ཁ་ཤས་རྫོགས་ཡ་ཁྱོན་ནས་མེད་དེ་ངེས་ཏོ། ད་ད་གིན་ཅིག་བཤད་ཚར་ན་ཡང་བསྐྱར་ཅིག་བཤད། ཡང་དོན་དག་ཅིག་བཤད། དེ་ནས་ཡང་མི་གསར་པ་ཞིག་ཐུག་ས་ཡང་དེ་བཤད། དེ་ནས་ཡང་དེ་ཐུག་ས་ཨ་ལོ་རྐྱང་རྐྱང་མ་གཏོགས་ད་བཤད་ཡ་པ་ད་རྫོགས་ཡ་མེད་མཁན་དེ་ཚང་མ་ངག་འཁྱལ་རེད། ཁ་ཤས་དེ་ད་གིན་རང་བཤད་ཚར་སོང་ཟེར་དེ་དགོས་ཡ་དེ་འདྲ་མང་པོ་ཞིག་ཡོང་གི་འདུག་བ། དེ་ཚོ་ངག་འཁྱལ་རེད། འདོད་ཆགས་ལས་སྐྱེས་པ་ནི་ཆགས་སེམས་ཀྱིས་དེ་ནི་ནོར་ཡོང་ཡོ་བྱད་སོགས་ཀྱི་སྐད་ཆ་བཤད་པ། འོ་ད་དེ་ནི་གླུ་ལེན་པ། སྨད་འཚོང་མ་སོགས་ཀྱི་གཏམ་གླེང་བ། ད་བོད་ཀྱི་ཆགས་པ་སྐྱེ་རྒྱུ་གི་དེ་ནི་གཞི་གང་ཡིན་པ་དེ་ཚོ་ཡང་སྐད་ཆ་ཡར་བཤད་ནས་དེ་ནི་ཡར་བཤད་ཀྱི་བཤད་ཀྱི་བཤད་བྱས། དེ་ནི་ཆགས་པའི་དབང་གིས་བོད་ཀྱི་གླུ་ལེན་ཡ། འོ་ད་དེ་ནི་རྣམ་སྨིན་སྣ་ཚོགས་ཡོད། ད་རྣམ་འགྱུར་བསྟན་པ། འོ་ད་ལུས་ངག་གི་ད་བོད་ཀྱི་རྣམ་འགྱུར་བྱས་ཡ། འོ་བསྙེན་བཀུར་ཐོབ་པའི་ཆེད་དུ་དེ་ནི་ཚིག་འཇམ་སྨྲ་བ་སོགས་བྱས་དང་། འོ་དེ་ནི། འོ་ད་དེ་འདྲ་བྱས་ནས་ཞེ་སྡང་ལས་སྐྱེས་པ་ནི་དེ་ནི་འཁོན་འཛིན་གྱི་ལྐོག་ཏུ་གཞན་སྐྱོན་སྣ་ཚོགས་སྒྲོག་པ་དང་། འོ་ད་དེ་ནི་ཁ་བཏང་བ་དེ་རེད། གཤེ་གཤེ་བཏང་ཡ་རེད། མཚང་འབྲུ་གཤེ་གཤེ་ཟེར། གཏི་མུག་ལས་སྐྱེས་པ་ནི་མུ་སྟེགས་ཀྱི་བསྟན་བཅོས་ཀློག་པ། མུ་སྟེགས་ཀྱི་བསྟན་བཅོས་ཀློག་པ་དང་ཀླུ་འབུམ་དཀར་ནག་ཁྲ་གསུམ་ལྟ་བུ་བཀླགས་ནས་གནང་ན་དེ་ནི་བསོད་ནམས་འབྱུང་བ་གཞན་ན་གཞན་ནས་བཀླགས་པ་སོགས་ཟེར། འོ་ད་ནང་བཞིན་གྱི་དེ་ནི་འདོད་པའི་བསྟན་བཅོས་ལ་སོགས་པ་དེ་ཚོ་ལྟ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 ་བྱེད། དེ་ནས་སྒྲུང་དེབ་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ལྟ་ཀློག་དེ་ནི་དེ་ཚོ་ལ་དབྱིངས་ཞུགས་འོ་བྱས་དེ་ཚོ་དེ་རེད། ད་གཏི་མུག་ལས་སྐྱེས་པ་ཟེར། འོ་ད་ནང་བཞིན་གྱི་གཞན་ཡང་འཛམ་གླིང་སྤྱི་བཤད་དང་ཟེར་བ། འཛམ་གླིང་སྤྱི་བཤད་དང་། ད་ནང་བཞིན་གེ་སར་གྱི་སྒྲུང་སོགས་སྒྲུང་དཔེ་འདྲ་མིན་སྨྲ་བ་དང་། ང་རང་ཚོ་ཆོས་བྱེད་མཁན་ཉམས་སུ་བླང་མཁན་ཚོ་ལ་སྒྲུང་དཔེ་འདྲ་མིན་འདི་ཚོ་ཡང་ན་ང་རྒྱལ་སྐྱེ། ང་རྒྱལ་སྐྱེ། འོ་ད་ནི་འདོད་ཆགས་སྐྱེ་ཡ་གཏི་མུག་སྐྱེ་ཡ་དེ་འདྲ་གི་གཞི་ཅིག་རེད་མ་གཏོགས་ཕན་ཡ་ཡོད་མ་རེད། ནང་པའི་གཞུང་ལུགས་ཁས་འཆེ་ཡང་སངས་རྒྱས་ཀྱི་དགོས་པ་སངས་རྒྱས་ཀྱི་དགོངས་པ་ལོག་པར་བཤད་པའི་དཔེ་རྣམས་ལོག་ག་ཟེར་རེད། ལོག་པར་བཤད་པས། སངས་རྒྱས་ཀྱི་དགོངས་པ་ལོག་པར་བཤད་པའི་དཔེ་རྣམས་ཀློག་པ་དང་ཟེར་དེ་འདྲ་ཡོད་རེད་བ། སངས་རྒྱས་ཀྱི་འདི་ནི་དགོངས་པ་དེ་ལོག་པ་རེད་ཟེར་ཡག་གི་དེ་འདྲའི་ད་དཔེ་ཆ་མང་པོ་ཡོང་གི་འདུག་བ། དེ་ཚོ་ཀློག་པ་དང་། ཚེ་འདི་ཡི་དེ་ནི་འཚོ་ཐབས་ཁོ་ནར་དོན་གཉེར་གྱི་བསམ་པས་ཞི་རྒྱས་དབང་དྲག་བཞི་ཡི་དེ་ནི་རེད་བ། སྔགས་བཟླ་བ་ལ་སོགས་པའི་ངག་འཁྱལ་དུ་སྨྲ་བ་དང་ཟེར། ཚེ་འདི་ཡི་བསམ་བློ་ཁོ་ན་བཏང་བྱས་ནས་ཡར་བཏང་། འོ་ད་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་རྣམ་པ་དང་། འོ་ད་དེ་ལ་འདི་ནི་རྣམ་བཤད་རིགས་པ་ལས་བསྙེན་བཀུར་དོན་གཉེར་གྱི་ཆོས་སྨྲ་བ་ངག་འཁྱལ་དུ་གསུངས་པས། དེ་ན་རང་རེས་གཟབ་གཟབ་མ་བྱས་ན་དབང་བསྐུར་སོགས་ཀྱི་ཆོ་ག་སྤེལ་བ་ཅིར་འགྱུར་མ་ངེས་པས་ཟེར། འོ་ད་དེ་འདི་བཞག་པ་མི་འདྲ། དེ་འདི་བཞག་སྟེ། མ་ངེས་པས། ད་དེ་མ་འདུག་ད་སང་ཉིན་གུང་སེང་རེད་འདུག་བ། སང་ཉིན་གུང་སེང་བྱས་གནངས་ཉིན་ཀ་ང་ཚོ་དུས་ཚོད།